འོ་ལགས་སོ། ད་དེའི་རྗེས་སུ་ཡིད་ཆེས་རྗེས་དཔག་ཡང་ན་དཔྱད་པ་གསུམ་གྱིས་དག་པའི་ལུང་ཤིན་ལྐོག་འོ་དེ་ཚོ་མཉམ་ནང་སོ་བཞག་ན་འགྲིག་མི་འགྲོ་བསམ་བསམ་འདྲ་ཅིག་འདུག་ར། འོ་དེ་ཡིན་དུས་ཚང་མ་ལ་རྩ་བའི་ས་བཅད་དེ་ཚད་མར་གྱུར་པའི་ལུང་ངོས་བཟུང་བ། ད་ད་ལྟ་འདི་བུ་འཁྲུལ་ས་དེ་གོང་དུ་ཡང་མ་གསལ་བ་རྒྱས་བཤད་བྱེད་པའི་སྐབས་སུ་མར་འཁྲུལ་ཡོང་ས་རེད་ར། མ་གསལ་བ་དེ་ལ་སེལ་བྱེད་གང་གིས་མ་གསལ་བ་དང་གཞི་གང་ལ་མ་གསལ་བ་ཟེར་ས་བཅད་གནད་འགག་ཆེ་བ་ཞིག་གསུངས་ཟེར་བྱ་བ་དེ་ནང་ལ་ཡང་སེལ་བྱེད་གང་གིས་མ་གསལ་བ་ཞེས་པའི་སྐབས་སུ་དེ་ལ་ཡང་མདོར་བསྟན་རྒྱས་བཤད་གཉིས་བཤད་ན་ཡང་རྒྱས་བཤད་ཀྱི་སྐབས་སུ་ད་སེལ་བྱེད་གང་གིས་མ་གསལ་བ་རེད་ཟེར། ཚད་མས་མ་གསལ་བ་ཞིག་དགོས་རེད། དེ་ནང་ལ་ཚད་མས་མ་གསལ་བ་ཞེས་པའི་ཚད་མ་དེ་སེལ་བྱེད་དེ་ལ་ག་ཚོད་ཡོད་རེད་ཟེར་ན། ཡིད་ཆེས་ཀྱིས་མ་གསལ་བ་དེ་དང་གྲགས་པས་མ་གསལ་བ་དང་མངོན་སུམ་གྱིས་མ་གསལ་བ། འོ་དེ་གསུམ་བཞག་པ་རེད་བ་རེད། དེ་ནང་ལ་ཡིད་ཆེས་མ་གསལ་བ་བྱས། ད་དེ་ལ་སྤྱིའི་དོན་དང་ཡན་ལག་གི་དོན་གཉིས་བཤད་ན་ཡང་ཡན་ལག་གི་དོན་དེ་ལ་ཡང་ལུང་རྣམ་གྲངས་ག་རེ་ཟ། ལུང་རྣམ་གྲངས་སུ་འགྱུར་བའི་ཚུལ་དང་ཡང་ཚད་མར་གྱུར་པའི་ལུང་ངོས་བཟུང་བ་ས་བཅད་གཉིས། ད་དེ་ས་བཅད་གཉིས་པ་དེར་ཚད་མར་གྱུར་པའི་ལུང་ངོས་བཟུང་བ་ཟེར་བ་དེ་ནི་མར་འཁྲུལ་དགོས་ཡིན་ས་རེད་ར། ད་ཚད་མར་གྱུར་པའི་ལུང་ག་འདྲས་ཅིག་དགོས་རེད་ཟེར་བ། ཡིད་ཆེས་རྗེས་དཔག་གིས་མ་གསལ་བ་དགོས་པ་ནི་ཡིད་ཆེས་རྗེས་དཔག་ཟེར་ཡ་དེ་རྟགས་ག་འདྲས་ཅིག་ལ་བརྟེན་ནས་སྐྱེ་འོང་རེད་ཟེར་ན། ང་ཚོས་ཚད་མར་གྱུར་པའི་གི་ལུང་རྟགས་སུ་བཀོད་ནས་ཡང་དེ་ལ་བརྟེན་ནས་ཡང་སྐྱེ་རྒྱུ་ཅིག་ལ་བཞག་དགོས་ཀྱི་རེད་ཟེར་ར་རེད། ད་ཚད་མར་གྱུར་པའི་གི་ལུང་ཟེར་ཡ་དེ་ག་འདྲས་ཅིག་བཞག་དགོས་ཀྱི་རེད་ཟེར་དུས་དཔྱད་པ་གསུམ་གྱིས་དག་པ་ཅིག་བཞག་དགོས་ཀྱི་རེད་ཟེར་ན། ད་ཡོང་ཡ་དེ་དེ་འདྲས་ཅིག་འོང་ཡིན་ས་རེད་ར། ད་དཔྱད་པ་གསུམ་གྱིས་དག་པ་ཟེར་ཡ་དེ་ག་འདྲས་ཅིག་བཞག་དགོས་ཀྱི་རེད་ཟེར་ན་ཡང་། མཐོང་དང་མ་མཐོང་བར་དག་ལ་རིགས་པས་སྒྲུབ་དང་ཡང་རང་མཚན་གྱིས། ཨ་ནི་གནོད་མེད་བསྟན་བཅོས་གང་ཡིན་དེ། གཟུང་བར་བྱ་ཞེས་སྤྱོད་འཇུག་ཕྱིར་ཟེར་ཡ་དེ་འདི་ཡི་རྩ་བ་དེ་གི་བསྟན་དགོས་ཡིན་ས་རེད། ནམ་རྒྱུན་ང་ཚོ་མཐོང་དང་མ་མཐོང་མངོན་པ་ལ། དོན་དེ་དག་ལ་མངོན་སུམ་དང་། རྗེས་སུ་དཔག་དང་གཉིས་ཀྱིས་ཀྱང་། གནོད་མེད་དེ་ཡིས་མི་སླུ་བའོ་ཟེར་ཅིག་བསྟན་ཡ་ཆོག་ར་རེད། འོ་ད་དེ་འདྲས་ཅིག་བྱ་བ་ཡིན་པར་ཐལ་ཟེར་བ། འདོད་ཟེར་ན་མ་ཡིན་པར་ཐལ་བཀོད་ནས་ཡང་ཡིད་ཆེས་ཀྱི་རྟགས་ཡང་དག་གི་ཡང་མཚན་ཉིད་ག་རེ་བཞག་ཡིད་ཆེས་ཀྱི་རྟགས་ཡང་དག་དེ་ལ་འབྲས་རང་མ་ཡིན་པའི་རྟགས་ཡང་དག་གསུམ། ཡོད་དམ་མེད། ད་ཡོད་ཟེར་དགོས་ར་རེད། ཡིད་ཆེས་ཀྱི་རྟགས་ཡང་དག་དེ་ལ་ཡང་འབྲས་རང་མ་ཡིན་པའི་རྟགས་ཡང་དག་གསུམ་དེ་ཚོ་མ་ཅིག་བཀོད་བཅུག་ར། ད་བུ་བཀོད་ས་དུས་ཚང་མ་ལ་ཡིད་ཆེས་ཀྱི་རྟགས་ཡང་དག་དེ་ག་འདྲས་ནམ་རྒྱུན་ང་ཚོ་ཡོངས་གྲགས་དེ། འཇིགས་པའི་ལོངས་སྤྱོད་ཁྲིམས་ཀྱིས་འདི་ཞེས་པའི་ལུང་ཆོས་ཅན། རང་གི་བསྟན་བྱ་དོན་ལ་མི་སླུ་བ་ཡིན་ཏེ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་རོ། རྟགས་སུ་བཀོད་དགོས་ར་རེད། འོ་དེ། དེ་ལུང་དེ་དེ་བཞག་ན་དེ་འདྲའི་རྟགས་ཅིག་ལ་ཡང་ཡིད་ཆེས་ཀྱི་རྟགས་ཡང་དག་བཞག་ཅིག་རྟགས་དེ་འདྲ་ཅིག་ལ་བརྟེན་ནས་སྐྱེ་མཁན་གྱི་རྗེས་དཔག་ཅིག་ལ་ཡང་ཡིད་ཆེས་རྗེས་དཔག་བཞག་ཅིག་འོ་དེ་ལྟ་བུའི་རྗེས་དཔག་དེ་ཡིས་ཡང་བསྒྲུབ་བྱ་དེ་ལ་མ་གསལ་བ་ཅིག་དགོས་རེད། དེ་གསལ་བ་ཡིན་ན་རྗེས་དཔག་དེ་གིས་གནོད་འགྲོ་གི་རེད། གནོད་ས་གི་གནོད་བྱ་དེ་ལ་ཡང་ཤིན་ལྐོག་གི་ཡང་དམ་བཅའ་ལྟར་སྣང་ཅིག་དགོས་རེད། ཤིན་ཏུ་ལྐོག་གྱུར་གྱི་ལོག་ཤེས་ཅིག་དགོས་རེད། མ་གནོད་ས་དེ་ལ་ཤིན་ཏུ་ལྐོག་གྱུར་དགོས་རེད། ད་མ་གསལ་བ་བསྒྲུབ་བྱ་ལ་མ་དམ་བཅའ་ལ་འཁྲུལ་སྟངས་དེ་དེ་འདྲ་བྱས་ནས་འཁྲུལ་འོང་དགོས་ཡིན་ས་རེད་ར། ད་དེ་ཡིན་པར་ཐལ། ཡིན་ཙང་དེ་འདྲའི་རྟགས་དེ་ཆོས་ཅན། རྟགས་ཡང་དག་ཡིན་པར་ཐལ། རྟགས་གསལ་གཅིག་བཏང་ཡ་ཡོད་ས་རེད་ར། ད་དང་པོ་གཅིག་ན་ག་འདྲས་བཏང་ཡ་ཡོད་ས་རེད་ཟེར་ན། ང་ཚོ་འཇིགས་པའི་ལོངས་སྤྱོད་ཁྲིམས་ཀྱིས་འདི་ཞེས་པའི་ལུང་ཆོས་ཅན། རང་གི་བསྟན་བྱ་དོན་ལ་མི་སླུ་བ་ཡིན་ཏེ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་རོ་གསུངས་ཏེ། དེ་གི་བརྗོད་བྱ་གཙོ་བོ་དེ་ང་ཚོ་རྗེས་དཔག་གཏོང་བ་དང་དེ་ནས་ལོག་སྤྱོད་འབྱུང་བ་དེ་བཞག་དགོས་ར། རྗེས་དཔག་གཏོང་བ་དང་དེ་ནས་ལོག་སྤྱོད་འབྱུང་བ་དེ་བཞག་ལུང་དེ་ཡང་ཤིན་ལྐོག་ཁོ་ན་སྟོན་པའི་ལུང་ཡིན་ཟེར་ཚད་མའི་རིགས་རྒྱན་ནང་ལ་གསུངས་ཡོད་ར་རེད། ད་དེ་གི་བརྗོད་བྱ་སྒྲུབ་པའི་གི་རྟགས་རེད་གསུངས་ཏེ། བརྗོད་བྱ་དེ་རྗེས་དཔག་གཏོང་བ་དེ་ནས་ལོག་སྤྱོད་འབྱུང་བ་བཞག་པ་ཡིན་ན་དེ་ཡིན་པར་ཐལ། ད་རྗེས་དཔག་གཏོང་བ་ལ་བརྟེན་ནས་ལོག་སྤྱོད་འབྱུང་བ་དེ་ཤིན་ལྐོག་ཡིན་པར་ཐལ་ཟེར་བ། མ་ཡིན་པར་ཐལ། རྗེས་དཔག་གཏོང་བ་ལ་བརྟེན་ནས་ལོག་སྤྱོད་འབྱུང་བ་དེ་མངོན་སུམ་ཚད་མ་དང་དངོས་སྟོབས་རིགས་པས་སྒྲུབ་ཐུབ་པའི་ཕྱིར་ཏེ། ང་ཚོ་སོ་སོ་གི་རྗེས་དཔག་བཏང་ནས་ལོག་སྤྱོད་འབྱུང་བ་དེ་མྱོང་མྱོང་གིས་སྒྲུབ་ཐུབ་ཡ་འདུག་ཨ། ལུང་ལ་བརྟེན་མི་དགོས་ཡ་བྱེད་རོ། དེ་རིང་བ་རྗེས་དཔག་བཏང་བ་ཡིན་ན་སང་ཉིན་ལོག་སྤྱོད་འབྱུང་བ་དེ་ཡི་ཚེ་དེ་ཁ་སང་རྗེས་དཔག་གཏོང་བ་དེ་གི་འབྲས་བུ་ཡིན་པ་ན་ཅི་སྟེ་ཚུར་ཡོང་དགོས་འདུག་ད་འོ་དེ་ཚོའི་རིགས་དེ་ཡང་དངོས་སྟོབས་རིགས་པས་སྒྲུབ་ཐུབ་པའི་ཕྱིར་ཟེར་ན། དེ་སྤྱིར་བཏང་ད་དེ་ཐད་ཀར་དེ་འདྲ་ཅིག་གཏོང་ཆོག་གི་ཡོད་ས་རེད་ཅི་དེ་རོ། ད་མ་རེད་ཟེར། དེ་འདྲའི་ལབ་དགོས་མ་རེད་ཟེར། ད་ལྟ་རྗེས་དཔག་བཏང་བ་ཡིན་པ་ཡིན་ན་སྐྱེ་བ་ཕྱི་མ་ནང་ལོག་སྤྱོད་འབྱུང་མི་འབྱུང་དང་དེའི་རྗེས་སུ་འབྱུང་མི་འབྱུང་དེ་ལུང་ལ་བརྟེན་ནས་སྒྲུབ་དགོས་ཀྱི་རེད་ཟེར། དེ་འདྲའི་ཅིག་ལབ་པ་ཡིན་ན་འགྲིག་པ་བྱེད་རོ། འོ་དེ་དང་པོ་ཨ་ནི་སྦྱོར་བའི་ཚུལ་གྱི་རྟགས་གསལ་དེ་འདྲ་ན་ཅིག་ཏུ་དཔྱད་པ་བྱེད་ཡ་ཡོད་ས་རེད། ད་རྟགས་གསལ་ངོ་མ་ལ་མ་སྤོ་འོང་དུས་མ་ཡིན་པར་ཐལ། ད་དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཟེར་བའི་དཔྱད་པ་གསུམ་དག་ཚུལ་དེ་ག་རེ་རེད་ཟེར་ར། ད་ནམ་རྒྱུན་ཡོངས་གྲགས་ལ་མཐོང་བ་དངོས་སུ་བསྟན་པ་ལ་མངོན་སུམ་ཚད་མས་གནོད་པ་མེད་པ་དང་། མཐོང་བ་ཅུང་ཟད་ལྐོག་གྱུར་བསྟན་པ་ལ་དངོས་སྟོབས་རྗེས་དཔག་གནོད་པ་མེད་པ་དང་། མ་མཐོང་བ་ཤིན་ཏུ་ལྐོག་གྱུར་བསྟན་པ་ལ་ཨ་ནི་ཚིག་སྔ་ཕྱི་དང་རང་ཚིག་སྔ་ཕྱི་དང་ཁས་བླངས་སྔ་ཕྱི་སོགས་ཀྱིས་ཡང་གནོད་པ་མེད་པ་ལ་བཞག་དགོས་རེད་ཟེར། དཔྱད་པ་གསུམ་གྱི་དག་ཚུལ་དེ་དེ་རེད་ཟེར་དགོས་ར་རེད། དེ་རེད། ཡིན་ནའི་ད་ཐབས་ལམ་གསལ་བྱེད་ལེའུ་དང་པོ་ནང་མ་རེད། ང་ཚོ་མཐོང་དང་མ་མཐོང་མངོན་པ་ལ། དོན་དེ་དག་ལ་མངོན་སུམ་དང་། རྗེས་སུ་དཔག་ན་གཉིས་ཀྱིས་ཀྱང་། གནོད་མེད་འདི་ཡིས་མི་སླུ་བའོ་ཟེར། རྗེས་སུ་དཔག་ན་གཉིས་ཀྱིས་ཀྱང་། གནོད་མེད་འདི་ཡིས་མི་སླུ་བ་གསུངས་ཏེ། འདི་ནང་ལ་ཡང་ཡིད་ཆེས་རྗེས་དཔག་དེ་བཞག་ཡོད་ར་རེད། ག་རེ་རེད་ཟེར་ན་འདི་གསུངས་འདུག་མ་མཐོང་བའི་དངོས་པོ་ཤིན་ཏུ་ལྐོག་ཏུ་གྱུར་པ་དེ་ལ་ཟེར། དོན་དེ་དག་ལ་ཡང་ཇི་ལྟར་བསྟན་པ་ལྟར་ཁས་བླངས་པ་ལ་ལུང་ལ་བརྟེན་པའི་རྗེས་དཔག་གིས་ཅིས་ཀྱང་གནོད་པ་མེད་ཅིང་། རྐྱང་སྒྲ་དེ་གིས་ད་རྗེས་དཔག་གཞན་པ་དེ་ཚོ་དང་མངོན་སུམ་དང་ཨ་ནི་ཁས་བླངས་སྔ་ཕྱི་རང་ཚིག་སྔ་ཕྱི་དེ་ཚོ་བསྡུ་དགོས་ཡིན་ས་རེད། དེ་གཙོ་བོ་དེ་ཚད་མ་དེ་ཚོ་བསྡུས་ཡིན་ས་རེད་རོ། དེ་ཡིན་དུས་ཚང་མ་ལ་དེ་འདྲས་ཅིག་གསུངས་འདུག་ལུང་ལ་བརྟེན་པའི་རྗེས་དཔག་གིས་ཅིས་ཀྱང་གནོད་པ་མེད་པ། ད་དེ་ཡིན་པར་ཐལ། ད་དཔྱད་པ་གསུམ་གྱིས་དག་པ་ཡིན་པ་ཡིན་ན་མཐོང་བ་དངོས་སུ་བསྟན་པ་ལ་མངོན་སུམ་ཚད་མས་གནོད་པ་མེད་པ། མཐོང་བ་ཅུང་ཟད་ལྐོག་གྱུར་བསྟན་པ་ལ་དངོས་སྟོབས་རྗེས་དཔག་གནོད་པ་མེད་པ། མ་མཐོང་བ་ཤིན་ཏུ་ལྐོག་གྱུར་བསྟན་པ་ལ་ཡིད་ཆེས་རྗེས་དཔག་གནོད་པ་མེད་པ་རྟོགས་དགོས་པར་ཐལ། བཀོད་སོང་ནི་དེ་འདྲའི་རྟགས་དེ་ཕྱོགས་ཆོས་གྲུབ་པ་དེ་ཡིན་ཙང་མ་མཐོང་བ་ཤིན་ཏུ་ལྐོག་གྱུར་བསྟན་པའི་ཆ་ལ། ཚིག་སྔ་ཕྱི་གི་འགལ་བ་དང་ཡིད་ཆེས་རྗེས་དཔག་གི་གནོད་པ་མེད་པ་རྟོགས་པར་ཐལ། འདོད་ཟེར་ན་ཡིད་ཆེས་རྗེས་དཔག་གནོད་པ་མེད་པ་རྟོགས་པར་ཐལ། རྟོགས་སོང་ན་ཡིད་ཆེས་རྗེས་དཔག་གནོད་པ་མེད་པ་རྟོགས་སོང་ན་བསྟན་བྱ་དོན་ལ་མི་སླུ་བ་རྟོགས་པར་ཐལ། རྟོགས་པར་ཐལ། ཡིད་ཆེས་རྗེས་དཔག་གི་གནོད་པ་མེད་པ་རྟོགས་སོང་ན། བསྟན་བྱ་དོན་ལ་མི་སླུ་བ་རྟོགས་དགོས་པའི་ཕྱིར་ཏེ། བསྟན་བྱ་དོན་ལ་མི་སླུ་བ་དེ་ཡིད་ཆེས་རྗེས་དཔག་ཚད་མར་སོང་བའི་གཞལ་བྱ་ཡིན་པའི་ཕྱིར་རོ་ཟེར། ནམ་རྒྱུན་ཆོས་གྲགས་རྟགས་གསལ་བཏང་རྒྱུ་ནང་བཞིན་གཅིག་དང་གཅིག་ད་ཁྱབ་པ་མ་བྱུང་ཟེར། ཁོ་ཡིད་ཆེས་རྗེས་དཔག་ཚད་མར་སོང་བའི་གཞལ་བྱ་ཡིན་པ་ཡིན་ན་ཡིད་ཆེས་རྗེས་དཔག་གནོད་པ་མེད་པ་རྟོགས་འོང་དུས་ཁོ་རྟོགས་དགོས་མ་རེད་ཟེར་ན། ད་སྒྲ་མི་རྟག་པར་སྟོན་པའི་ལུང་ཆོས་ཅན་ཟེར། ཁྱོད་ལ་དངོས་སྟོབས་རྗེས་དཔག་གནོད་པ་མེད་པ་རྟོགས་སོང་ན་སྒྲ་མི་རྟག་པར་སྟོན་པའི་ལུང་དེ་རང་གི་བསྟན་བྱ་དོན་ལ་མི་སླུ་བ་རྟོགས་དགོས་པ་མ་ཡིན་པར་ཐལ་ཟེར་བ། ད་མ་དགོས་ཟེར་ན། ན་སྒྲ་མི་རྟག་པར་རྟོགས་པའི་ལུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཟེར་ན་རྟགས་ཡང་དག་ཡིན་པར་ཐལ་ཟེར་བ། འདོད་ཟེར་ན་དེ་འགྲིག་གི་མ་རེད་གསུངས་ར། སྡེ་བདུན་གྱི་མི་སེམས་ནང་ལ་ཡང་། འོ་ན་སྒྲ་མི་རྟག་པར་སྒྲུབ་པ་ལ་ཡང་སྒྲ་མི་རྟག་པར་རྟོགས་པའི་ལུང་ཆོས་ཅན། ཁྱོད་རང་གི་བསྟན་བྱ་ལ་མི་སླུ་སྟེ། དཔྱད་པ་གསུམ་གྱིས་དག་པའི། དཔྱད་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཞེས་བཀོད་ན་སྐྱོན་ཅི་ཡོད་ཅེ་ན། ག་རེ་ཟེར་དེ་ལ་ཡང་། སྐྱོན་ཅི་ཡོད་ཅེ་ན་དགོས་པ་མེད་པའི་སྐྱོན་དེ་འོ་དེར་དགོས་པ་མེད་པའི་སྐྱོན་ཡིན་ཏེ། ལུང་དེ་ཡང་དཔྱད་པ་གསུམ་གྱིས་དག་པར་སྒྲུབ་པ་ལ་སྒྲ་མི་རྟག་པ་ཚད་མས་གྲུབ་པ། གྲུབ་དགོས་ལ། དེ་སྒྲུབ་པ་ལ་ཡང་སྒྲ་མི་རྟག་པར་སྒྲུབ་པའི་གི་རྟགས་འགོད་དགོས་པའི་ཕྱིར་རོ་ཟེར་ན་ད་དེ་གསུངས་པ་ར། དེ་ཡིན་དུས་ཚང་མ་ལ་ཡང་། ད་ནམ་རྒྱུན་ང་ཚོ་འདི་གི་རིགས་པ་ག་རེ་སྐོར་ར་རྒྱག་དགོས་པ་རེད་ཟེར་ན། སྒྲ་མི་རྟག་པར་རྟོགས་པའི་ལུང་དེ། དཔྱད་པ་གསུམ་གྱིས་དག་པར་རྟོགས་པ་དེའི་ཚེ་དངོས་སྟོབས་རྗེས་དཔག་གནོད་པ་མེད་པར་རྟོགས་འགྲོ་དགོས་འདུག་དེ་དུས་སྒྲ་མི་རྟག་པར་རྟོགས་པ་ཟེར་ན་བཞག་དགོས་ཀྱི་འདུག་དེ་ཡིན་ཙང་ན་དཔྱད་པ་གསུམ་གྱིས་དག་པའི་ལུང་རྟགས་བཀོད་པ་ལ་དགོས་པ་མི་འདུག་ཟེར་ན་ཡང་སྐོར་ར་དེ་རྒྱག་དགོས་ར་རེད། དོན་དག་སྙིང་པོ་བསྡུས་ན་དེ་རེད། ད་དེ་ཡིན་ཙང་ན་ཨ་ནི་གཞན་པའི་ལོངས་སྤྱོད་འཕྲིན་གྱི་དེ་བྱེད་པའི་ལུང་རང་གི་བསྟན་བྱའི་དོན་ལ་མི་དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་རྟགས་བཀོད་པ་དེའི་ཚེ་དཔྱད་པ་གསུམ་གྱིས་དག་པར་རྟོགས་པ་དེའི་ཚེ་གཞན་པའི་ལོངས་སྤྱོད་འཕྲིན་གྱི་དེ་བྱེད་པའི་ལུང་རང་གི་བསྟན་བྱའི་དོན་ལ་མི་སླུ་བར་རྟོགས་དགོས་པར་ཐལ་ཟེར་རེད། ག་རེ་དེ་ལ་ཡིད་ཆེས་བྱེད་པ་གནོད་པ་མེད་པར་རྟོགས་དགོས། ཡིད་ཆེས་བྱེད་པའི་གནོད་པ་མེད་པར་རྟོགས་པ་ལ་སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་སྒྲུབ་དགོས། སྦྱིན་པ་གཏོང་བ་བརྟེན་ནས་ལོངས་སྤྱོད་འབྱུང་བ་རྟོགས་ཚར་ན་སྦྱིན་པའི་ལོངས་སྤྱོད་འཕྲིན་གྱི་ལུང་རང་གི་བསྟན་བྱའི་དོན་ལ་མི་སླུ་བར་རྟོགས་འགྲོ་ཡོད་ཕྱིར། ཁྱབ་པ་མ་བྱུང་ཟེར་ན་སྒྲ་མི་རྟག་པར་རྟོགས་པའི་ལུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་པ་གསུམ་གྱིས་དག་པའི་ལུང་རྟགས་སུ་བཀོད་པ་ཡིན་ན་དགོས་པ་མེད་པའི་སྐྱོན་ཡོད་དེ། དེ་སྒྲུབ་པ་ལ་དང་པོ་སྒྲ་མི་རྟག་པར་རྟོགས་དགོས། སྒྲ་མི་རྟག་པར་རྟོགས་ཚར་ན་སྒྲ་མི་རྟག་པར་རྟོགས་པའི་ལུང་རང་གི་བསྟན་བྱའི་དོན་ལ་མི་སླུ་བར་རྟོགས་འགྲོ་ཡོད་ཕྱིར་ཟེར་ན་ད་སྡེ་བདུན་རྒྱན་ནང་ལ་དེ་གསུངས་འདུག་ཨ་ཟེར་ནས། འོ་དེ་ཚོ་རིགས་པ་ཚང་མ་ཡང་འགྲིག་ཡ་ཅིག་ཡོད་ཡིན་ས་རེད་ར། འོ་དེ་འདྲས་ཅིག་རེད་ཤག་ད་དཔྱད་པ་གསུམ་གྱིས་དག་པའི་ལུང་སྐོར་ལ་འདི་འདྲས་ཅིག་འགྲིག་མེད་འགྲོ། བསམ་བློ་གཏོང་ས་གཅིག་དེ་ར། ད་དེ་ལ་ཡང་དཔྱད་པ་གསུམ་གྱིས་དག་པར་རྟོགས་ཚུལ་དེ་གཅིག་རེད། དོགས་པ་བསམ་བློ་བཏང་པ་ཡིན་ན། ད་གཉིས་པ་དེ་སངས་རྒྱས་པའི་གསུང་དེ། དེ་ཊཱིཀ་ཆེན་ནས་ར་ག་རེ་རེད་ཅེ་ན། འོ་ཊཱིཀ་ཆེན་ནས་ར་དྲན་སོང་། ད་སངས་རྒྱས་པའི་གསུང་དེ་ཆོས་ཅན་གཟུང་བ་དང་རྟགས་སུ་བཀོད་ན་འགྲིག་གི་མ་རེད་གསུངས་ར་རེད། སངས་རྒྱས་ཀྱི་གསུང་ཡིན་པ་ངེས་ན་ཡང་རང་གི་བརྗོད་བྱ་ལ་ཡང་མི་སླུ་བ་ངེས་པས་ཁྱབ་པའི་ཕྱིར་རོ་གསུངས་ད། དེ་ཡིན་དུས་ཚང་མ་ལ་དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པ་སྦྱིན་པའི་ལོངས་སྤྱོད་འཕྲིན་གྱི་དེ་བྱེད་པའི་ལུང་དེ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པ་རྟོགས་པ་དེ་སངས་རྒྱས་པའི་གསུང་མ་རྟོགས་པ་དང་། མ་རྟོགས་ན་སངས་རྒྱས་པའི་གསུང་རྟོགས་པ་ཡིན་ན་བསྟན་བྱའི་དོན་ལ་མི་སླུ་བ་རྟོགས་དགོས་པའི་རྒྱུ་མཚན་གང་ཞིག་ཟེར་ན་ལབ་དགོས་རེད་ར། གཅིག་རེད། ཡང་ཊཱིཀ་ཆེན་ནང་ལ་ཡང་སངས་རྒྱས་ཀྱི་གསུང་ཆོས་ཅན། ཁྱོད་ཀྱིས་ཤིན་ལྐོག་སྟོན་པའི་གི་གསུང་རང་གི་བརྗོད་བྱ་ལ་མི་སླུ་སྟེ་ཞེས་བཀོད་པ་ལ་ཡང་ཨ་ནི་ཆོས་ཅན་ཚད་མས་གྲུབ་ན་ཡང་བསྒྲུབ་བྱ་ལ་ཡང་སྒྲུབ་ཏུ་ཆུག་པ་ཐོབ་པའི་སྐྱོན་དུ་འགྱུར་རོ་ཟེར་ན། སངས་རྒྱས་པའི་གསུང་ཆོས་ཅན་བཟུང་ན་འགྲིག་གི་མ་རེད། རྟགས་སུ་བཀོད་ན་འགྲིག་གི་མ་རེད་ཟེར། ད་ནང་ཆོས་གསུངས་དེ་ཡང་ནང་ཆོས་ཚང་མ་དེ་ར་རེད། ཡང་གཞུང་ཁ་ཤས་ཁ་ཤས་ནང་ལ་སངས་རྒྱས་པའི་གསུང་ཆོས་ཅན་མང་པོ་ཡོད་ར། འོ་དེ་ཚོ་ཚང་མ་ཡང་། ད་ལུང་ང་ཚོ་དྲན་ཐོ་ཁ་པོ་ནང་གི་མ་རག་གཅིག་གཉིས་ཅིག་ཡོང་ནང་ཆོས་ཡོངས་གྲགས་དྲངས་དེ་ཡང་ལུང་དེ་མིན་ན། འོ་དེ་ཚོ་མ་དྲན་པ་ཡིན་ན་ད་དེ་འདྲའི་རྒྱུས་ཡོད་དྲན་ན་ཡང་མ་རྟགས་སུ་བཏང་བྱས་ན་འགྲིག་གི་ཡོད་ས་རེད། ལུང་འགྲོ་མཁན་དེ་ཚོ་མ་ཅིག་དྲངས་བྱས་ར། ད་དེ་སོ་སོ་བཟོ་ཡ་རེད། འོ་དེ་འདྲའི་ཅིག་རེད་ཤག་ད་དེ་ཅིག་རེད་ཤག་ཨ་ནི། དཔྱད་པ་གསུམ་གྱིས་དག་པའི་གི་ལུང་གིས་གནོད་མི་ནུས་ཟེར་བ་འདི་ད་གནོད་པ་ཡོད་མེད་དེ་འདི་སྐད་ཆ་དྲི་རྒྱུ་ཡིན་ས་རེད། ད་ལྟ་གོང་དུ་རྟགས་གསལ་དེ་དང་ཡང་འབྲེལ་བ་ཡོད་རེད། ཨ་ནི་དངོས་རྒྱུ་བསྟན་པ་ལ་ཡང་གནོད་པ་ཡོད་མེད། སྒྲ་མི་རྟག་པར་རྟོགས་པའི་ལུང་དེ་ལ་ཡང་གནོད་མི་ནུས་ཟེར་ཡ་དེ་གནོད་ཚུལ་ག་འདྲ་ཡིན་རོ། འོ་དེ་རེད། ཨ་ནི་དཔྱད་པ་གསུམ་གྱིས་དག་པའི་ལུང་དེ་ལ་སྒྲ་ཇི་བཞིན་པ་ཡིན་དགོས་དང་མ་དགོས་རོ། དཔྱད་པ་གསུམ་གྱིས་དག་པའི་ལུང་དེ་ལ་ཡང་ནང་ཆོས་ང་ཚོ་གི་ཁྱད་ཆོས་མང་པོ་ཅིག་ཚང་དགོས་ཀྱི་ཡོད། འོ་དེ་ཚོ་ཁྱད་ཆོས་དེ་ཚོ་ཡང་ཨ་ནི་ཚང་དགོས་དང་མ་དགོས་རོ། བརྗོད་བྱ་དོན་དང་ལྡན་པ་དང་། བླང་དོར་འབྲེལ་ཆགས་སུ་བསྟན་པ་དང་། ཨ་ནི་ག་རེ་ཟེར། མངོན་མཐོ་ངེས་ལེགས་སྒྲུབ་ནུས་ཀྱི་རྗེས་སུ་མཐུན་པའི་དོན་སྟོན་པ་དང་། བརྗོད་བྱ་གནས་ཚུལ་ལ་ལྟོས་ནས་ཁྱད་པར་དངོས་པོར་སྟོན་པའི་དོན་སྟོན་པ་ཟེར་ཡ་ན་ཁྱད་ཆོས་ཚང་ཡ་དེ་དང་། ད་གང་ལྟར་དཔྱད་པ་གསུམ་གྱིས་དག་པ་དང་ཁྱད་ཆོས་གསུམ་དང་ལྡན་པ་ཟེར་ཡ་ན་དང་རོ། འོ་དེ་ཚོ་ཚང་མ་དེ་སྤོབས་པ་བཞི་དང་ལྡན་པ་དེ་ཚོ་དགོས་དང་མ་དགོས་དེ་ཚོ་ཚང་མ་གཞུང་བསྒྲིགས་ཏེ་རྟགས་གསལ་བཏང་ཆོག་དགོས་ཡིན་ས་རེད། འོ་དེ་རེད་ཤག་ད་རྟགས་གསལ་ཨ་མ་དེ་དེ་འདྲའི་ནང་ཅིག་བཏང་ན་འགྲིག་མི་འགྲོ་བསམ་བསམ་ན་ཅི་འདུག་ར། འོ་ད་འདི་དང་འབྲེལ་ནས་ཤིན་ལྐོག་གི་སྐོར་ལ་རྟགས་གསལ་ན་ཅིག་བཏང་དགོས་པ་ཡིན་ན། ས་བཅད་དེ་ཚད་མར་གྱུར་པའི་ལུང་ངོས་བཟུང་བ་ཟེར་འདིའི་སྐོར་སུ་ཡིན་ས་རེད་ར། འགྲེལ་བ་ཤུགས་ཀྱིས་ཞུས་ཏེ་རྩ་བ་ཤོ་ལོ་ཀ་གཅིག་འདུག་དེ་ནང་ལ་ཚིགས་བཅད་ཕྱི་མ་དེ། ཤིན་ཏུ་ལྐོག་གྱུར་གྱི་དོན་དག་ལ་ཡང་བསྟན་བཅོས་སྒྲུབ་བྱེད་དུ་མི་འདོད་པ་མི་རིགས་པར་ཐལ། དེ་མི་འདོད་ན་ཚད་མར་གྱུར་པ་ཉིད་སྐབས་དེར་མི་འཇུག་དགོས་པའི་ཕྱིར་རོ། ད་གང་ལྟར་ཤིན་ཏུ་ལྐོག་གྱུར་གྱི་དོན་དེ་ཚོ་ལ་བསྟན་བཅོས་སྒྲུབ་བྱེད་དགོས་རེད། བསྟན་བཅོས་ཀྱི་སྒྲུབ་བྱེད་ལ་བརྟེན་ནས་ཤིན་ལྐོག་གཏན་ལ་མ་ཕབ་ན་ཚད་མ་གཞན་པ་དེ་ཚོ་གི་ཡང་འཇུག་པའི་གོ་སྐབས་མེད་པ་ཆགས་འགྲོ་གི་རེད་ཟེར། ད་དེ་གསུངས་འདུག་དེ་གཅིག་བྱས། ད་དེ་གི་མཚན་ཉིད་ཡང་བསྟན་དེ་ཡང་ན་ཅི་འདུག་རོ། ཤིན་ཏུ་ལྐོག་གྱུར་ཟེར་དུས་རང་གི་སྟེང་དུ་གྱུར་པའི་ཡིད་ཆེས་ཀྱི་རྟགས་ཡང་དག་ལ་བརྟེན་ནས་རྟོགས་པར་བྱ་བ་ཅིག་ལ་བཞག་དགོས་རོ། འོ་དེ་གཅིག་བྱས། ད་སྤྱིར་བཏང་ཡིད་ཆེས་ཀྱི་རྗེས་དཔག་རེད། ཡིད་ཆེས་ཀྱི་རྟགས་ཡང་དག་རེད། ག་རེ་སླེབས་པ་ཡིན་ན་ཤིན་ལྐོག་དང་ཁ་བྲལ་དུ་ཡོད་མ་རེད། ཤིན་ལྐོག་གི་རྟགས་གསལ་བཏང་ན་ཡང་དེ་ཚོ་དང་འབྲེལ་བ་བཏང་ཡ་རེད། དཔྱད་པ་གསུམ་གྱིས་དག་པའི་ལུང་བཏང་པ་ཡིན་ན་དེའི་བསྒྲུབ་བྱ་དེ་ཤིན་ལྐོག་ཆགས་སྡོད་དུས་གཅིག་པ་རེད་ཡིན་ཡ་དེ་རོ། ཡང་ཁོ་ཤིན་ལྐོག་ཟེར་དུས་ཁ་ཁ་ཅིག་སླེབས་ཡོང་མི་འགྲོ་བ་དྲན་ན་ཤིན་ལྐོག་རྐྱང་རྐྱང་ལ་བསམ་བློ་བཏང་ན་ལྷག་འདོད་དེ་ཡང་ཡོད་ཡིན་ས་མ་རེད། གོང་དུ་ཡང་རྟགས་གསལ་དེ་དང་འབྲེལ་བ་ཡོད་ཅིག་མ་བཟོ་དགོས་དགོས་ཡིན་ས་རེད་རོ། གཅིག་དེ་རེད། ད་ལྟ་ན་གཅིག་ལ་ཡང་སྣོན་པ་བརྗོད་ཡ་དེ་ལ་ད་ན་གོང་དུ་རྟགས་གསལ་བཟུང་བ་དེ་དེ་ནང་ལ་ཡང་སངས་རྒྱས་ཀྱི་གསུང་ཆོས་ཅན་བཟུང་ན་ཡང་རང་གི་བསྟན་བྱའི་དོན་ལ་མི་སླུ་བ་རྟོགས་འགྲོ་གི་འདུག་སངས་རྒྱས་གསུང་ཚད་མར་གྲུབ་པ་དེ་ཡིན་ཟེར་ཏེ་མཁས་གྲུབ་རིན་པོ་ཆེ་དེས་གསུངས་པ་ར། དེ་གསུངས་ཏེ་ཐར་ལམ་གསལ་བྱེད་ཁོ་རང་ནང་ལ་ཡང་སངས་རྒྱས་ཀྱི་གསུང་ཆོས་ཅན་དུ་གསུངས་འདུག་ཤིན་ཏུ་ལྐོག་གྱུར་སྟོན་པའི་བཅོམ་ལྡན་འདས་ཀྱི་གསུང་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་སྟེ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པས་དེ་བཀོད་ཡོད་རེད་ར། འོ་ད་ནི་འདིའི་སྐུ་གསུམ་མ་རེད། སྟོད་ཆ་ནང་ལ་རེད་ར། འོ་དེ་ཡིན་དུས་དེ་སེམས་ནས་ངེས་ས་ དགོས་རེད། ཁོ་ཡིད་ཆེས་ཀྱི་རྟགས་ཡང་དག་གི་རྟགས་བཀོད་དེ་དེ་འདྲས་ཅིག་བཀོད་ཡོད་རེད། ད་མ་ཡིན་པར་ཐལ་ཤིན་ལྐོག་དེ་ལ་ཡ་ག་འདྲས་ཅིག་བཞག་ཟེར་དུས་རང་གི་སྟེང་དུ་གྱུར་པའི་ཡིད་ཆེས་ཀྱི་རྟགས་ཡང་དག་ལ་བརྟེན་ནས་རྟོགས་པར་བྱ་བ་ཅིག་དགོས་རེད་ཟེར་ན་དེ་དགོས་པར་ཐལ་ཟེར་བ། ད་ཤིན་ལྐོག་ཡིན་ན་རང་གི་སྟེང་དུ་གྱུར་པའི་ཡིད་ཆེས་ཀྱི་རྟགས་ཡང་དག་ལ་བརྟེན་དགོས་པར་ཐལ། དགོས་ཟེར་ན་ད་ཆོས་ཅན་དེ་སྦྱིན་པ་གཏོང་བ་དེ་ནས་ལོངས་སྤྱོད་འབྱུང་བ་གཅིག་ད་ལྷ་དང་ཚངས་པ་རེད། མངོན་དུ་བྱེད་པར་འདོད་པའི་ལྷ་དང་ཚངས་པ་དེ་ཚོ་རེད། ཨ་ནི་རྣམ་མཁྱེན་རེད། ཕྱིར་མི་ལྡོག་པའི་རྟགས་རེད། འོ་དེ་ཚོ་གྲ་སྒྲིག་བཟོ་བྱ་དགོས་འགྲིག་གོ་ཡོད་ས་རེད་ར། དང་པོ་སྦྱིན་པ་གཏོང་བ་དེ་ནས་ལོངས་སྤྱོད་འབྱུང་བ་དེ་ཡ་ཁྱོད། དང་པོ་བསྟན་བཅོས་སྒྲུབ་བྱེད་ལ་བརྟེན་ནས་རྟོགས་དགོས་པ་ཡིན་པར་ཐལ། ལུང་ལ་བརྟེན་ནས་ར། དཔྱད་པ་གསུམ་གྱིས་དག་པའི་ལུང་སྒྲུབ་བྱེད་ལ་བརྟེན་ནས་རྟོགས་དགོས་པ་ཡིན་པར་ཐལ། མ་དགོས་པར་ཐལ། སྦྱིན་པ་གཏོང་བ་དེ་ནས་ལོངས་སྤྱོད་འབྱུང་བ་དེ་ཉམས་མྱོང་གིས་གྲུབ་པ་ཡོད་པའི་ཕྱིར་རོ། ཁ་སང་ཕར་སྦྱིན་བདག་ན་ཅིག་བཏོན་པ་ཡིན་ན་དེ་རིང་སང་སྦྱིན་བདག་ཅིག་བཏོན་ཡོང་དུས་དེ་ང་ཚོ་ཉམས་མྱོང་གིས་ཁ་སང་སྦྱིན་པ་བཏང་ཡ་དེ་གི་འབྲས་བུ་ཡིན་པ་དེ་ད་དེ་ཉམས་མྱོང་གིས་གྲུབ་བསྡད་ཡོད་ར། འོ་དེ་འདྲས་འདུག་ཟེར་ནས་གཅིག་དེ་དེ་རེད་ར། གཉིས་ནས་ད་ནམ་རྒྱུན་ཐར་ལམ་གསལ་བྱེད་དེ་ཚོ་ནང་ལ་གསུངས་བསྡད་ཡ་ནང་བཞིན་ཚེ་འདི་ལ་སྦྱིན་པ་བཏང་བ་ཡིན་པ་ཡིན་ན་ཚེ་འདི་གི་ཡ་རྒྱུ་ཚེ་འདི་སོགས་པ་ར། ད་གང་ལྟར་རྒྱུ་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་འབྱུང་བ་དང་རྒྱུ་མི་དགེ་བ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་བ་དེ་དེ་ཚོ་ཅུང་ཟད་གོ་རྒྱུ་རེད། དངོས་སྟོབས་རིགས་པས་སྒྲུབ་ཐུབ་ཀྱི་རེད་གསུང་གི་ཡོད་ར་རེད། ད་དུས་ཚོད་འདི་འདྲ་ཅིག་ལ་བཏང་བ་དང་གང་ཟག་འདི་འདྲ་ཅིག་ལ་བཏང་བ་དང་ཚེ་འདི་འདྲ་ཅིག་ལ་བཏང་བ་ཡིན་ན་སྐྱེ་བ་ཕྱི་མ་དུས་ཚོད་འདི་འདྲ་ཅིག་ལ་འབྱུང་གི་རེད་ཟེར་ཡ་དེ་ཚོ་ཤིན་ལྐོག་རེད། ད་དེ་དངོས་གནས་ན་ཆགས་བསྡད་ཡོད་ར། འོ་དེ་འདྲས་བཞག་པ་ཡིན་པ་ཡིན་ན། ཁོ་སྦྱིན་པ་གཏོང་བ་དེ་ནས་ལོངས་སྤྱོད་འབྱུང་བ་དེ་ཅུང་ཟད་གོ་རྒྱུ་ཡིན་ཟེར་ལབ་དགོས་ཡ་ན་ཅི་རེད་འདུག་དེ་ཡིན་ན་སྦྱིན་པ་གཏོང་བ་དེ་ནས་ལོངས་སྤྱོད་འབྱུང་བ་དེ་ཅུང་ཟད་གོ་རྒྱུ་ཡིན་པར་ཐལ། ག་རེ་རེད་ཟེར། ད་གང་ལྟར་ཤིན་ལྐོག་ཡིན་ཟེར་ན་གནོད་བྱེད་དེ་ལྟར་བཏང་། ད་ཅུང་ཟད་གོ་རྒྱུ་ཡིན་ཟེར་ན་མ་ཡིན་པར་ཐལ། དེ་སྦྱིན་པས་ལོངས་སྤྱོད་ཁྲིད་ཅིང་བདེར་གཤེགས་པའི་ལུང་དེ་གི་ཡ་བརྗོད་བྱ་གཙོ་བོ་ཡིན་པའི་ཕྱིར་རོ་ཟེར་ད་ཟེར་དེ་བཏང་ར། ད་རྟགས་མ་གྲུབ་ཟེར་ན་དེ་ཚད་མའི་རིགས་རྒྱན་ནང་ལ་ཡང་གསུངས་ཡོད་ར། སྦྱིན་པ་གཏོང་བ་དེ་ནས་ལོངས་སྤྱོད་འབྱུང་བ་དེ་སྦྱིན་པས་ལོངས་སྤྱོད་ཁྲིད་ཅིང་བདེར་གཤེགས་པའི་ལུང་དེ་གི་ཡ་བརྗོད་བྱ་གཙོ་བོ་ཡིན་ཟེར་མ་རེད། སྦྱིན་པ་གཏོང་བ་དེ་ནས་ལོངས་སྤྱོད་འབྱུང་བ་དེ་སྦྱིན་པས་ལོངས་སྤྱོད་ཁྲིད་ཅིང་བདེར་གཤེགས་པའི་ལུང་གི་བརྗོད་བྱ་གི་གཙོ་བོ་ཡིན་ལ་ཟེར། ཕ་མ་བསད་པ་ལ། ཕ་མ་བསད་པ་ལས་འཁོར་བ་ལས་གྲོལ་བ་དེ། ཕ་དང་མ་ནི་བསད་བྱ་ཞིང་ཡིན་ཞེས་པའི་ལུང་གི་ཡ་དོན་མ་ཡིན་པའི་ཕྱིར་དེ་གསུངས་ཡོད་ར། མ་འདྲ་བ་དེ་གསུངས་ཡོད་ར་རེད། དེ་ཡིན་དུས་སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་དེ་སྦྱིན་པས་ལོངས་སྤྱོད་ཁྲིད་ཅིང་བདེ་བའི་ལུང་གི་ཡ་བརྗོད་བྱ་གཙོ་བོ་ཡིན་གསུངས་ལ། དེ་བརྗོད་བྱ་གཙོ་བོ་ཡིན་ན་ཤིན་ལྐོག་ཡིན་དགོས་ཀྱི་རེད། ག་རེ་བྱས་རེད་ཟེར་ན་སྦྱིན་པས་ལོངས་སྤྱོད་ཁྲིད་ཅིང་བདེར་གཤེགས་པའི་ལུང་དེ་ཤིན་ལྐོག་ཁོ་ན་བསྟན་པའི་ལུང་བཞག་ས་ར། དེ་ཡིན་དུས་ཤིན་ལྐོག་ཁོ་ན་མ་གཏོགས་བསྟན་གྱི་མ་རེད་གསུངས་དུས་ཨ་ནི་སྦྱིན་པ་གཏོང་བ་དེ་ནས་ལོངས་སྤྱོད་འབྱུང་བ་དེ་བརྗོད་བྱ་གཙོ་བོ་རེད། ཤིན་ལྐོག་རེད་ཟེར་ལབ་དགོས་ཐུག་གི་རེད། དེ་ལུང་གཅིག་རང་ཆོག་གི་རེད་ར། གཅིག་དེ་རེད། ད་གཉིས་པ་དེ་ང་ཚོ་ལྷ་དང་ཚངས་པ་དེ་ཚོ་རེད། ལྷ་དང་ཚངས་པ་དེ་ཚོ་ཆོས་ཅན། ཁྱོད་ངེས་པར་དུ་ཡ་ལུང་ལ་བརྟེན་ནས་སྒྲུབ་དགོས་པར་ཐལ། མི་དགོས་པར་ཐལ། ཁོ་ལྷ་དང་ཚངས་པ་ཁོ་རང་གིས་རྟོགས་ཡོད་ཅིང་། ཁོ་སོ་སོ་སྐྱེ་བོ་ར། སོ་སོ་སྐྱེ་བོ་གིས་ཡང་མྱོང་རྟོགས་ཀྱིས་གྲུབ་པའི་ཕྱིར་རོ་ཟེར་ར། རང་ཉིད་རང་ཉིད་རྟོགས་དགོས། རང་ཉིད་རང་ཉིད་ཚད་མ་ངེས་དགོས། རང་ཉིད་རང་ཉིད་ལ་ལྐོག་ཏུ་གྱུར་དགོས་ཡོད་མ་རེད། དེ་ནི་ལྷ་དང་ཚངས་པ་ཁོ་རང་གིས་ཁོ་རང་རྟོགས་ཟེར་ཁོ། ཨ་ནི་ལྷ་དང་ཚངས་པ་རྟོགས་པ་ཡིན་པ་ཡིན་ན་ཁོ་སོ་སོ་སྐྱེ་བོ་རེད། སོ་སོ་སྐྱེ་བོ་ཡིན་ཟེར་ན་སོ་སོ་སྐྱེ་བོ་དེ་གིས་ཡང་མངོན་སུམ་དུ་རྟོགས་ཐུབ་པ་ཅིག་ཡིན་ཟེར་ན་ཤིན་ལྐོག་མ་ཡིན་དགོས་རེད། འོ་དེ་གཅིག་རེད། ད་གཅིག་དེ་ག་རེ་རེད་ཟེར་ན། ད་ལྷ་དང་ཚངས་པ་དེ་ཚོ་དེ་མ་ཡིན་ཟེར་ན། ཤིན་ལྐོག་མ་ཡིན་ཟེར་ན་ཐར་ལམ་གསལ་བྱེད་ལུང་དེ་དྲངས་ཡ་དེ་རེད་རོ། མངོན་དུ་བྱེད་པར་འདོད་པའི་ལྷ་དང་ཚངས་པ་ལ་སོགས་པ་འགའ་ཞིག་ནི་ཤིན་ཏུ་ལྐོག་ཏུ་གྱུར་པ་ཡིན་པས་ལུང་ལ་བརྟེན་ནས་དཔོག་པར་བྱའོ་ཟེར་ཡ་ན་དང་། ཨ་ནི་རྒྱལ་པོ་པའི་མངོན་སུམ་ཚད་མའི་འཇལ་བྱེད་དུ་ཡོད་པ་མ་ཡིན་ཏེ་ཤིན་ཏུ་ལྐོག་ཏུ་གྱུར་པའི་ཕྱིར་ཟེར་ཡ་ན་དང་། ད་རྣམ་མཁྱེན་ཤིན་ལྐོག་ཡིན་ཟེར་དེ་གསུངས་ཡོད་ར། དེ་ཚོ་རེད། ད་ཆོས་ཅན་གཞན་པ་ཅིག་ཕྱིར་མི་ལྡོག་པའི་རྟགས་རེད། ཕྱིར་མི་ལྡོག་པའི་རྟགས་དེ་དངོས་གནས་དྲང་མོ་བཤད་ན་ཁོ་ཅུང་ཟད་གོ་རྒྱུ་རེད། ཅུང་ཟད་གོ་རྒྱུ་ཟེར་ན་ད་དངོས་སྟོབས་རིགས་པས་ཀྱིས་རྟོགས་ཐུབ་མཁན་ཅིག་རེད། ཡིན་ན་ཡང་གསེར་ཕྲེང་དེ་ཚོ་ནང་ལ་ཤིན་ལྐོག་ཡིན་གསུངས་བཞག་རེད། དེ་སོང་ན་དེ་སྒྲུབ་པའི་གི་རྟགས་ག་རེ་བཞག་ཟེར་ན། ཕྱིར་མི་ལྡོག་པའི་གི་རྟགས་སྒྲུབ་པའི་རྟགས་ཅིག་བཀོད་དགོས་ཀྱི་རེད་ར། གསེར་ཕྲེང་ཁོ་རང་ནང་ལ་ཕྱིར་མི་ལྡོག་པའི་རྟགས་འདི་ཡིན་ཟེར་ནས་མ་ཚུལ་གསུམ་ཚད་མ་གྲུབ་ཡ་འདྲ་པོ་ཅིག་རྟགས་ཆོས་དེ་ཚོ་རེ་རེ་ནས་ཀྱི་བཀོད་མི་འདུག་དྲན་སོང་ར། མཐོང་གི་མི་འདུག་ཨ་ནི་ཡིན་ནི་ད་ཅིག་བཟོ་ཡ་ན་ཅིག་འདུག་སོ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 ་བཟོ་ན་དེ། འོ་ད་ག་རེ་བཀོད་དགོས་རེད་ཟེར་མ་སྐད་ཆ་དྲི་ཆོག་གི་རེད། ཁོ་ཤིན་ལྐོག་ཡིན་ཟེར་ན་ར། མ་ཡིན་ཟེར་ན་ད་དེ། གསེར་ཕྲེང་ཁོ་རང་ནང་དུ་ད་ལྟ་གོང་དུ་ཞུ་བ་ནང་བཞིན་ལུང་དེ་ཚོ་མར་དྲངས་ནས་ཡང་ཤིན་ལྐོག་ཡིན་པ་དེ་སྒྲུབ་ཆོག་གི་རེད་ར། འོ་ཤིན་ལྐོག་ལ་དེ་འདྲའི་ན་ཅི་རེད་ཤག་ད་ཕལ་ཆེར་དེ་འདྲའི་འགྲིག་མི་འགྲོ་སོང་ན་ཅི་འདུག་ཡིན་ནི་ད་ད་ལྟ་གོང་དུ་ཡང་ཞུ་བྱ་རྒྱུ་གི་ཡ་ཡིད་ཆེས་ཀྱི་རྟགས་ཡང་དག་བརྗོད་ར། འོ་དེ་དང་ཁ་བྲལ་དགོས་ཀྱི་མ་རེད། རྟགས་གསལ་གཅིག་པ་རེད། འོ་ད་དེ་ནས་རྟག་པའི་ཕྱོགས་གསུམ་གྱི་སྐྱོན་བཤད་པ། དེ་ལ་རྟགས་གསལ་ན་ཅིག་གཏོང་དགོས་པ་ཡིན་ན། གསལ་བྱེད་བྱས་པ་ཡིན་ན་ཆོས་ཅན། རང་མཚན་བསྒྲུབ་བྱ་མེད་པར་ཤེས་པའི་དོན་ཅན་དུ་འདོད་པ་དགག་པ། ད་དེ་བར་དུ་ལ་གསལ་བྱེད་མང་པོ་ཅིག་འདུག་ད་རྩ་བ་དེ་མ་འཁྲུལ་ས་ན་དེ་རང་ཉིད་ཀྱི་ཤེས་ནོར་འཁྲུལ་ཡིན་ས་རེད་ཟེར་ན་ཅི་འགྲོ། འོ་ད་དེའི་སྐབས་སུ་ཡང་རྩ་བ་དེ་ཚོ་མར་བཞག་རྒྱུ་དེ་བྱས། དེ་བཞག་ཚར་བའི་རྗེས་ལ་རྟག་པའི་ཕྱོགས་གསུམ་གྱི་སྐྱོན་ཡོན་དེ་བཞག་ཤོག་རྟགས་ཀྱི་སྐྱོན་དང་རྟགས་ཀྱི་ཡོན་ཏན། དཔེའི་སྐྱོན་དང་དཔེའི་ཡོན་ཏན། ཕྱོགས་ཀྱི་སྐྱོན་དང་ཕྱོགས་ཀྱི་ཡོན་ཏན་ར། དེ་བཞག་ཚར་བའི་རྗེས་ལ་ཡང་རྟགས་ཀྱི་སྐྱོན་དང་ཡང་རྟགས་སྐྱོན་ཅན། དཔེའི་སྐྱོན་དང་དཔེ་སྐྱོན་ཅན། ཕྱོགས་སྐྱོན་དང་ཕྱོགས་སྐྱོན་ཅན། འོ་དེ་ཚོ་ཁ་ཁ་ཁ་ནས་མར་བཞག་ཆོག་ཡ་བྱེད་ར། འོ་དེ། སྒྲུབ་བྱེད་དུ་འགོད་ཚུལ་དགོས་ཀྱི་འདུག་ད་རྟག་པའི་ཕྱོགས་གསུམ་གྱི་སྐྱོན་དེ་གི་སྒྲུབ་བྱེད་དུ་འགོད་ཚུལ་ན་རྟགས་གསལ་དང་དོགས་པ་ཡོད་རིགས་བྱས་ན་དོགས་པ་ཡོད་ས་དེ་ནས་མར་བཏང་བྱས་འགྲིག་གི་འདུག་སྒྲུབ་བྱེད་དེ་བརླག་ཚར་ན་ཨ་ནི་དོགས་པ་ཡོད་ས་དེ་ཚོ་དོགས་པ་མེད་ས་ཆགས་འགྲོ་ཡ་གི་ཉེན་ཁ་འདུག་དེ་ཡིན་དུས་ཚང་མ་ལ་ཡ་སྒྲུབ་བྱེད་དེ་ང་ཚོ་སོ་སོ་གི་རྟགས་རིགས་ནང་ལ་ཡོད་ར། འོ་དེ་མཚན་ཉིད་དེ་ཚོ་མར་ཅིག་བཞག་ཡ་བྱེད། ད་བསྡུས་བསྡུས་བཟོས་པ་ཡིན་ན། ཐར་ལམ་གསལ་བྱེད་ཁོ་རང་ནང་དུ་ཡང་རྟགས་ཀྱི་སྐྱོན་དེ། རྟགས་སུ་གཟུང་བྱ་རྟགས་སྐྱོན་ཅན་དུ་གྱུར་པའི་ཐུན་མོང་མ་ཡིན་པའི་ཆོས་ཡོད་ཟེར་དེ་གསུངས་ཡོད་ར། ནམ་རྒྱུན་ང་ཚོ་གི་འཇུག་བྱ་རང་ཉིད་ཡིན་པའི་ཆ་ནས་ཡང་དེ་སྒྲུབ་ཀྱི་རྟགས་སྐྱོན་ཅན་དུ་སོང་བ་ཟེར་ལབ་ཡ་བྱོས་ར། གཞི་ལ་མ་བཀག་ནས་གཞི་ལ་བཀག་པ་ཡིན་པ་ནི་མིག་ཤེས་གཟུང་བྱ་འཇུག་བྱ་རང་ཉིད་ཡིན་པའི་ཆ་ནས་སྒྲ་མི་རྟག་པར་སྒྲུབ་པའི་རྟགས་སྐྱོན་ཅན་དུ་སོང་བ་དེ་སྒྲ་མི་རྟག་པར་སྒྲུབ་པའི་གི་རྟགས་སྐྱོན་གྱི་མཚན་ཉིད་ཡིན་ཟེར་དེ་འདྲ་ནས་བཞག་ཡོད་ར། དེ་གཅིག་བྱས། དེ་རྟགས་སྐྱོན་གྱི་དོན་ན་དེ་བྱས། ད་ཕྱོགས་སྐྱོན་ན་དེ་དགོངས་འདུག་ཕྱོགས་སུ་གཟུང་བྱ་ཕྱོགས་སྐྱོན་ཅན་དུ་གྱུར་པའི་ཐུན་མོང་མ་ཡིན་པའི་ཆོས་ཟེར་ན་ར། ད་རྟགས་སྐྱོན་དེ་ལ་རྟགས་སུ་གཟུང་བྱ་རྟགས་སྐྱོན་ཅན་དུ་གྱུར་པའི་ཐུན་མོང་མ་ཡིན་པའི་ཆོས་ཟེར་ན་གོ་བ་ག་འདྲ་ན་ཅིག་ལེན་དགོས་ཡིན་ས་རེད་ཟེར་ན། རྟགས་སུ་གཟུང་བྱ་རྟགས་སྐྱོན་ཅན་དུ་གྱུར་པའི་གི་ཐུན་མོང་མ་ཡིན་པའི་ཆོས་ཟེར། རྟགས་སུ་གཟུང་བྱ་དེ་རྟགས་སྐྱོན་ཅན་ཡིན་མིན་དེ། ཨ་ནི་དེ་ཡིན་མིན་ལ་བལྟ་དགོས་ཀྱི་རེད། རྟགས་སྐྱོན་ཡིན་ས་ན། དཔེར་ན་ཡང་རྟགས་སྐྱོན་གྱི་མཚན་གཞི་ཁྱེར་ཤོག་ཟེར་ན་རྟགས་སུ་བཀོད་པ་གང་ཞིག་ཚུལ་གསུམ་མ་ཡིན་པ་དེ་བཞག་དགོས་ཀྱི་ར། རྟགས་སུ་བཀོད་པ་གང་ཞིག་ཚུལ་གསུམ་མ་ཡིན་པ་དེ་རྟགས་སྐྱོན་ལ་བཞག་ས་ན། ད་རྟགས་ལྟར་སྣང་ཡིན་མ་ཡིན་དེ་རྟགས་སུ་བཀོད་པ་གང་ཞིག་ཚུལ་གསུམ་མ་ཡིན་པ་ཡིན་མིན་ལ་བལྟ་དགོས་དགོས་ར། རྟགས་སུ་བཀོད་པ་གང་ཞིག་ཚུལ་གསུམ་མ་ཡིན་ན་རྟགས་སྐྱོན་ཅན་ཡིན་དགོས་དགོས་རེད། རྟགས་ལྟར་སྣང་ཡིན་དགོས་དགོས་རེད། དེ་ཡིན་སོང་ཙང་རྟགས་སྐྱོན་ཅན་དུ་འཇུག་པའི་ཐུན་མོང་མ་ཡིན་པའི་སྐྱོན་ཟེར་དུས་གོ་བ་དེ་འདྲ་ཅིག་ལེན་དགོས་ཡིན་ས་རེད། ད་དེ་ཡིན་པར་ཐལ། འདོད་ཟེར་ན་རྟགས་དེ་དང་དེ་གི་རྟགས་སྐྱོན་ཡིན་ས་ན། རྟགས་དེ་དང་དེ་རྟགས་སྐྱོན་ཅན་འཇུག་པའི་གི་ཐུན་མོང་མ་ཡིན་པའི་ཆོས་ཡིན་དགོས་པར་ཐལ་ར། རྟགས་དེ་དང་དེ་རྟགས་སྐྱོན་ཅན་ཡིན་མིན་དེ་ཆོས་ཡིན་མིན་ལ་བལྟ་དགོས་པ་ཡིན་པར་ཐལ་ར། རྟགས་སྐྱོན་གྱི་མཚན་གཞི་ག་རེ་བཞག་པ་ཡིན་དེ་ཡིན་མིན་ལ་བལྟ་དགོས་པ་ཡིན་པར་ཐལ་ར། ད་སེམས་ལ་ག་རེ་ཉར་ས་དགོས་ནོ་ཟེར་ན་རྟགས་སུ་བཀོད་པ་གང་ཞིག་ཚུལ་གསུམ་མ་ཡིན་པ་དེ་རྟགས་སྐྱོན་རེད། རྟགས་སྐྱོན་ཅན་ཡིན་མིན་དེ་རྟགས་སུ་བཀོད་པ་གང་ཞིག་ཚུལ་གསུམ་མ་ཡིན་པ་ཡིན་མིན་ལ་བལྟ་དགོས་དགོས་རེད། མིག་ཤེས་གཟུང་བྱ་ལྟ་བུ་དེ་སྒྲ་མི་རྟག་པར་སྒྲུབ་པའི་རྟགས་སུ་བཀོད་པ་གང་ཞིག་ཚུལ་གསུམ་མ་ཡིན་པ་ཡིན་པ་སོང་ཙང་སྒྲ་མི་རྟག་པར་སྒྲུབ་པའི་རྟགས་སྐྱོན་ཅན་ཆགས་པ་རེད། རྟགས་སྐྱོན་ཅན་དུ་སོང་བ་རེད་ཟེར་དེ་ལབ་དགོས་ར། གོ་བ་དེ་ལེན་ཚར་བ་ཅིག་ད་དེ་ཡིན་པར་ཐལ། ཡིན་སོང་ན་རྟགས་དེ་དང་དེ་གི་རྟགས་སྐྱོན་ཡིན་ས་ན་རྟགས་དེ་དང་དེ་གི་རྟགས་སྐྱོན་ཅན་འཇུག་པའི་ཐུན་མོང་མ་ཡིན་པའི་ཆོས་ཡིན་དགོས་པར་ཐལ། དགོས་ཟེར་ན་ཐ་ན་ས་བཅད་ནང་དུ་ག་རེ་གསུངས་རེད་ཟེར་ན་མིག་ཤེས་གཟུང་བྱ་སྒྲ་ཡི་སྟེང་དུ་འགོད་ཚུལ་དང་མཐུན་པར་མ་གྲུབ་པའི་ཆ་དེ་སྒྲ་མི་རྟག་པར་སྒྲུབ་པའི་མ་གྲུབ་པའི་རྟགས་ཀྱི་སྐྱོན་ཡིན་ཟེར་དུས་གསུངས་ཡོད་ར། འོ་དེ་ཡིན་དུས་མིག་ཤེས་གཟུང་བྱ་སྒྲ་ཡི་སྟེང་དུ་འགོད་ཚུལ་དང་མཐུན་པར་མ་གྲུབ་པའི་ཆ་དེ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་རྟགས་ཀྱི་སྐྱོན་ཡིན་པར་ཐལ། རྟགས་ཀྱི་སྐྱོན་ཡིན་པར་ཐལ་ཟེར་ར། མ་གྲུབ་པའི་རྟགས་ཀྱི་སྐྱོན་ཡིན་ས་ན་ད་དེ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་རྟགས་སྐྱོན་ཅན་གྱི་མཚན་ཉིད་ཡིན་པར་ཐལ་ཟེར་གྱི་རེད། ད་མཚན་ཉིད་མ་ཡིན་ཟེར་ན་འགྲིག་གོ་རེད། གང་ལྟར་སྒྲ་མི་རྟག་པར་སྒྲུབ་པའི་རྟགས་སྐྱོན་ཅན་ཡིན་མིན་དེ་ཆོས་ཡིན་མིན་ལ་བལྟ་དགོས་པ་ཡིན་པར་ཐལ་ད་ར། འདོད་ཟེར་ན་མིག་ཤེས་གཟུང་བྱ་སྒྲ་ཡི་སྟེང་དུ་འགོད་ཚུལ་དང་མཐུན་པར་མ་གྲུབ་པའི་ཆ་ཡིན་ས་ན་སྒྲ་མི་རྟག་པར་སྒྲུབ་པའི་རྟགས་སྐྱོན་ཅན་ཡིན་པས་ཁྱབ་པར་ཐལ། ཁྱབ་ཟེར་ན་བྱས་པ་ཆོས་ཅན་ཟེར་ལབ་དགོས་ཡིན་ས་རེད་ར། བྱས་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་རྟགས་སྐྱོན་ཅན་ཡིན་པར་ཐལ། ཡིན་པར་ཐལ། མིག་ཤེས་གཟུང་བྱ་སྒྲ་ཡི་སྟེང་དུ་འགོད་ཚུལ་དང་མཐུན་པར་མ་གྲུབ་པའི་ཆ་ཡིན་པའི་ཕྱིར་རོ། མིག་ཤེས་གཟུང་བྱ་སྒྲ་ཡི་སྟེང་དུ་འགོད་ཚུལ་མཐུན་པར་མ་གྲུབ་པའི་ཆ་རེད་བ། ད་ཁོ་ཆ་རེད་ཟེར་ན་གཞི་གྲུབ་ནས་མིག་ཤེས་གཟུང་བྱ་སྒྲ་ཡི་སྟེང་དུ་འགོད་ཚུལ་མཐུན་པར་མ་གྲུབ་པ་ཡིན་པས་ཁྱབ་བསྡད་ཡོད་ན་ཅི་རེད་དོ། དེ་ཡིན་དུས་བྱས་པ་དེ་ཡང་མིག་ཤེས་གཟུང་བྱ་སྒྲ་ཡི་སྟེང་དུ་འགོད་ཚུལ་མཐུན་པར་མ་གྲུབ་པའི་ཆ་དེ་ཡིན་པའི་ཕྱིར་རོ། ཡིན་ཟེར་ན་བྱས་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་གི་རྟགས་སྐྱོན་ཅན་ཡིན་པར་ཐལ། ཡིན་པར་ཐལ། མིག་ཤེས་གཟུང་བྱ་སྒྲ་ཡི་སྟེང་དུ་འགོད་ཚུལ་དང་མཐུན་པར་མ་གྲུབ་པའི་ཆ་དེ་ཡིན་པའི་ཕྱིར་རོ། དེ་རེད། ད་དེ་ཁྱབ་པ་མ་བྱུང་ཟེར་བ་ཡིན་ན་མིག་ཤེས་གཟུང་བྱ་སྒྲ་ཡི་སྟེང་དུ་འགོད་ཚུལ་དང་མཐུན་པར་མ་གྲུབ་པའི་ཆ་དེ་སྒྲ་མི་རྟག་པར་སྒྲུབ་པའི་གི་རྟགས་སྐྱོན་ཡིན་ས་ན་སྒྲ་མི་རྟག་སྒྲུབ་པའི་རྟགས་སྐྱོན་ཅན་ཡིན་ན་དེ་ཡིན་པ་དང་དེ་ཡིན་ན་སྒྲ་མི་རྟག་སྒྲུབ་པའི་རྟགས་སྐྱོན་ཅན་ཡིན་པ་ཅིག་མི་དགོས་པར་ཐལ། ད་དེ་དགོས་ཟེར་བ་ཡིན་ན་ད་སྒྲ་མི་རྟག་པར་སྒྲུབ་པའི་གི་རྟགས་སྐྱོན་ཅན་ཡིན་མཁན་ཚང་མ་དེ་ཚ་ཁེལ་ན་རོ། ད་དེ་མིག་ཤེས་གཟུང་བྱ་ཟེར་ཡ་ན་ད་ལྟ་བུམ་པ་དང་ཀ་བ་དང་དེ་ཚང་མ་སྒྲ་མི་རྟག་པར་སྒྲུབ་པའི་རྟགས་སྐྱོན་ཅན་ཆགས་བསྡད་རོ། དེ་ཚོ་མིག་ཤེས་གཟུང་བྱ་སྒྲ་ཡི་སྟེང་དུ་འགོད་ཚུལ་མཐུན་པར་མ་གྲུབ་པའི་ཆ་ཡིན་པར་ཐལ། ད་དེ་ཡིན་ལ་ཡིན་དང་དེ་ཡིན་ཟེར་ན་བྱས་པ་དེ་ཡང་ཡིན་པར་ཐལ། ཡིན་ཟེར་ན་བྱས་པ་ཆོས་ཅན། སྒྲ་མི་རྟག་སྒྲུབ་པའི་རྟགས་སྐྱོན་ཅན་ཡིན་པར་ཐལ་ཟེར་ནོ། རྟགས་ཚུལ་དེ་འདྲས་ཅིག་བཏང་ཡོད་ས་རེད་དེ་ལ་རོ། འོ་དེ་གཅིག་རེད། ཨ་ནི་དེའི་འོག་ལ་ཡ་ང་ཚོ་མིག་ཤེས་གཟུང་བྱ་སྒྲ་ཡི་སྟེང་དུ་འགོད་ཚུལ་དང་མཐུན་པར་མ་གྲུབ་པའི་རྟགས་སྐྱོན་ཡིན་ས་ན། དེའི་འོག་ལ་ཡ་རྩོད་གཞི་ལ་འགོད་ཚུལ་དུ་མ་གྲུབ་པ་དེ་ཡ་ཕྱོགས་ཆོས་ཀྱི་སྐྱོན་ཡིན་པར་ཐལ་རོ། མིག་ཤེས་གཟུང་བྱ་སྒྲ་ཡི་སྟེང་དུ་འགོད་ཚུལ་དང་མཐུན་པར་མ་གྲུབ་པ་དེ་མ་གྲུབ་པའི་སྐྱོན་ཡིན་ས་ན་རྩོད་གཞི་ལ་འགོད་ཚུལ་དེར་མ་གྲུབ་པ་དེ་ཡང་ཕྱོགས་ཀྱི་སྐྱོན་ཡིན་པར་ཐལ། དེ་ཡིན་ས་ན་ཐ་ན་ས་བཅད་ནང་དུ་ཡ་ད་དེ་ནོར་བ་དང་འཁྲུལ་བ་གཉིས་གསུངས་ཡོད་ར་རེད། རྩོད་གཞི་ལ་ཡང་འགོད་ཚུལ་དེར་མ་གྲུབ་པ་ཨ་ནི་ཕྱོགས་ཀྱི་སྐྱོན་དུ་འདོད་པ་ནི་གསུངས་ལ། དེའི་སྐྱོན་དང་ཡང་མཚན་ཉིད་ཀྱི་བསལ་བྱ་མ་ཤེས་པའི་འཁྲུལ་བ་ཡིན་ནོ། ཕྱོགས་ཆོས་ཀྱི་སྐྱོན་དང་ཡང་ཕྱོགས་ཆོས་ཀྱི་ཨ་ནི་མཚན་ཉིད་ཀྱི་བསལ་བྱ་གཉིས་པོ་དེ་ཡང་ཁྱད་པར་མ་ཤེས་པ་རེད། ཁྱེད་རང་དེ་འཁྲུལ་ས་བཞག་ཟེར་དེ་ཅི་དེ་ར་རེད། འོ་དེ་རེད། དེ་མ་གྲུབ་པའི་གི་རྟགས་ཀྱི་ཡོན་ཏན་དུ་འདོད་པ་ནི་ཁྱད་པར་གྱི་ཆོས་དང་ཡང་ཡོན་ཏན་མ་ཤེས་པའི་ནོར་བའོ་ཟེར་ད། དེ་སོང་ཙང་རྩོད་གཞི་ལ་འགོད་ཚུལ་དེར་མ་གྲུབ་པ་དེ་ཡང་ཕྱོགས་ཆོས་ཀྱི་སྐྱོན་མ་རེད་གསུངས་ད། དེ་མ་ཡིན་ན་མིག་ཤེས་གཟུང་བྱ་སྒྲ་ཡི་སྟེང་དུ་འགོད་ཚུལ་དུ་མ་གྲུབ་པ་དེ་ཡང་ཨ་ནི་སྒྲ་མི་རྟག་པར་སྒྲུབ་པའི་མ་གྲུབ་པའི་རྟགས་ཀྱི་སྐྱོན་མ་ཡིན་པར་ཐལ། རེད་བ། ད་དེ་གཉིས་པོ་དེ་ཁྱད་པར་ཤེས་ཤེས་ཀྱི་མི་འདུག་ང་རང་བྱས་ན་རྦད་དེ། ག་རེ་ཟེར་དགོས་རེད། སྒང་ལ་དེ་ལ་སྐྱོན་ཡོད་ན་འོག་དེ་དེ་ལ་སྐྱོན་མཐོང་བསྡད་ཡ་དེ་འོག་དེ་དེ། སྒང་དེ་སྐྱོན་མེད་ན་འོག་དེ་དེ་ལ་ཡང་སྐྱོན་མེད་དེ་བཞག་བསྡད་ཡ་ན་ཤེས་ར། ད་ཟིན་མཚམས་བཟོ་ན་བཟོ་ཡ་འདུག་གོང་དེ་དེ་སོང་ཡ་དེ་མིག་ཤེས་གཟུང་བྱ་རྟགས་ཀྱི་སྒྲ་མི་རྟག་པར་སྒྲུབ་པའི་རྟགས་ལ་བཞག་རེད་ན་ཅི་ཟེར་བ་ཡིན་པ་ཡིན་ན་འོ་ན་སྒྲ་མི་རྟག་པར་སྒྲུབ་པའི་གི་མ་གྲུབ་པའི་རྟགས་ཀྱི་སྐྱོན་དེ་ག་རེ་བཞག་ཟེར། མིག་ཤེས་གཟུང་བྱ་སྒྲ་ཡི་སྟེང་དུ་འགོད་ཚུལ་དང་མཐུན་པར་མ་གྲུབ་པ་དེ་སྒྲ་མི་རྟག་པར་སྒྲུབ་པའི་མ་གྲུབ་པའི་སྐྱོན་དེ་མ་འགྲིག་ན་ར། མིག་ཤེས་གཟུང་བྱ་རྟགས་ཀྱི་སྒྲ་མི་རྟག་པར་སྒྲུབ་པའི་མ་གྲུབ་པའི་སྐྱོན་ཡིན། སྒྲ་མི་རྟག་པར་སྒྲུབ་པའི་མ་གྲུབ་པའི་སྐྱོན་མ་ཡིན་ཟེར་ན་ག་རེ་བཞག་ཟེར་ན་འོ། ད་སྒྲ་མི་རྟག་པར་སྒྲུབ་པའི་མ་གྲུབ་པའི་སྐྱོན་ཁོ་རང་མཚན་གཞི་ཁས་ཤོག་ཟེར་ནས་མ་རྟགས་གསལ་བཏང་ཡོད་ས་རེད་ར། དེ་གཅིག་ཨ་ནི་ནོར་བ་དང་འཁྲུལ་བ་གཉིས་ག་རེ་ཡིན་པ་གཞུང་འགྲེལ་དུས་མ་གཅིག་བཞག་བཅུག་ཡ་གཅིག་ར། ད་ཕྱོགས་ཀྱི་སྐྱོན་ཡང་གཅིག་པ་རེད། སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་སུ་བཟུང་བྱ་དེ། ཕྱོགས་སྐྱོན་ཅན་དུ་གྱུར་པའི་ཐུན་མོང་མ་ཡིན་པའི་ཆོས་དེ་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་ཀྱི་མཚན་ཉིད་ཡིན་ས་རེད་ར། ད་ཕྱོགས་སུ་བཟུང་བ་གང་ཞིག་ངོ་བོ་དུས་སུ་ཆོས་ལྔ་ཚང་བ་མ་ཡིན་པ་དེ་དེའི་མཚན་གཞི་བྱས། འོ་དེ་རེད་ད། མཚན་གཞི་དེ་ཚོ་ད་ཕྱོགས་ཡང་དག་ངོ་བོ་དུས་སུ་ཆོས་ལྔ་མ་ཚང་ཡག་གི་མཚན་གཞི་དེ་ཚོ་བཞག་དགོས། བུམ་པ་དང་ཀ་བ་དེ་ཚོ། བསྒྲུབ་བྱ་ཡང་དག་མ་ཡིན་མཁན་དེ་ཚོ་རེད་བ། འོ་ད་དེ་ཚོ་མར་འཁྲུལ་ནས་ཡ། བསྒྲུབ་བྱ་ཡང་དག་དང་བཀོད་རྒྱུ་གཉིས་དོན་གཅིག་པ་ཡིན་མེད་རེད་བ། ཡིན། ཁ་ཤས་ཀྱིས་བྱས་པ་ཡིན་པ་ནི་གཞི་གྲུབ་ནས་ཡ་བཀོད་རྒྱུ་ཡིན་པའི་ཕྱིར་ཟེར་ནས་ཀྱི་འདུག་འོ་དེ་ཚོའི་རིགས་ལ་གཞི་གྲུབ་ནས་བསྒྲུབ་བྱ་ཡིན་པའི་ཕྱིར་ཟེར་དེ་ཡ་ན་ཅི། ད་དོན་དམ་ལ་ཡིན་མི་ཡོད་པ་དེ་ཚོ་ངོ་བོ་དུས་སུ་ཆོས་ལྔ་ཚང་བ་ཡིན་དང་མ་ཡིན་རེད་བ། ངོ་བོ་དུས་སུ་ཆོས་ལྔ་ཚང་བ་ཡིན་པ་ཡིན་པ་ཡིན་ན་ཕྱོགས་ཡོན་ཏན་ཅན་ཆགས་འགྲོ་གི་འདུག་ཨ་རེད། ད་ཕྱོགས་སུ་བཟུང་བྱ་དེ་ཕྱོགས་ཡང་དག་ཏུ་གྱུར་པའི་ཐུན་མོང་མ་ཡིན་པའི་ཆོས་དེ་གི་མཚན་གཞི་དེ་ཡ། ངོ་བོ་དུས་སུ་ཆོས་ལྔ་ཚང་བ་བཞག་ནས་ཡ། དོན་དམ་ལ་མི་དེ་ཚོ་ངོ་བོ་དུས་སུ་ཆོས་ལྔ་ཚང་བ་ཡིན་པ་དང་ཡིན་ཟེར་ན་ཕྱོགས་ཡོན་ཏན་ཅན་ཡིན་པ་དང་རེད་བ། ཡིན་ཙང་དེ་བསྒྲུབ་བྱ་ཡང་དག་ཡིན་པ་དང་ཡིན་ན་དེ་བཀོད་རྒྱུ་ཡིན་པ་དང་ཟེར་ནས་ འོ་དེ་ཚོའི་རིགས་ལ་ཡང་དོགས་པ་བྱེད་ཡ་ཡོད་ཡིན་ས་རེད་ར། འོ་དེ་རེད། ད་རྣམ་ངེས་ཊཱིཀ་ཆེན་ཁོ་རང་དེ་ཚོ་ནང་ལ་ཡང་ཤུགས་སྐྱོན་ཅན་དང་མ་ཤུགས་ཀྱི་སྐྱོན་དང་ཡང་རྟགས་ཀྱི་སྐྱོན་དེ་ཚོ་ཡང་མཚན་ཉིད་ཁ་ཁ་ནས་བཤད་བཞག་ཤོག་གྲངས་771། འོ་དེ་ཚོ་ནང་འདུག་འོ་དེ་ཚོ་མ་བརྗེད་ལྟ་རོགས་བྱེད་ར། འོ་དེ་འདྲས་ཅིག་རེད་ཤག་ད་དོགས་པ་ན་གཞན་པ་ཅིག་ག་རེ་འདུག་ཟེར། དེ་དུས་ཡིན་གཅིག་མིན་གསུམ་དང་ནང་ལ་ཡང་རྟགས་སྐྱོན་དང་ཤུགས་སྐྱོན་ཕན་ཚུན་གཅིག་ཡིན་ན་ཡང་གཅིག་ཡིན་མི་དགོས་པ་ནི་ཡང་རྟོགས་སླ་ཞིང་གཞི་མཐུན་སྲིད་པ་ཡིན་ཏེ་གསུངས་ལ། ད་དེ་གཞི་མཐུན་དེ་ཁ་པ་ན་ཅིག་རེད། ད་ནང་སྐྱོན་བྱས་པ་ཡིན་ན་ར་རྟགས་སྐྱོན་དང་ཡང་ཤུགས་སྐྱོན། ད་རྟགས་སྐྱོན་ཡང་ཡིན་མཁན་ཤུགས་སྐྱོན་ཡང་ཡིན་མཁན་མཚན་གཞི་བཞག་དགོས་ར། དེ་ཤུགས་སྐྱོན་ག་རེ་བཞག་འདུག་ལྟ་ན་ར། འོ་དེ་འདི་དོན་གཅིག་མིན་སེམས་དེ་གསུངས་བཞག་གཞི་མཐུན་སྲིད་པ་ཡིན་ཏེ། མཚན་གཞི་ག་རེ་བཞག་འདུག་ཟེར་ན་ཡང་སྒྲ་རྟག་པར་སྒྲུབ་པ་ལ་ཡང་རྟགས་སུ་ཡང་རྟག་པར་བཀོད་པའི་ཚེ་རྟག་པ་དེ་སྒྲ་ལ་མ་གྲུབ་པ་གཉིས་ཀའི་སྐྱོན་ཡིན་པའི་ཕྱིར་རོ་གསུངས། ད་དེ་ཁྱད་མཚར་ན་ཅིག་འདུག་ཨ་ནི་སྒྲ་རྟག་པ་གསུངས་དུས་སྒྲ་རྟག་པར་སྒྲུབ་པ་ལ་ཡང་རྟག་པ་རྟགས་སུ་བཀོད་པའི་ཚེ་རྟག་པ་བརྗོད་ར། འོ་དེ་སྒྲ་ལ་མ་གྲུབ་པ་བརྗོད་ར། རྟག་པ་སྒྲ་ལ་མ་གྲུབ་པ་དེ་ནི་རྟགས་སྐྱོན་དང་ཤུགས་སྐྱོན་གཉིས་ཀ་ཡིན་གསུངས་འདུག་ད་དེ་རྟགས་སྐྱོན་ཡིན་སོང་ན་རྟགས་སྐྱོན་ཡིན་ན་ག་རེ་ཡིན་དགོས་རེད། རྟགས་སྐྱོན་ཡིན་ན་རྟགས་སྐྱོན་ཅན་གྱི་མཚན་ཉིད་ཡིན་དགོས་པ་རེད། ཡིན་སོང་ན་རྟག་པ་སྒྲ་ཡི་སྟེང་དུ་མ་གྲུབ་པ་ཆོས་ཅན། རྟགས་སྐྱོན་ཅན་གྱི་མཚན་ཉིད་ཡིན་པར་ཐལ། ཡིན་སོང་ན་རྟག་པ་སྒྲ་ཡི་སྟེང་དུ་མ་གྲུབ་ན་རྟགས་སྐྱོན་ཅན་ཡིན་པས་ཁྱབ་པར་ཐལ། སྒྲ་མི་རྟག་པར་སྒྲུབ་པའི་ར། སྒྲ་མི་རྟག་པར་སྒྲུབ་པའི་རྟགས་སུ་བཀོད་པ་དེའི་ཚེ་ཟེར་བ་ར། བྱས་པ་རྟགས་སུ་བཀོད་པ་དེའི་ཚེ་རྟག་པ་སྒྲ་ལ་མ་གྲུབ་པ་དེ་སྒྲ་མི་རྟག་པར་སྒྲུབ་པའི་རྟགས་སྐྱོན་ཡིན་སོང་ན་རྟགས་སྐྱོན་ཅན་གྱི་མཚན་ཉིད་ཡིན་པར་ཐལ། ཡིན་སོང་ན་རྟག་པ་སྒྲ་ལ་མ་གྲུབ་ན་སྒྲ་མི་རྟག་པར་སྒྲུབ་པའི་རྟགས་སྐྱོན་ཅན་ཡིན་པས་ཁྱབ་པར་ཐལ། ཆོས་ཅན། བྱས་པ་ཆོས་ཅན། སྒྲ་མི་རྟག་སྒྲུབ་པའི་རྟགས་སྐྱོན་ཅན་ཡིན་པར་ཐལ། རྟག་པ་སྒྲ་ལ་མ་གྲུབ་པ་དེ་ཡིན་པའི་ཕྱིར་རོ་ཟེར་ན། ད་དེ་ཚིག་མངོན་གསལ་གྱི་གོ་བ་ལེན་ན་རྟགས་གསལ་བཏང་དེ་འདྲ་ཞིག་བཏང་ཡོད་ས་རེད། ད་གོ་རྒྱུ་གཞན་པ་འདུག་མི་འདུག་ལྟ་རོགས་བྱེད་ར། འོ་དེ་རེད། ད་འདིའི་སྐོར་སུ་རྟགས་གསལ་སྐོར་བཏང་བདེ་པོ་ན་དང་ཡང་ཆོས་ཅན་མིན་པའི་རོ་ར་ན་ཅིག་གིས་རག་གི་མི་འདུག་འོ་དེ་རེད། འོ་ལགས་སོ། ད་དེའི་རྗེས་སུ་གྲགས་རྟགས་ཡང་དག་དང་གྲགས་པའི་འཇུག་པ་སྐོར་ལ་རྟགས་གསལ་ན་ཅིག་བཏང་ཤོག་གསུངས་པ་ཡིན་པ་ཡིན་ན་རྩོད་ཡོད་གསལ་བྱེད་དེ་གྲགས་པས་མ་བསལ་བའི་ཚུལ་ཟེར་ན་འོ་དེའི་སྐོར་སུ་འཕྲོས་དེ་དགོས་ཡིན་ས་རེད་རོ། ད་དེ་ལ་མཉམ་དུ་འཕྲོས་པའི་གསལ་བྱེད་གཉིས། ཡིད་ཆེས་པས་མ་བསལ་བའི་ཚུལ་དང་མངོན་སུམ་གྱིས་མ་བསལ་བའི་ཚུལ་བཅས། ད་དེ་གསུམ་པོ་དེ་མ་བསལ་བ་རྒྱས་བཤད་དེ་ནང་དུ་འཕྲོས་ཡོང་དགོས་ཡིན་ས་རེད་རོ། འོ་དེ་ཟིན་ན་ངེས་པ་བྱེད། ད་གསལ་བྱེད་དང་པོ་དེའི་ནང་ལ་ཡིད་ཆེས་པས་མ་བསལ་བའི་ཚུལ་བཤད་པའི་སྐབས་སུ་ཡིད་ཆེས་ཀྱི་རྟགས་ཡང་དག་དཔྱད་པ་གསུམ་གྱིས་དག་པའི་ལུང་ཤིང་ཀུ་འོ་དེ་ཚོ་རིགས་ཚང་མ་དེ་ནང་དུ་འགྲོ་ས་རེད་རོ། ད་ད་ལྟ་སྐབས་སུ་བབ་པ་གསལ་བྱེད་གཉིས་པ་དེ་གྲགས་པས་མ་བསལ་བའི་ཚུལ་བཤད་པའི་སྐབས་དེ་ལ་སྤྱི་ཡི་དོན་དང་ཡན་ལག་གི་དོན་གཉིས་བཞག་ན་སྤྱི་ཡི་དོན་དེ་ལ་གསལ་བྱེད་ཆེན་མོ་གསུམ་ཡོད། འོ་དེ་ངེས་པར་དུ་ངེས་དགོས་ཡིན་ས་རེད། ད་དེ་ངེས་ཚར་ན་གྲགས་རྟགས་ཡང་དག་སྐོར་དེ་ལ་སྤྱི་ཁོག་ཅིག་ངེས་འགྲོ་དགོས་ཡིན་ས་རེད་རོ། དེ་ཡིན་དུས་གསལ་བྱེད་དང་པོ་དེ་གྲགས་པའི་གཏན་ཚིགས་ཀྱི་ཚུལ་ཇི་ལྟར་སྒྲུབ་པ། གཉིས་པ་དེ་གྲགས་པའི་འཇུག་པ་གི་གཞལ་བྱ་ཡི་ཁྱད་པར། གསུམ་པ་དེ་གྲགས་པའི་དབྱེ་བ། ད་དང་པོ་དེ་གྲགས་པའི་གཏན་ཚིགས་ཀྱི་ཚུལ་ཇི་ལྟར་སྒྲུབ་པ་ཞེས་པའི་སྐབས་སུ་གྲགས་རྟགས་ཡང་དག་སྐོར་དེ་རེད། གྲགས་རྟགས་ཡང་དག་དེ་མར་བཀོད་བཅུག་གྲགས་རྟགས་ཡང་དག་དེ་མཚན་ཉིད་བཞག་བཅུག་གྲགས་རྟགས་ཡང་དག་དེ་གི་ཕྱོགས་ཆོས་དང་ཁྱབ་པ་གཉིས་པོ་དེ་ཚད་མ་ག་རེས་གྲུབ་རེད་ཟེར། ད་ཐར་ལམ་གསལ་བྱེད་ཁྱབ་པ་ནི་ཕྱོགས་ཆོས་མངོན་སུམ་རང་རིག་མངོན་སུམ་གྱིས་གྲུབ་པ་བྱས། ཨ་ནི་ཁྱབ་པ་དེ་རྟགས་ལ་བརྟེན་ནས་གྲུབ་འདུག་འོ་དེ་ངེས་པ་བྱས། ད་ཕྱོགས་ཆོས་སྒྲུབ་པའི་གི་རྟགས་ཡང་གཅིག་བཀོད་ར། དེ་གི་ཕྱོགས་ཆོས་གཉིས་པོ་དེ་རང་རིག་མངོན་སུམ་གྲུབ་རེད་ཟེར་ནས་ཅིག་གསུངས་དང་དེ་ཚིག་དེ་ཚོ་མ་ཟིན་ནས་མ་ཅོག་གི་ཅོག་གི་མ་བཞག་བཅུག་ན་ཁོ་འགྲིག་དེ་དགོས་ར་རེད། དེ་གཅིག་བྱས། ད་གསལ་བྱེད་གཉིས་པ་དེ་རེད། གྲགས་པའི་འཇུག་པ་གི་གཞལ་བྱ་ཡི་ཁྱད་པར། ད་གྲགས་པའི་འཇུག་པ་གི་གཞལ་བྱ་ཡི་ཁྱད་པར་ཟེར་དུས་གསུང་དགོས་ཡ་ད་ག་རེ་རེད་ཟེར་ན་གོང་དུ་ཡ་གྲགས་རྟགས་ཡང་དག་བཤད་ཡོང་དུས་གྲགས་རྟགས་ཡང་དག་གི་རྟགས་དེ་གི་སྒྲུབ་པའི་གི་བསྒྲུབ་བྱ་དེ་ནི་དེ་ཆགས་དེ་དགོས་ར། གྲགས་པའི་འཇུག་པ་གི་གཞལ་བྱ་ཆགས་དེ་དགོས་ར། དེ་ཡིན་དུས་གྲགས་པའི་འཇུག་པ་གི་གཞལ་བྱ་གི་ཁྱད་པར་དེ་ག་འདྲ་ན་ཅིག་རེད། གཞལ་བྱ་གནས་གཞན་པ་དེ་ཚོ་དང་མ་འདྲ། དེ་ཐར་ལམ་གསལ་བྱེད་ནང་དུ་ག་རེ་གསུངས་ཡོད་རེད་ཟེར་ན་གྲགས་པའི་འཇུག་པ་གི་གཞལ་བྱ་དེ་འདུས་པ་ཙམ་གྱི་རྗེས་སུ་འབྲེལ་བའི་གི་ཁྱད་པར་དུ་བྱས་པ་དེས་འདུས་པ་ཙམ་གྱིས་བཞག་པའི་ཕྱིར་རོ་ཟེར་དེ་གསུངས་ཡོད་ར། ད་གང་ལྟར་སྒྲ་བྱུང་གྲགས་པ་ཡིན་དགོས་ཀྱི་རེད། སྒྲ་བྱུང་གྲགས་པ་ཟེར་ཡ་དེ་འདུས་པ་ཙམ་གྱི་རྗེས་སུ་འབྲེལ་བ་ཞིག་བཞག་དགོས་ཀྱི་རེད། འོ་ད་འདུས་པ་ཙམ་གྱི་རྗེས་སུ་བྱེད་པ་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་དུས་ད་ནམ་རྒྱུན་ཡོངས་གྲགས་དེ་ལ་ཡང་འདུས་པའི་བརྡ་གང་བཞག་གི་རྗེས་སུ་བྱེད་པ་ཅིག་རེད་བ། ཁོ་ལ་ཡང་མིང་དེ་གྲགས་པ་ཡིན་ན་འདྲ་མ་གྲགས་པ་ཡིན་ན་འདྲ་འདུས་པ་ཙམ་གྱིས་དེ་ལ་བརྡ་ན་ཅིག་སྦྱར་འདོད་ཡོད་པ་ཡིན་ན་བརྡ་སྦྱར་འདོད་ཡོད་པ་ནང་བཞིན་དེའི་སྒང་ལ་མ་རྗེས་སུ་ཞུགས་འགྲོ་ཡ་ཅིག་འདུས་པའི་བརྡ་གང་བཞག་གི་རྗེས་སུ་ཞུགས་པ་ཟེར་བ། འོ་དེ་འདྲའི་གྲུབ་འོང་བའི་ཆོས་ཅིག་ལ་ཨ་ནི་སྒྲ་བྱུང་གྲགས་པ་ཟེར། དཔེར་ན་རི་བོང་དེ་རི་བོང་ཅན་དེ་ལ་ཟླ་བ་ཞེས་པའི་གི་སྒྲས་བརྗོད་རུང་བ་དེ། བརྗོད་པ་ཡིན་ན་བརྗོད་རུང་བ་ཅིག་གྲུབ་འགྲོ་ཡ་ཅིག་ཡོད་ར་ཁོ་ལ། འོ་དེ་བརྗོད་དུ་རུང་བ་དེ་སྒྲ་བྱུང་གྲགས་པ་རེད་ཟེར། འདུས་པ་བརྡ་གང་བཞག་གི་རྗེས་སུ་བྱེད་པ་རེད་ཟེར། ད་མཚན་གཞི་དང་བཅས་པ་གོ་བ་ན་དེ་ལོན་ན་དེ་འདྲས་ཅིག་ལེན་དགོས་ཀྱི་ཡིན་ས་རེད་རོ། ད་གསལ་བྱེད་གསུམ་པ་གྲགས་པའི་དབྱེ་བ་དེ་རེད། གྲགས་པའི་དབྱེ་བ་ཟེར་དུས་ཡང་གྲགས་རྟགས་ཡང་དག་གི་དབྱེ་བ་ན་དང་གྲགས་པའི་འཇུག་པ་གི་དབྱེ་བ་ན་དང་སྒྲ་བྱུང་གྲགས་པ་གི་དབྱེ་བ་ན་ཅིག་དེ་འདྲའི་བསམ་བློ་བཏང་ཡ་མེད་ཡིན་ས་རེད། ཐར་ལམ་གསལ་བྱེད་ཁོ་རང་ནང་དུ་བྱས་པ་ཡིན་ན་གྲགས་པའི་མཚན་ཉིད་པ་དང་གནོད་བྱེད་མཚན་ཉིད་པ་གཉིས་ནང་ཅིག་བཞག་ཡོད་ར་རེད། དེ་གཉིས་ངེས་པ་བྱས། གྲགས་པ་མཚན་ཉིད་པ་ཟེར་ག་རེ་ལ་བཞག་དགོས་འདུག་གནོད་བྱེད་མཚན་ཉིད་པ་ཟེར་དེ་ག་རེ་ལ་བཞག་དགོས་རེད། གནོད་མི་ནུས་ཟེར་དེ་བཀོད་ནས་ག་རེ་ལ་གནོད་དགོས་ཀྱི་རེད། ཟླ་བ་ཞེས་པའི་སྒྲས་བརྗོད་རུང་བ་དེ་བསྒྲུབ་བྱ་ལ་བཞག་པ་ནི་སྒྲས་བརྗོད་མི་རུང་བ་ལ་གནོད་དགོས་ཀྱི་རེད། དེ་གི་གནོད་བྱེད་མཚན་ཉིད་པ་དེ་ག་རེ་ལ་བཞག་དགོས་ཀྱི་འདུག་རེད་བ། གཙོ་བོ་བསྒྲུབ་བྱ་གི་དབྱེ་བ་དེ་ཁེལ་དེ་དགོས་ར། འདི་སྐོར་ཁེལ་དེ་དུས་ཡང་བསྒྲུབ་བྱ་དེ་ལ་མ་གསལ་བ་དགོས་རེད་ཟེར་དུས་གསལ་མ་གསལ་དེ་གསལ་བྱ་དེ་དང་ཡང་གསལ་བྱེད་དེ་བཤད་ཡོང་དུས་གསལ་བྱེད་དེ་ལ་གྲགས་པའི་གི་གསལ་བྱེད་དེ་བཤད་པ་ར། འདི་སྐོར་འོ་དེའི་སྐོར་སུ་གང་གི་ཡང་གསལ་བ་དང་མ་གསལ་བ་ཟེར་ཡ་དེ་ག་རེ་ལ་བཞག་དགོས་ཀྱི་འདུག་འོ་དེ་ངེས་དགོས་ཀྱི་ཡིན་ས་རེད། དེ་ཡིན་དུས་ཚང་མ་ལ་གྲགས་པའི་མཚན་ཉིད་པ་དེ་ཐར་ལམ་གསལ་བྱེད་ནང་ག་རེ་གསུངས་ཡོད་རེད་ཟེར་ན་འཇིག་རྟེན་གྱི་ཚུལ་ལུགས་ལས་གྲུབ་པའི་ཤེས་བརྗོད་ཀྱི་ཐ་སྙད་ཁྱད་པར་དུ་བྱས་པ་རྣམས་ཡིན་ལ། ད་གང་ལྟར་གྲགས་པའི་མཚན་ཉིད་པ་དེ་འཇིག་རྟེན་གྱི་ཚུལ་ལུགས་ལས་གྲུབ་པའི་ཤེས་བརྗོད་ཀྱི་ཐ་སྙད་ཁྱད་པར་བྱས་པ་ཞིག་དགོས་རེད་གསུངས་པ་རེད་ར། ད་གནོད་བྱེད་མཚན་ཉིད་པ་དེ་བརྗོད་རུང་དེ་ཉིད་ཡིན་ལ་གསུངས་དུས་ཟླ་བ་ཞེས་པའི་སྒྲས་བརྗོད་རུང་ལྟ་བུ་དེ་བརྗོད་རུང་དེ་ག་རང་ལ་བཞག་དགོས། དེ་གནོད་བྱེད་མཚན་ཉིད་པ་ངོ་མ་དེ་དེ་རེད། དེ་ལ་མ་བཞག་ན་གོང་དུ་དེ་ཉིད་གནོད་བྱེད་མཚན་ཉིད་པ་ལ་བཞག་པ་ཡིན་པ་ཡིན་ན། ང་ཚོ་མངོན་རྟོགས་རྒྱན་ལ་ཡང་གྲགས་པའི་གི་གནོད་བྱེད་དུ་དེ་སྐྱོན་བཏང་ཡོད་ར། འོ་དེ་སྐྱོན་དེ་ག་འདྲ་འགྲོ་རེད་ཟེར་ན་སྐྱོན་འགྲོ་ཚུལ་དེ་ཚོ་དེ་གཉིས་ཀའི་མཚན་གཞི་དང་བཅས་པ་གོ་བ་རག་པ་ཡིན་ན་སྐྱོན་འགྲོ་ཚུལ་དེ་ཏག་ཏག་ཤེས་དགོས་ཡོད་ས་རེད། དེ་གཅིག་བྱས། ད་དང་པོ་དེ་ག་རེ་ལབ་དགོས་རེད་ཟེར་ན་འཇིག་རྟེན་གྱི་ཚུལ་ལུགས་ལས་གྲུབ་པའི་ཤེས་བརྗོད་ཀྱི་ཐ་སྙད་ཁྱད་པར་བཤད་པ་ཟེར་དུས་ར། ད་འདི་ཚོ་སྡོམ་གྱི་བསྡུས་བསྡུས་ན་ཅིག་བཟོ་བྱས་པ་ཡིན་ན་ཚད་མའི་རིགས་རྒྱན་དེ་ཚོ་ནི་གསུང་རྒྱུ་ཅིག་འདུག་འོ་དེ་ཚང་མ་ཚོ་བསྡུས་བསྡུས་ན་ཅིག་བཟོ་འདི་འདྲས་ཀྱི་བགོ་བཤའ་བཏང་ཆོག་མི་འགྲོ་གསུངས་ཡོད་ན་ཅིག་འདུག་ར། གྲགས་པའི་རྗེས་དཔག་གིས་གནོད་མི་ནུས་ཚུལ་དེ་གྲགས་པའི་རྗེས་དཔག་གནོད་ས་དེ་ག་འདྲས་ཅིག་ལ་གནོད་དགོས་ཟེར་ན་གྲགས་པའི་རྗེས་དཔག་གིས་གྲུབ་པའི་གི་སྒྲ་བྱུང་གྲགས་པ་དེ་གི་ལོག་ཤུགས་དེ་ལ་ཡང་གནོད་དགོས་ཀྱི་རེད་ཟེར་ནས་ར། གྲགས་པའི་རྗེས་དཔག་གིས་གྲུབ་པའི་གི་ལོག་ཤུགས་དེ་དངོས་དེ་ཁོ་རང་གི་གནོད་ས་དེ། གྲགས་པའི་རྗེས་དཔག་གི་སེལ་བ་ཞུགས་ས་དེ། གྲགས་པའི་རྗེས་དཔག་སེལ་ཟེར་ན་གྲགས་པའི་རྗེས་དཔག་གི་གནོད་ས། གྲགས་པའི་རྗེས་དཔག་གི་དེ་གི་ལོག་ཤུགས་གཏུག་ས་བྱོས་ར། དེ་གྲགས་པའི་རྗེས་དཔག་གིས་གང་གྲུབ་པའི་གི་སྒྲ་བྱུང་གྲགས་པ་དེ་གི་ལོག་ཤུགས་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་བ་དེ་ལ་ཨ་ནི་གནོད་བསྡད་དགོས་རེད་ཟེར་ན་གནོད་མི་ནུས་ཚུལ་ས་དེ་དེ་འདྲ་ཞིག་བསམ་བློ་བཏང་བྱས་ར། ད་གྲགས་པ་ཟེར་དུས་གྲགས་པ་དེ་ལ་ཡུལ་ཅན་གྲགས་པ་དང་ཡུལ་གྲགས་པ་གཉིས་ཕྱེ་བ་ཟེར་ན་ར། ཡུལ་གྲགས་པ་དང་ཡུལ་ཅན་གྲགས་པ་གཉིས། ད་ཡུལ་གྲགས་པ་དེ་ལ་ང་ཚོ་གྲགས་རུང་གྲགས་པ་དང་ཡང་གྲགས་ཟིན་གྲགས་པ། ཡང་ན་གྲགས་པ་བཏགས་པ་བ་དང་གྲགས་པ་མཚན་ཉིད་པ་གཉིས་ར། ད་གྲགས་ཟིན་གྲགས་པ་དང་གྲགས་རུང་གྲགས་པ་དེ་ག་འདྲ་ཞིག་གོ་དགོས་འདུག་ཟེར་ན། གྲགས་ཟིན་གྲགས་པ་ཟེར་དུས་རི་མོ་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་བ་ལྟ་བུ་དེ། དེ་གྲགས་ཟིན་པ་དེ་ར། འཇིག་རྟེན་ནང་ལ་ཡོངས་གྲགས་ཆགས་བསྡད་དུས་དེ་གྲགས་ཟིན་གྲགས་པ་དེ་རེད། གྲགས་རུང་གྲགས་པ་ཟེར་དུས་བུམ་པ་ལྟ་བུ་དང་ཀ་བ་ལྟ་བུ་དེ་ཚོ་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་བ་ལྟ་བུ་དེ་ཡོངས་གྲགས་སྐད་མ་ར། ཟླ་བ་ཞེས་པའི་མིང་དེ་ཁོ་ཁོ་ཡིན་པ་ཡིན་ན་འདུས་པའི་བརྡ་དགག་བྱ་གི་རྗེས་སུ་བྱས་ན་འདི་ལ་ཡང་ཟླ་བ་ཞེས་པའི་སྒྲས་བརྗོད་རུང་བ་བརྗོད་པ་ཡིན་ན་ཡང་བརྗོད་རུང་གཅིག་གྲུབ་ཡ་ཡོད་རེད། ཁོ་བརྗོད་རུང་ཆགས་འགྲོ་གི་རེད། འོ་དེ་ནི་གྲགས་རུང་གྲགས་པ་ཅེས་ར། འོ་དེ་གཉིས་དབྱེ་བ་བཞག་བྱས། ད་ཡུལ་ཅན་གྲགས་པ་དེ་ཁྱད་པར་ག་འདྲ་བཤད་དགོས་རེད་ཟེར་དུས་ཡུལ་ཅན་གྲགས་པ་དེ་ལ་རྗོད་བྱེད་ཀྱི་སྒྲ་དང་ཡང་རྣམ་རྟོག་གཉིས་ལ་བཞག་བྱས། མདོ་དོན་དུ་རྗོད་བྱེད་ཀྱི་སྒྲ་དང་ཡང་རྟོག་པ་གཉིས། ད་རྗོད་བྱེད་ཀྱི་སྒྲ་ཟེར་དུས་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲ་ལྟ་བུ་དེ། རི་བོང་ཅན་ལ་ཟླ་བ་ཞེས་བརྗོད་པའི་གི་ངག་ལྟ་བུ། འོ་དེ་ཡུལ་ཅན་གྲགས་པ་ནང་དུ་ཡང་རྗོད་བྱེད་ཀྱི་སྒྲ་དེ་ལ་བཞག་བྱས། ད་རྟོག་པ་དེ་ག་རེ་བཞག་དགོས་ཀྱི་འདུག་ཟེར་ན་ཡང་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་རྟོགས་པའི་གི་རྟོག་པ་བརྗོད་ར། འོ་དེ་ཡུལ་ཅན་གྲགས་པ། འོ་ད་གྲགས་པ་མཚན་ཉིད་པ་ཟེར་ན་འོ་དེ་ལ་བཞག་དགོས་ཡིན་ས་རེད་སོང་ཙང་ན་ཅིག་འདུག་ར། ད་འགྲིག་གི་ཡོད་མ་ཡོད་ཧ་གོ་གི་མི་འདུག་དེ་གཅིག་ག་རེ་རེད་ཟེར་ན་ཐར་ལམ་གསལ་བྱེད་ནང་དུ་ཡང་འཇིག་རྟེན་གྱི་ཚུལ་ལུགས་ལས་གྲུབ་པའི་གི་ཤེས་བརྗོད་ཀྱི་ཐ་སྙད་ཁྱད་པར་དུ་བཤད་པ་ཟེར། ཤེས་བརྗོད་ཟེར་གཉིས་ཡོད་ར། ཤེས་བརྗོད་ཟེར་ནི་འཇིག་རྟེན་གྱི་ཚུལ་ལུགས་ལས་གྲུབ་པའི་གི་ཤེས་པ་དང་བརྗོད་པ་གཉིས་བཞག་དགོས་ཀྱི་ར། བརྗོད་ཟེར་ནི་རྗོད་བྱེད་ཀྱི་ངག་དེ་ཡིན་ས་ར། ད་ཤེས་པ་དེ་བྱས་ཙང་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་རྟོགས་པའི་གི་རྟོག་པ་དེ་ལ་བཞག་ཅིག་བརྗོད་ཟེར་དུས་རྗོད་བྱེད་ཀྱི་ངག་དེ་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་པའི་ངག་ལྟ་བུ་དེ་ལ་བཞག་འོ་དེ་གཉིས་པོ་དེ་གྲགས་པ་མཚན་ཉིད་པ་རེད་ད། གྲགས་པ་མཚན་ཉིད་པ་མ་ཡིན་པ་ཅིག་དེ་གནོད་བྱེད་མཚན་ཉིད་པ་ལ་བཞག་པ་ཡིན་པ་ཡིན་ན་མངོན་རྟོགས་རྒྱན་ལ་ཡང་གྲགས་པའི་གི་གནོད་པ་ཐལ་འགྲོ་གི་འདུག་ཟེར། ད་ངོ་མ་དེ་རེད་ད། ད་ཐ་དང་ཁོ་རང་ད་དེ་གསལ་པོ་སྟོན་ཡོང་དགོས་ན་དེ་གཉིས་རྗོད་བྱེད་ཀྱི་སྒྲ་དང་ཡང་རྟོག་པ་གཉིས་པོ་དེ། ཁྱོད་གནོད་བྱེད་མཚན་ཉིད་པ་བཞག་པ་ནི་རྗོད་བྱེད་སྒྲ་དང་རྟོག་པ་གཉིས་པོ་དེ་གིས་གནོད་སོང་ན་གྲགས་པའི་གི་གནོད་པས་ཁྱབ་པ་དང་། ཁྱོད་ནི་དཔེར་ན་སྒྲ་མི་རྟག་པ་ལྟ་བུ་དེ་ལ་གྲགས་པའི་གི་གནོད་པ་དང་། སྒྲ་མི་རྟག་པ་ཞེས་བརྗོད་པའི་སྒྲ་དང་སྒྲ་མི་རྟག་པ་རྟོགས་པའི་རྟོག་པ་དེ་གིས་ནི་སྒྲ་མི་རྟག་པའི་གི་ལོག་ཕྱོགས་སྒྲ་རྟག་པ་དེ་ལ་གནོད་བྱེད་བཏང་ཐུབ་དགོས་པ་ར། དེ་ཡིན་སོང་ཙང་མངོན་རྟོགས་རྒྱན་ལ་ཡང་ད་ལྟ་གྲགས་པའི་གི་གནོད་འགྲོ་གི་འདུག་ཟེར་ནས་ཐལ་བ་དེ་བཏང་ཡིན་ས་རེད། བཏང་ཡ་དེ་རེད་བ། ད་ཡིན་ན་ཡང་རྟགས་གསལ་བཏང་ཡ་ཡོད་ར་འདི་བར་རུ་ལ། འོ་དེ་འདྲས་བྱས་བྱས་ད་རེས་མ་ན་ཅིག་ཆགས་སོང་། དང་པོ་རྟགས་གསལ་གཅིག་བཏང་པ་ཡིན་པ་ནི་ད་དེ་མ་ཡིན་པ་ད་གྲགས་རྟགས་ཡང་དག་གི་མཚན་ཉིད་དེ་བཞག་ཤོག་ཟེར་ནས་རེད་བ། ད་འདི་གཞུང་སྤྱི་ཁོག་ལ་འགྲིག་མི་འགྲོ། དང་པོ་དེ་འདྲས་ཅིག་བཞག་བཞག་ན། འོ་ད་རྟགས་གསལ་དངོས་གཞི་བཏང་དུས་གྲགས་པའི་གཏན་ཚིགས་ཀྱི་ཚུལ་གཅིག་ཏུ་གྲུབ་པ་ཞེས་པའི་སྐབས་སུ་ད་གྲགས་རྟགས་ཡང་དག་དེ་གསུངས་ཡོད་རེད། དེ་གསུངས་པ་མ་ཡིན་པ་ད་གྲགས་རྟགས་ཡང་དག་གི་མཚན་ཉིད་དེ་བཞག་ཤོག་ཟེར་བ། ད་དེ་སྒྲུབ་ཀྱི་ཚུལ་གསུམ་གང་ཞིག་དེ་སྒྲུབ་ཀྱི་དངོས་ཀྱི་བསྒྲུབ་བྱ་ཡིན་ན་སྒྲ་བྱུང་གྲགས་པ་ཡིན་པས་ཁྱབ་པ་ཟེར་དེ་འདྲ་ནས་ཀྱང་གསུངས་ཡོད་རེད། དེ་གཅིག་བྱས། ད་གཉིས་པ་དེ་ད་མ་ཡིན་པ་ད་གྲགས་རྟགས་ཡང་དག་དེ་བཀོད་ཤོག་ཟེར་བ། ད་རི་བོང་ཅན་ཆོས་ཅན། ཁྱོད་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་དེ་རྟོག་ཡུལ་ན་ཡོད་པའི་ཕྱིར་རོ་ཟེར་དེ་འདྲ་ནས་ཀྱང་བཀོད་དགོས་ར། འོ་ད་དེ་འདྲའི་རྟགས་དེ་ཆོས་ཅན། གྲགས་རྟགས་ཡང་དག་ཡིན་པར་ཐལ་ཟེར་འདོད་ཟིན། ད་དང་པོ་རྟགས་གསལ་དང་པོ་དེ། རྟོག་ཡུལ་ན་ཡོད་པ་དེ་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་དུ་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། འདོད་ཟེར་བ་ཡིན་ན་རྟོག་ཡུལ་ན་ཡོད་པ་དེ་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་མ་ཡིན་པར་སྒྲུབ་པའི་འགལ་རྟགས་ཡིན་པར་ཐལ་ཟེར་བ། ག་རེ་རེད་ཟེར་ན་གོང་དུ་ཡ། ཞེས་པ་དེ་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་ན་སྒྲ་རྟག་པར་སྒྲུབ་པའི་འགལ་རྟགས་ཡིན་དགོས་རེད། རྟགས་ཡང་དག་ཡིན་ཕྱིན་ཆད་དེ་ལ་བསྒྲུབ་བྱ་ལོག་ཕྱོགས་སྒྲུབ་པའི་འགལ་རྟགས་དེ་ཡིན་དགོས་རེད་ཟེར་ནས་ད་ཡོངས་གྲགས་ཆགས་བསྡད་དགོས་ར་རེད། འོ་ཐར་ལམ་གསལ་བྱེད་ཁོ་རང་ནང་དུ་ཡང་སྒྲ་མི་རྟག་པར་སྒྲུབ་པའི་རྟགས་དེ་སྒྲ་རྟག་པར་སྒྲུབ་པའི་འགལ་རྟགས་ཡིན་གསུངས་བཞག་ཡོད་ར། འོ་དེ་ཚོ་གཞི་བཞག་བྱས་ནས་ད་དེ་ཡིན་པར་ཐལ། འདོད་ཟེར་བ་ནི་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་མ་ཡིན་པར་སྒྲུབ་པའི་འགལ་རྟགས་ཡིན་པར་ཐལ། དེ་འགལ་རྟགས་རེད་ལ་རེད་དོན་ལ་རེད་བ། ད་འདོད་ཟེར་ན་ད་ལུང་གཅིག་ག་རེ་དྲངས་ཡོད་རེད་ཟེར་ན་དེ་མ་ཡིན་པར་ཐལ། དེ་རྟོག་ཡུལ་ན་ཡོད་པ་དེ་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་མ་ཡིན་པར་སྒྲུབ་པའི་ཐུན་མོང་མ་ཡིན་པ་མ་ངེས་པའི་གཏན་ཚིགས་ཡིན་པའི་ཕྱིར་རོ། མ་ངེས་པའི་གཏན་ཚིགས་ཡིན་པའི་ཕྱིར་རོ་ཟེར་བ། ད་རྟགས་མ་གྲུབ་ཟེར་ན་ལུང་གཅིག་དྲངས་རྒྱུ་བྱས། ཐར་ལམ་གསལ་བྱེད་ཁོ་རང་ནང་དུ་ཡང་ད་ལྟ་ཀུན་བཏུས་ཀྱི་ལུང་སྔ་ཕྱི་གཉིས་ཡོད། སློབ་དཔོན་གྱིས་གང་ལ་ཐུན་མོང་མ་ཡིན་པའི་ཕྱིར་རྗེས་སུ་དཔག་པ་མེད་ལ། སྒྲ་ལས་བྱུང་བའི་གྲགས་པ་དང་འགལ་བའི་དོན་གྱིས་ན་གསལ་བ་སྟོན་ཡང་ཤུགས་མ་ཡིན་ནོ་ཟེར་ནས་རོ། ཞེས་གསུངས་པའི་ཕྱིར་རོ། ད་ཁྱབ་པ་མ་བྱུང་ཟེར་ན་ལུང་དེ་ག་རེ་གསུང་དགོས་རེད། ལུང་དང་པོ་དེ་ཡོད་ར། སློབ་དཔོན་གྱིས་གང་ལ་ཐུན་མོང་མ་ཡིན་པའི་ཕྱིར་རྗེས་སུ་དཔག་པ་མེད་ལ་ཟེར། ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་གསུངས་འདུག་ཨ། ཐུན་མོང་མ་ཡིན་པ་མ་ངེས་པའི་རྟགས་དེ་ག་འདྲས་གསུངས་པ་རེད་ཟེར་ན་ཡང་བརྡ་སྤྲོད་པའི་གི་རྟགས་ཀྱིས་བཀོད་པ་ར། སྒྲ་རྟོག་སྒྲུབ་འཇུག་འདུས་པའི་གི་བརྡ་སྤྲོད་པའི་གི་ཡ། ད་ལྟ་རི་བོང་ཅན་ཆོས་ཅན། ཁྱོད་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་མ་ཡིན་ཏེ་རྟོག་ཡུལ་ན་ཡོད་པའི་ཕྱིར། ཡོད་པ་ཡིན་པའི་ཕྱིར། རྟགས་དེ་བཀོད་ཡོང་ཚང་མ་ལ། རྟགས་དེ་གནོད་བྱེད་མ་རེད། ཁྱེད་རང་གི་གནོད་བྱེད་ཀྱི་རྟགས་དེ་མ་ངེས་པའི་རྟགས་རེད་ཤག་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་རེད་ཤག་ཟེར་ནས་གསུངས་པ་ར་ད། འོ་དེ་དུས་སློབ་དཔོན་གྱིས་གང་ལ་ཐུན་མོང་མ་ཡིན་པའི་ཕྱིར་རྗེས་སུ་དཔག་པ་མེད་ལ་ཟེར་ལབ་དགོས་ཡ་དེ་རེད་ད། དེ་ལ་བརྟེན་ནས་རྗེས་དཔག་བྱེད་ཡ་མི་འདུག་དེ་རྟགས་ཡང་དག་རེད་མི་འདུག་ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་རེད་ཤག་ཟེར་ནས། ད་བརྡ་སྤྲོད་པའི་གིས་གསུངས་པའི་གི་རྟགས་དེ་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་གསུངས་ཞེས་པའི་བརྡ་སྤྲོད་པས་བཀོད་པའི་རྟགས་དེ་ཁས་ཞུགས་ཟེར་བ། རྟགས་དེ་དེ་ག་རང་རེད། ཐར་ལམ་གསལ་བྱེད་ཁོ་རང་ནང་དུ་ཡང་བརྡ་སྤྲོད་པའི་གི་གནོད་བྱེད་དུ་བཀོད་པའི་གི་རི་བོང་ཅན་ལ་འདུས་བྱས་པའི་ཟླ་བའི་སྒྲས་བརྗོད་དུ་མི་རུང་སྟེ་ཞེས་པ་འདི་ནི་གསུངས། ད་ཐུན་ཤོད་ ག་རེ་ཟ། མཐུན་ཕྱོགས་ལ་མི་འཇུག་པའི་གི་གཏན་ཚིགས་ཐུན་མོང་མིན་པ་ཉིད་དུ་ཡང་མི་འཇུག་པར་ཐལ་ཟེར་དུས་ད། གཏན་ཚིགས་ལ་ག་རེ་ཟ། མཐུན་ཕྱོགས་ལ་ཡོད་པ་མི་འཇུག་པའི་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་རེད་གསུང་དགོས་ར། འོ་དེ་བྱས། ད་དེ་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཡིན་ཟེར་ན་དེ་མ་ངེས་པའི་རྟགས་ཡིན་པར་ཐལ། འདོད་ཟེར་ན་མ་ཡིན་པར་ཐལ། འགལ་རྟགས་ཡིན་པའི་ཕྱིར་རོ་ཟེར། བུམ་པ་ཆོས་ཅན། ཁྱོད་ལ་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་སྟེ། རྟོག་ཡུལ་ན་ཡོད་པའི་ཕྱིར་ཟེར་ན་འགལ་རྟགས་རེད་བ། ད་དངོས་གནས་རེད། དོན་དངོས་པོ་གནས་ཚུལ་ལ་འགལ་རྟགས་ཁོ་ན་རེད། ད་ཡིན་ན་ཡང་མ་ངེས་པའི་རྟགས་གསུངས་བཞག་ཟེར་ནས་རྟགས་གསལ་བཏང་དགོས་ཀྱི་རེད། ད་དེ་གསུང་གི་ཡོད་མ་རེད་ཟེར་ན་ལུང་དོན་ཁྱེར་ཤོག་གང་ལ་ཐུན་མོང་མ་ཡིན་པའི་རྗེས་སུ་དཔག་པ་མེད་ལ་ཞེས་པའི་དེ་གི་ཡ་ལུང་གི་ག་རེ་གསུང་དགོས་རེད་ཟེར་ན་རེད་བ། འོ་དེ་ཅིག་རེད། ད་ཡང་གཉིས་པ་དེ་དེ་གི་ལུང་དོན་དེ་ཚད་མའི་རིགས་རྒྱན་ནང་དུ་བཞག་ཡོད་རེད་ར། དོན་ལ་འགལ་རྟགས་རེད་དེ་ཡང་མ་ངེས་པའི་རྟགས་གསུང་དགོས་ཡ་དེ་ཡོད་པ་དེ་དེ་སྒྲུབ་ཀྱི་མཐུན་ཕྱོགས་ལ་རྗེས་སུ་མི་འགྲོ་བ་ཡིན་པ་སོང་ཙང་རྒྱུ་མཚན་དེ་ལ་བརྟེན་ནས་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་གསུངས་པ་ཡིན་ན་ཅིག་གསུངས་ཡོད་རེད། ད་ཁོ་འགྲིག་གི་འདུག་མི་འདུག་བལྟ་དགོས་དགོས་ར་རེད། ཨ་ནི་འགལ་རྟགས་དངོས་ཡིན་པ་ཡིན་ན་ཁྱོད་གནོད་བྱེད་གནོད་བྱེད་འཐད་གི་མི་འདུག་འགལ་རྟགས་རེད་ཤག་ཟེར་ན་མ་བཀག་ན་ཏག་ཏག་འགྲིག་འདུག་དེ་མ་གསུང་བ་བྱས་ནས་གང་ལ་ཐུན་མོང་མ་ཡིན་པའི་རྗེས་སུ་དཔག་པ་མེད་ལ་ཟེར་གསུང་དགོས་ཡ་གི་རྒྱུ་མཚན་ག་རེ་རེད་ར། དྲང་མོ་བཤད་ན་སློབ་དཔོན་གྱིས་གང་ལ་འགལ་རྟགས་ཡིན་པའི་ཕྱིར་ཟེར་བ། འགལ་བའི་ཕྱིན་ཅི་ལོག་ཏུ་འགྱུར་བའི་ཕྱིར་རྗེས་སུ་དཔག་པ་མེད་ལ་གསུངས་བཞག་ན་འགྲིག་གི་འདུག་གང་ལ་ཐུན་མོང་མ་ཡིན་པའི་ཕྱིར་རྗེས་སུ་དཔག་པ་མེད་ལ་གསུང་ཡ་དེ་ག་རེ་རེད་ཟེར་ནས། འོ་དེ་དོགས་པ་བྱེད་ཆོག་གི་ཡོད་ས་དེ་གཅིག་རེད། ད་གཉིས་པ་དེ་རེད། ད་རི་མོ་ཅན་ཆོས་ཅན། ཁྱོད་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་སྟེ་རྟོག་ཡུལ་ན་ཡོད་པའི་ཕྱིར་རོ་ཟེར། ད་རྟགས་སུ་གཏུགས་བསྡད་པ་ན་བཏང་པ་ཡིན་ན་དེ་འདྲའི་རྟགས་དེ་ཆོས་ཅན། སྒྲ་རྟག་ཡང་དག་ཡིན་པར་ཐལ། འདོད་ཟེར་བ་ཡིན་ན། འོ་དེ་གི་བསྒྲུབ་བྱ་ཡང་དག་དེ་སྒྲ་བྱུང་གྲགས་པ་ཡིན་པར་ཐལ། འདོད་ཟེར་ན་རི་མོ་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་དུ་རུང་བ་ཆོས་ཅན། སྒྲ་བྱུང་གྲགས་པ་ཡིན་པར་ཐལ། འདོད་ཟེར་ན་སྒྲ་བྱུང་གྲགས་པ་མ་ཡིན་པར་ཐལ། འོ་ལགས་སོ། ཅུང་ཟད་གོ་རྒྱུ་ཡིན་པའི་ཕྱིར་རོ། རྟགས་གསལ་བཏང་ཡོད་ས་རེད་ར། དངོས་སྟོབས་ཀྱིས་དཔག་གི་ཡུལ་ཡིན་པའི་ཕྱིར། དངོས་སྟོབས་ཀྱི་ཡུལ་ཡིན་པའི་ཕྱིར་རོ། ད་རྟགས་མ་གྲུབ་ཟེར་ན་དངོས་སྟོབས་ཀྱི་ཡིན་ཡིན་པར་ཐལ། ཁྱོད་ཅུང་ཟད་གོ་རྒྱུ་ཡིན་པའི་ཕྱིར་རོ། རྟགས་མ་གྲུབ་ཟེར་ན་ཡིན་པར་ཐལ། ཁྱོད་གོ་རྒྱུ་ཡིན་པ་གང་ཞིག་ཤིན་ཏུ་གོ་རྒྱུ་མ་ཡིན་པའི་ཕྱིར་རོ། ད་རྟགས་མ་གྲུབ་ཟེར་བ་ཡིན་ན་དེ་དངོས་རྒྱུ་ཡིན་པར་ཐལ་ཟེར་བ། རི་མོ་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་བ་དེ། ད་དངོས་རྒྱུ་ཡིན་ཟེར་བ་ཡིན་ན་དངོས་རྒྱུ་མ་ཡིན་པར་ཐལ། ཁྱོད་རྟགས་ལ་བརྟེན་ནས་རྟོགས་དགོས་པ་དེ་ཡིན་པའི་ཕྱིར། དངོས་རྒྱུ་ཡིན་ཟེར་བ་ཡིན་ན་ཚ་ས་རེད་ཁོ། ཨ་ནི་མངོན་སུམ་ཚད་མའི་གི་གཞལ་བྱ་ཆགས་འགྲོ་གོ། མངོན་སུམ་ཚད་མའི་གི་གཞལ་བྱ་དང་སྒྲ་བྱུང་གྲགས་པ་བཞག་པ་ཡིན་ན་ཚད་མ་གཉིས་ཀྱི་ཚད་མ་གསུམ་ཡོད་གཞལ་བྱ་དེ་གཞི་མཐུན་ཆགས་འགྲོ་གོ་ར། དེ་རྩ་བ་ཉིད་ནས་འགྲིག་གོ་མ་རེད། དེ་གཅིག་བྱས། ད་གོ་རྒྱུ་ཡིན་ཟེར་བ་ཡིན་ན་ཤིན་ལྐོག་ནི་མ་རེད་ད། ཤིན་ལྐོག་ཏུ་འགྲོ་ས་ཁོ་རང་ཡོད་མ་རེད། ད་ཤིན་ལྐོག་མ་ཡིན་ན་ད་ཅུང་ཟད་གོ་རྒྱུ་ཡིན་པར་ཐལ། ཅུང་ཟད་གོ་རྒྱུ་ཡིན་ན་རི་བོང་ཅན་ཆོས་ཅན། ཁྱོད་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་སྟེ་རྟོག་ཡུལ་ན་ཡོད་པའི་ཞེས་པའི་རྟགས་དེ་དེ་སྒྲུབ་ཀྱི་ཚུལ་གསུམ་གང་ཞིག་དེ་སྒྲུབ་ཀྱི་དངོས་ཀྱི་བསྒྲུབ་བྱ་ཡིན་ན་ཅུང་ཟད་གོ་རྒྱུ་ཡིན་པའི་ཁྱབ་པ་དེ་ཡིན་པར་ཐལ། ཡིན་ཟེར་ན་དངོས་སྟོབས་ཀྱི་རྟགས་ཡང་དག་ཡིན་པར་ཐལ་ཟེར་རྟགས་གསལ་བཏང་ཡོད་རེད་ར། དངོས་སྟོབས་ཀྱི་རྟགས་ཡང་དག་ཡིན་པར་ཐལ་ཟེར་རྟགས་གསལ་དེ་རེད། ད་གཅིག་བྱས་ན་སྒྲ་བྱུང་གྲགས་པ་ཡང་ཡིན། ཅུང་ཟད་གོ་རྒྱུ་ཡང་ཡིན། གཉིས་ཀ་ཡིན། དངོས་སྟོབས་ཀྱི་ཡུལ་ཡང་ཡིན། གྲགས་པས་བྱས་པ་གི་ཡུལ་ཡང་ཡིན་ཟེར་ལབ་འདུག་ག་པར་ཨ་རེད། ད་དེ་ལབ་པ་ཡིན་པ་ཡིན་ན་དེ་དངོས་རྒྱུ་ཡིན་པར་ཐལ་ཟེར་བ། ཡིན་ཟེར་ན་དངོས་སྟོབས་ཡུལ་ཡིན་པར་ཐལ། ཡིན་ཟེར་ན་དེ་ལ་གྲགས་པའི་གི་གནོད་པ་སྟོན་ཡང་ཡོད་པར་ཐལ་ཟེར་བ། སྒྲ་བྱུང་། རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་སྟེ། ཅུང་ཟད་གོ་རྒྱུ་ཡིན་པ་ཡིན་ན་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་དུ་མི་རུང་བ་དེ་ལ་ཨ་ནི་དངོས་སྟོབས་ཀྱི་འཇིགས་པ་གི་གནོད་ཡང་ཡོད་པར་ཐལ། ཡོད་ཙང་དེ་ལ་གྲགས་པས་ཡང་གནོད་པར་ཐལ། ཡོད་ཙང་ན་གྲགས་པས་ཀྱི་དངོས་སྟོབས་ཀྱི་ཡུལ་ལ་གནོད་པ་སྟོན་ཡང་ཡོད་པར་ཐལ། ཡོད་ཙང་ན་ད་ཐར་ལམ་གསལ་བྱེད་ནང་དུ་ཡང་གྲགས་པ་མཚན་ཉིད་པ་ནི་འཇིག་རྟེན་གྱི་ཚུལ་ལུགས་ལས་གྲུབ་པའི་ཤེས་བརྗོད་ཀྱི་ཐ་སྙད་ཁྱད་པར་དུ་བྱས་པ་རྣམས་ཡིན་ལ། དེ་དག་ནི་གནོད་བྱེད་མཚན་ཉིད་པ་མ་ཡིན་ཏེ། དེ་ལྟ་ན་ག་རེ་གསུངས་ཡོད་རེད་ཟེར་ན་དངོས་སྟོབས་ཡུལ་ལ་གྲགས་པས་གནོད་བྱེད་དུ་ཐལ་ཡོད་སོ། དངོས་སྟོབས་ཡུལ་ལ་གྲགས་པས་ཀྱི་གནོད་པ་ཡོད་མ་རེད་གསུངས་ཡོད་ར། ད་དངོས་སྟོབས་ཡུལ་ལ་གྲགས་པས་གནོད་པ་ཡོད་པར་ཐལ། རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་བ་དེ། དེ་གི་ལོག་ཕྱོགས་སྒྲས་བརྗོད་རུང་མ་ཡིན་པ་ལ་ཡང་གྲགས་པས་ཀྱི་གནོད་ཡོད་ཕྱིར། འོ་དེ་གནོད་པ་གང་ཞིག་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་དེ་དངོས་སྟོབས་ཡུལ་ཡིན་པའི་ཕྱིར་རོ་ཟེར། ད་དངོས་སྟོབས་ཀྱི་ཡུལ་ཡིན་དེ་ལ་ཡང་གྲགས་པས་ཀྱི་གནོད་འོང་ན་ཨ་ནི་འགྲིག་གི་མ་རེད། དེ་འགྲིག་གི་རེད་ཟེར་བ་ཡིན་ན། འོ་དགོངས་དག་མེད་ཅི་ལས་སུ་ད། ད་ག་ལས་ས་རེད། འོ་དེ་འདྲའི་བཏང་རྒྱུ་ཅིག་བྱེད་རོགས། ད་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་དེ། དངོས་སྟོབས་ཀྱི་ཡུལ་ཆགས་ཅུང་ཟད་གོ་རྒྱུ་ཆགས་འགྲོ་བ་ཡིན་པ་ན་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་བ་དེ་ལ་ཡང་བརྗོད་རུང་དེ་གི་གནོད་འགྲོ་གི་འདུག་གནོད་བྱེད་མཚན་ཉིད་པ་དེ་བརྗོད་རུང་ཉིད་ཡིན་ལ་གསུངས་ར། ད་བརྗོད་རུང་དེ་གི་བརྗོད་མི་རུང་བ་ལ་གནོད་པ་ཡིན་པ་ཡིན་ས་ན། ད་དེ་བརྗོད་རུང་དེ་དངོས་སྟོབས་ཀྱི་ཡུལ་ཆགས་བསྡད་པ་ཡིན་ན་དངོས་སྟོབས་ཀྱི་ཡུལ་གྱི་ལོག་ཕྱོགས་དེ་ལ་ཡང་གྲགས་པས་ཀྱི་གནོད་པ་ཡིན་ན་དངོས་སྟོབས་ཡུལ་ལ་གྲགས་པས་གནོད་པ་ཆགས་འགྲོ་གི་འདུག་དེ་མི་འཐད་པ་དེ་ཐར་ལམ་གསལ་བྱེད་ནང་ལ་བཀག་བཞག་འོ་དེ་ཞེས་གསུངས་པའི་ཕྱིར་རོ། ལུང་དེ་པ་འབྲང་བྱེད། ད་གནོད་ཀྱི་རེད་ཟེར་ནས་ཨུ་ཚུགས་བརྗོད་ནས་ལབ་པ་ཡིན་པ་ཡིན་ན། འོ་ན་གྲགས་པ་མཚན་ཉིད་པ་དེ་དེ་བཞག་ཡོད་ར། འཇིག་རྟེན་གྱི་ཚུལ་ལུགས་ལས་གྲུབ་པའི་གི་ཤེས་བརྗོད་ཀྱི་ཐ་སྙད་ཁྱད་པར་ཅན་དེ་ལ་བཞག་ནས་དེ་གནོད་བྱེད་མཚན་ཉིད་པ་ལ་བཞག་ན་འགྲིག་པར་ཐལ་ཟེར་རྟགས་གསལ་དེ་གཏོང་དགོས་ཀྱི་རེད་ར། གནོད་བྱེད་མཚན་ཉིད་པ་ལ་བཞག་ན་འགྲིག་གི་མ་རེད། གནོད་བྱེད་མཚན་ཉིད་པ་ལ་བཞག་པ་ནི་དངོས་སྟོབས་ཡུལ་ལ་གྲགས་པས་གནོད་འགྲོ་གི་རེད་ཟེར་དུ་གསུངས་ཡོད་ར། དེ་གནོད་བྱེད་མཚན་ཉིད་པ་མ་རེད། གྲགས་པའི་མཚན་ཉིད་པ་རེད། གནོད་བྱེད་མཚན་ཉིད་པ་དེ་བརྗོད་རུང་བཞག་དགོས་རེད་ཟེར་ན་དཔེ་དེ་གྲགས་པའི་དབྱེ་བ་བཤད་པའི་སྐབས་སུ་ཁ་ཁ་ཁ་ནས་ཡང་ཟུར་དུ་བཀག་ཡོད་ར། འོ་དེ་ཚོ། མ་བང་རིམ་བྱས་ནས་ཅིག་འགྲོ་ཡ་ཡོད་ས་རེད་རོ། དེ་འདྲས་ཅིག་བཏང་རྒྱུ་བྱས། ད་ཡིན། ད་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་དེ་སྒྲ་བྱུང་གྲགས་པ་ཡིན། ཅུང་ཟད་གོ་རྒྱུ་མ་ཡིན་ཟེར་དེ་ལབ་པ་ཡིན་ན། ད་དེ་དངོས་རྒྱུ་ཡིན་པར་ཐལ། གོ་རྒྱུ་ཡིན་པར་ཐལ། ག་རེ་ཡིན་ཟེར་སྐད་ཆ་ཐ་མ་ད་དུང་དེ་རོ། ད་ཁྱོད་ནི་འགྲིག་གོ་མ་གཞི་གྲུབ་ན་དངོས་རྒྱུ་གོ་རྒྱུ་གང་རུང་ཡིན་དགོས་རེད། དངོས་རྒྱུ་ཡིན་ཟེར་ན་མངོན་སུམ་ཚད་མའི་གཞལ་བྱ་ཆགས་འགྲོ་དགོས་རེད། མངོན་སུམ་ཚད་མའི་ཚད་མ་གསུམ་ཡི་གཞལ་བྱ་ཆགས་འགྲོ་དགོས་རེད། ཨ་ནི་རྗེས་དཔག་གི་ཚད་མ་གསུམ་ཡི་གཞལ་བྱ་མ་ཡིན་པ་ཅིག་དགོས་དགོས་རེད། དེ་འགྲིག་གོ་མ་རེད། ཅི་འདི་རེད། ད་གཉིས་པ་རེད། དངོས་གོ་རྒྱུ་ཡིན་ཟེར་ན། ཨ་ནི་ཤིན་ལྐོག་ཡིན་པ་ཡིན་ན་ལུང་ལ་བརྟེན་ནས་དཔོག་དགོས་ཀྱི་རེད། ཨ་ནི་རྟོག་ཡུལ་ན་ཡོད་པའི་རྟགས་ཀྱིས་ཡང་དཔོག་ཐུབ་ཀྱི་མ་རེད། ཁོ་ལུང་མ་རེད། འོ་དེ་རེད། ད་ཅུང་ཟད་གོ་རྒྱུ་ཡིན་ཟེར་ན་དངོས་སྟོབས་རྗེས་དཔག་གི་ཡུལ་ཆགས་འགྲོ་གི་རེད། དངོས་སྟོབས་ཀྱི་ཡུལ་ཆགས་འགྲོ་བ་ཡིན་པ་ཡིན་ན་འགྲིག་གི་མི་འདུག་དེ་གྲགས་པས་རྗེས་དཔག་གི་ཚད་མ་གསུམ་ཡི་གཞལ་བྱ་ཆགས་ཤག་སྒྲ་བྱུང་གྲགས་པ་རེད་ཤག་དེ་ལ་ཡང་གྲགས་པས་ཀྱི་ཡང་གནོད་མི་གནོད་ཚིག་ས་གཞི་ཅིག་དགོས་རེད་མ་གཏོགས་པས་དངོས་སྟོབས་ཀྱི་ཡུལ་དེ་ལ་གྲགས་པས་གནོད་ས་ཚིག་ས་གཞི་འཐད་གི་མ་རེད་ཟེར་ན་རེད་བ། འོ་ཁ་ཁ་ནས་མ་བཏང་དགོས་ཀྱི་ཡོད་ས་རེད། འོ་དེ་འདྲའི་ཅིག་འགྲིག་མི་འགྲོ། ད་འདི་དང་འབྲེལ་བ་དེ་འུ་ལ་ཡ་འདི་ཅིག་ཞུ་དགོས་དྲན་སོང་། ད་ལྟ་སློབ་དཔོན་གྱི་ལུང་གཉིས་འདོད་ར། གང་ལ་ཐུན་མོང་མ་ཡིན་པའི་རྗེས་སུ་དཔག་པ་མེད་ལ། སྒྲ་ལས་བྱུང་བའི་གྲགས་པ་དང་འགལ་བའི་དོན་ཅན་ན། སེལ་བ་དེ་ཡང་ཤུགས་མ་ཡིན་ནོ་གསུངས་ཏེ་གཞུང་སྒྲིག་དུས་ར། འདི་ལ་ཡ་བརྡ་སྤྲོད་པའི་གི་ཕར་གནོད་བྱེད་བཏང་དང་བརྡ་སྤྲོད་པའི་གི་འདུས་པ་དེ་ཚོ་མ་ཅིག་བཞག་ཆོག་ཡ་བྱེད་ར། བརྡ་སྤྲོད་པའི་གི་ཡ་རྟགས་དེ་ད་ནི་གོང་དུ་བཀོད་པ་ནང་བཞིན་དེ་རེད། རི་མོ་ཅན་གྱི་ཆོས་ལ་འདུ་བ་བྱེད་པའི་སྒྲའི་འཇུག་རུང་མ་ཡིན་ཏེ། རྟོག་ཡུལ་འདུ་ཡོད་པའི་ཕྱིར། གཞུང་ཁ་ཤས་ནང་ལ་ཡོད་པ་ཡིན་པའི་ཕྱིར་རྟགས་བཀོད་ཡོད་ར་རེད། བརྡ་སྤྲོད་པ་ཟེར་ནི་ད་གོ་མདོར་བསྡུས་ན་ཡ་འདི་སྒྲ་དོན་སྒྲུབ་བརྒྱུད་འདུས་པའི་གི་ལུགས་དེ་རེད། སྐད་ཆ་བཤད་མཁན་དེ་ར། འོ་ད་དེ་ལ་ཡ་སློབ་དཔོན་གྱི་བཀའ་འོང་དུས་སློབ་དཔོན་གྱི་ལུང་སྔ་ཕྱི་གཉིས་འདུག་དེ་ལ་ཡ་ཐར་ལམ་གསལ་བྱེད་རང་ལུགས་ཀྱི་མ་ལུང་དང་པོ་གི་དོན་དང་ལུང་གཉིས་པའི་གི་དོན་མ་ཅིག་གསལ་ཁ་གསལ་བ་དང་སྦྱར་ནས་ཅིག་གསུངས་ཡོད་ར་རེད། དེ་གཅིག་བྱས། དེ་ལ་སློབ་དཔོན་ལྷ་དབང་ལུགས་ཀྱི་འདོད་ཚུལ་གཅིག་དང་། ཨ་ནི་སློབ་དཔོན་ག་རེ་རེད། ད་དེ་ལ་སློབ་དཔོན་ཆོས་ཕྱུག་དང་ཡ་རྒྱན་མཁན་མོ་ཁོ་རང་ཚོ་གི་འདོད་ཚུལ་འདྲ་པོ་འདྲ་པོ་ན་བཅོས་རེད་ར། ད་གཞུང་གོང་གི་ཚིག་འགྲེལ་རྒྱག་སྟངས་རྩ་བ་འདི་གི་དང་མ་རྒྱག་སྟངས་ཏོག་ཙམ་ཏོག་ཙམ་མི་འདྲ་ཡ་ཅིག་མ་གཏོགས་ད་འདྲ་པོ་ན་ཅིག་རེད། འོ་དེ་དེ་ཚོ་མ་ཅིག་བཞག་ཅིག་རྦད་དེ་ཁོ་རང་གོང་འོག་གོ་བསྡུར་དེ་ཡ་ཁ་ཤས་ཡོད་ར། དེ་ཚོ་སེམས་ནས་ངེས་དགོས་དགོས་ཡིན་ས་རེད། ལུང་དོན་བཞག་འོང་དུས་ར། འོ་དེ་རེད། འོ་འདི་ཡིན་དུས་ཚང་མ་ལ་ད་ལྟ་ན་འདི་ལུང་དེ་ཡ་ག་ས་ག་ལ་བེད་སྤྱོད་ཡོད་དེ་ཡང་ཆོས་ར་སྒང་ལ་འགལ་རྟགས་དེ་ལ་དཔེ་འབྲེལ་བ་ཤུགས་ཆེན་པོ་ཡོད་ར་རེད། དེ་ནང་ལ་ཡང་ང་ཚོ་ད་ལྟ་ག་རེ་གསུངས་པ་རེད་ཟེར་དུས། གང་ལ་ཐུན་མོང་མ་ཡིན་པའི་རྗེས་སུ་དཔག་པ་མེད་ལ། སྒྲ་ལས་བྱུང་བའི་གྲགས་པ་དང་འགལ་བའི་དོན་ཅན་ན། སེལ་བ་དེ་ཡང་ཤུགས་མ་ཡིན་ནོ་གསུངས་ཏེ། ལུང་འདི་ཆོས་ཅན་གསུངས་ཡོད་ར། ཐར་ལམ་གསལ་བྱེད་ལུང་དང་པོ་ཆོས་ཅན། ཁྱོད་ཀྱི་ཤུགས་ལ་དངོས་སྟོབས་རྗེས་སུ་དཔག་པའི་གི་སྒྲུབ་པའི་གི་དོན་རྣམས་ལ་ཡང་ལོག་ཤེས་སྒྲུབ་བྱེད་ཀྱི་འགལ་བ་ལ་ཡང་འཁྲུལ་པ་མེད་པ་ཅན་མེད་པར་སྟོན་པ་ཡིན་ཏེ། དེ་ག་རེད། ག་རེ་རེད་ཟེར་ན་དངོས་སྟོབས་ཀྱི་ཡུལ་དེ་ལ་ཡང་དེ་གི་ལོག་ཤེས་དེ་ལ་ཨ་ནི་འགལ་བ་དེ་ལ་ཡང་འཁྲུལ་པ་ཅན་ཡང་མེད་པར་བསྟན་པ་རེད། ད་འཁྲུལ་པ་མེད་པ་ཅན་མེད་པར་བསྟན་པ་རེད་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན་དེ་ལ་མི་འཁྲུལ་བ་མེད་པར་བསྟན་པ་རེད། དངོས་སྟོབས་ཀྱི་ཡུལ་ཡིན་པ་ནི་དེ་གི་ལོག་ཤེས་དེ་ལ་མི་འཁྲུལ་བ་དེ་ཡོད་མ་རེད་ཟེར། ད་དངོས་སྟོབས་ཀྱི་ཡུལ་ཡིན་ན་དེ་ཡི་ལོག་ཤེས་དེ་ཚད་མས་གྲུབ་ཀྱི་མ་རེད་ཟེར་དུས་དེ་རེད། ད་དེ་ལ་མི་འཁྲུལ་བའི་བློ་ཡོད་མ་རེད། དེ་ཚད་མས་གྲུབ་པའི་བློ་ཡོད་མ་རེད་ཟེར་དེ་རེད། དེ་ཡིན་དུས་དངོས་སྟོབས་ཀྱི་ཡུལ་ཡིན་ན་དེ་གི་ལོག་ཤེས་དེ་ལ་ཡང་འཁྲུལ་པ་མེད་དགོས་པ་ཡིན་པར་ཐལ། འཁྲུལ་པ་མེད་པ་ཅན་མེད་དགོས་པ་ཡིན་པར་ཐལ་ཟེར་བ། འདོད་ཟེར་ན་ད་ཁ་སང་གོང་དུ་ཡང་རྟགས་གསལ་བཏང་དེ་ཡང་དེ་ཚོ་རེད། ཐག་པ་དང་མི་རྟག་པ་འོ་དེ་ཚོ་རེད་དེ། དངོས་སྟོབས་ཀྱི་ཡུལ་ཅུང་ཟད་གོ་རྒྱུ་ཆགས་བསྡད་དགོས་ར། འོ་དེ་ཐག་པ་དེ་དངོས་སྟོབས་ཀྱི་ཡུལ་ཡིན་པ་ནི་དེའི་ལོག་ཤེས་ཐག་པ་མ་ཡིན་པ་དེ་ལ་ཡང་མ་འཁྲུལ་པ་མེད་པ་ཅན་ཡིན་པར་ཐལ་ཟེར་བ། མ་འཁྲུལ་པ་མེད་པ་མ་ཡིན་པར་ཐལ། ག་རེ་ཟེར། མི་འཁྲུལ་པ་མེད་པ་དེ་མེད་པ་ཅན་མ་ཡིན་པར་ཐལ། དེ་ལ་ཡང་མི་འཁྲུལ་པ་ཡོད་པའི་ཕྱིར་ཏེ། དེ་རྟོགས་པའི་ཚད་མ་ཡོད་པས། དེ་རྟོགས་པའི་ཚད་མ་དེ་ལ་མི་འཁྲུལ་བ་ཡིན་པའི་ཕྱིར་རོ། རྟགས་གསལ་བཏང་ཡ་ཅིག་རེད། མི་རྟག་པ་ལ་བྱེད་པ་རེད། མི་རྟག་པ་དེ་དངོས་སྟོབས་ཡུལ་ཡིན་པ་གང་ཞིག་དེ་གི་ལོག་ཤེས་རྟག་པ་དེ། འོ་དེ་རྟག་པ་དེ་ལ་ཡང་འཁྲུལ་བ་མེད་པར་དེ་མེད་པ་ཅན་མ་ཡིན་པར་ཐལ། དེ་ལ་འཁྲུལ་བ་མེད་པ་ཅན་ཡོད་པའི་ཕྱིར་ཏེ། མི་རྟག་པ་རྟོགས་པའི་གི་རྗེས་དཔག་ཚད་མ་དེ་དེ་ལ་ཡང་འཁྲུལ་པ་མེད་པ་ཅན་དེ་བློ་དེ་ཡིན་པའི་ཕྱིར་རོ་ཟེར། ཁ་སང་གོང་དེ་ཡང་ང་ཚོ་བསྒྲུབ་བྱ་དེ་ལ་ཡང་ཚུལ་དོན་མ་དགོས་ན། ཡ་ཆོས་ཅན་ཡ་ག་ར་བ་ཡང་བསྒྲུབ་བྱ་བཞག་པ་ཡོད་པ་ཡིན་ན་དངོས་སྟོབས་རྗེས་དཔག་གི་ཡུལ་ཆགས་འགྲོ་དགོས། དངོས་སྟོབས་ཀྱི་ཡུལ་ཆགས་པ་ནི་དེ་གི་ལོག་ཤེས་དེ་སྒྲུབ་པའི་གི་རྟགས་མེད་པ་དང་གཏན་ཚིགས་མེད་པ་དང་དེ་སྒྲུབ་རྟོགས་པའི་གི་ཚད་མ་མེད་པ་དེ་ད་ལྟ་ཚད་མ་ཀུན་བཏུས་ཀྱི་ལུང་འདི་གིས་བསྟན་གྱི་འདུག་ལུང་དེ་གིས་བསྟན་པ་དེ། ཚད་མ་རྣམ་ངེས་རྩ་བ་ཁོ་རང་ནང་ལ་གསུངས་བཞག་ཟེར། ལུང་དང་པོ་དོན་བཀྲལ་བ་འདུག་ར། རྗེས་སུ་དཔག་པས་སྒྲུབ་རྣམས་ལ། འགལ་བ་འཁྲུལ་པ་མེད་པ་ཅན་ཟེར་ནས། མེད་པར་སྟོན་ཡིན་དེ་ལྟ་བུའོ་ཟེར་ནས་རྩ་བ་གི་ནང་ལ་དེ་གསུངས་ཡོད་རེད། ཚིག་འགྲེལ་མ་བྱུང་ཡོང་དུས་ཚང་མ་ལ་ཡང་ཚིག་འགྲེལ་ཁག་གཉིས་གསུམ་བྱུང་ཡོད་ར། འོ་དེ་ཚང་མ་ནང་ལ་ཡང་དེ་འདྲས་རེད་ར། འོ་དེ་ཚོ་ཡར་བསྒྲིགས་ནས་ཡར། འོ་ལགས་སོ། ད་དེ་ནས་རང་སྟེང་ལའོ་ཞེས་པའི་དོན་ལ་བཙུད་ན་ཅིག་གསུངས་པ་ཡིན་ན། ཚིག་འདི་ད་ལྟ་ཀུན་བཏུས་ཀྱི་ཚིག་དེ་ར་རེད། མངོན་སུམ་དོན་དང་རྗེས་དཔག་དང་། ཡིད་ཆེས་གྲགས་པ་རང་སྟེང་ལའོ་ཞེས་སོགས་སྐབས་སུ་ཁེལ་ཏེ་གི་འདུག་རྩ་བ་བྱེད་པ་ནི་ཀུན་ཏུ་རྒོལ་བ་བདག་ཉིད་ཀྱིས་བསྒྲུབ་བྱ་འདོད་པའི་ཆོས་གང་ཡིན་ཞེས་སོགས་ཀྱིས་བྱེད་ར། ཡང་ཆོས་ཅན་གཞི་མ་གྲུབ་ན་ཡང་བསྒྲུབ་བྱ་གཞི་གྲུབ་དགོས་མི་དགོས་སྐོར་ལ་དོགས་པ་གཅོད་ཤོག་ཟེར་ཡ་ན་དང་། ཆོས་ཅན་དོན་སྣང་བ་ཡོད་མེད་སྐོར་ལ་ཡང་དོགས་པ་གཅོད་ཤོག་ན་ཅིག་གསུངས་པ་ཡིན་ན། འདིའི་སྐབས་སུ་རྟགས་གསལ་གཏོང་དགོས་ཡོད་ས་རེད་ར། ད་རྟགས་གསལ་ཁག་གཉིས་ན་ཅིག་བྱེད། ད་ས་བཅད་འདི་ད་ལྟ་གཞི་གང་ལ་ཡང་ཚད་མས་མ་བསལ་བར་བཤད་པ། ད་ས་བཅད་ཆེན་མོ་གཅིག་རྫོགས་ས་རེད་ར། གསལ་བྱེད་གང་གིས་མ་བསལ་བར་བཤད་པ་ཟེར་བསྟན་བྱེད་ཚང་མ། ད་གཞི་གང་ལ་མ་བསལ་བ་དེ་རེད། གཞི་གང་ལ་མ་བསལ་བར་བཤད་པ་དེ་འདི་བར་ལ་ས་བཅད་ད་ཆུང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 ་ན་ཁ་ཤས་འདུག་དེ་ད་མ་འཁྲུལ་འོང་དུས་རྟགས་གསལ་འདི་ལ་ཡང་ཡོངས་གཅོད་ཀྱི་དགོས་པ་དང་རྣམ་བཅད་ཀྱི་དགོས་པ་དང་དོན་བསྡུ་གསུམ་བྱེད་ར། ད་ཡོངས་གཅོད་ཀྱི་དགོས་པ་དང་རྣམ་བཅད་ཀྱི་དགོས་པ་གཉིས་ཀྱི་སྐབས་སུ་ཡོངས་གཅོད་དེ་ཚོ་གོ་དགོས། ད་ཡོངས་གཅོད་ལས་སླ་པོ་གཉིས་ཡོད་ར་རེད། དང་པོ་དེ་ལ་ཡང་རང་སྟེང་ལའོ་ཞེས་སྨྲས་པ་ལ་དགོས་པ་ཡོད་དེ། རྩོད་པའི་དུས་ཀུན་ཏུ་ཡང་རྒོལ་བ་བདག་ཉིད་ཀྱིས་བསྒྲུབ་བྱ་འདོད་པའི་གི་བསྒྲུབ་བྱའི་ཆོས་གང་ཡིན་པའི་གི་ཆོས་དེ་དང་ལྡན་པའི་གི་རང་གི་རྟེན་གཞི་དེ་ལ་ཡང་གནོད་ན་སྐབས་ཀྱི་བསྒྲུབ་བྱ་ལ་གནོད་པར་འགྱུར་གྱི་གསུངས་ཡོད་ར་རེད། འབྲེལ་མེད་ཀྱི་ཆོས་ཅན་གྱིས་ཆོས་ཅན་ལ་གནོད་པས་སྐབས་ཀྱི་བསྒྲུབ་བྱ་ལ་གནོད་པར་དམིགས་པ་ཤེས་པའི་ཆེད་ཡིན་པའི་ཕྱིར་རོ་གསུངས་དུས། དོན་དག་སྙིང་པོ་ག་རེ་གསུང་གི་འདུག་ཟེར་ན་ཡང་། སྐབས་འདི་ཡང་བསྒྲུབ་བྱའི་ཆོས་གང་དང་ལྡན་པའི་གི་རྩོད་གཞི་ཆོས་ཅན་དེ་ལ་ཡང་གནོད་པ་ཡིན་ན་དེའི་གི་ཚུལ་དུ་བསྒྲུབ་བྱ་དེ་ལའང་གནོད་དགོས་ཀྱི་རེད་ཟེར་དེ་རེད། ད་འབྲེལ་བ་མེད་མཁན་གྱི་ཆོས་ཅན་གཅིག་ལ་གནོད་ན་དེ་བསྒྲུབ་བྱ་ལ་གནོད་དགོས་ཀྱི་མ་རེད་ཟེར་ན་དེ་རེད། ད་རྣམ་བཅད་ཀྱི་དགོས་པ་མ་བཞག་འོང་དུས། གཞན་དུ་དེ་ལྟའི་རྣམ་བཅད་ཆོས་རྣམ་ཅན་ཆོས་ཟེར་བ་དེའི་སྐབས་སུ་རང་རྟེན་ཆོས་ཅན་ཟེར་དེ་གསུངས་འདུག་རང་གི་རྟེན་ཆོས་ཅན་ཟེར་བ་ནི་ཞེས་སྨྲས་པ་ལ་དགོས་པ་ཡོད་དེ། ཨ་ནི་ཚུལ་དོན་དེ་ལ་གནོད་པའི་སྒོ་ཁོ་ན་ནས་ཡང་སྐབས་ཀྱི་བསྒྲུབ་བྱ་ལ་ཡང་གནོད་པ་ཉིད་ཡིན་པར་སེམས་པར་འདུག་པའི་གི་ཆེད་དུ་ཡང་སྨྲས་པ་དེ་ན་ཡང་ཞུ་རོགས་ཟེར། ད་དོན་དག་སྙིང་པོ་ག་རེ་གསུང་གི་འདུག་ཟེར་ན། སྐབས་ནས་ཡང་ཚད་མས་ཀྱིས་སེལ་བ་ཟེར་ཡ་དང་ཚད་མས་ཀྱིས་གནོད་མི་གནོད་ཟེར་ཡ་དེ་ཚུལ་དོན་ཁོ་ན་ལ་ཡང་གནོད་མི་གནོད་དང་། ཨ་ནི་སེལ་མ་སེལ། འོ་དེ་བསམ་པའི་བསམ་པ་ཅིག་དེ་ལྡོག་ཡག་གི་ཆེད་དུ་རེད། བཀོད་ནས་གནོད་མི་ནུས་ཟེར་དེ་བསྒྲུབ་བྱ་ཚུལ་མཐུན་གཅིག་པུ་མ་རེད་ད། རྩོད་གཞི་ཆོས་ཅན། རྟེན་ཆོས་ཅན་ལ་གནོད་པ་ཡིན་པ་ཡིན་ན་བསྒྲུབ་བྱ་ལ་གནོད་འགྲོ་གི་རེད་ཟེར་དེ་རེད་ཨ་རེད། དེ་ཡིན་དུས་འདི་ལ་རྟགས་གསལ་གཉིས་བཏང་རྒྱུ་བྱས། ད་དང་པོ་དེ་རྟེན་ཡིན་པར་ཐལ། སོ་རང་རྟེན་ལ་བ་གཞན་མེད་པའི་དགོས་པ་དེ་རྩོད་པའི་དུས་ཀུན་ཏུ་རྒོལ་བ་བདག་ཉིད་ཀྱི་བསྒྲུབ་བྱ་འདོད་པའི་བསྒྲུབ་བྱའི་ཆོས་གང་ཡིན་པ་དེ་དང་ལྡན་པའི་གི་རང་གི་རྟེན་གཞི་དེ་ལ་གནོད་ན་སྐབས་ཀྱི་བསྒྲུབ་བྱ་ལ་གནོད་དགོས་པར་ཐལ། འདོད། རྟེན་གཞི་ཟེར་དེ་ག་རེ་ལ་བཞག་རྟེན་གཞི་ཟེར་དེ་རྩོད་གཞི་ཆོས་ཅན། སྟོང་གཞི་ཆོས་ཅན། དགག་གཞི་དེ་འབྲེལ་བ་ཡོད་མཁན་གྱི་དེ་ལ་བཞག་དེ་དགོས་ར། དེ་ཡིན་པར་ཐལ། འདོད་ཟེར་ན་དགག་བྱ་སྟོང་གཞི་ཆོས་ཅན་དེ་ལ་ཡང་ཚད་མས་ཀྱིས་གནོད་ན་ཚུལ་མཐུན་བསྒྲུབ་བྱ་དེ་ལ་གནོད་པས་ཁྱབ་པར་ཐལ། ད་གནོད་མི་ནུས་ཟེར་དེ་ཚད་མས་གནོད་པ། ཚད་མས་སེལ་བ། ཚད་མས་བཀག་པ་དེ་ཚོ་གཅིག་པ་ཡིན་ས་རེད་བསམ་བསམ་འདྲ་ཅིག་འདུག་ད་དེ་ལྟ་རུ་བྱེད་རོགས། འོ་དེ་བྱེད། ད་གནོད་ཟེར་བ་ཡིན་པ་ཡིན་ན་ཆོས་ཅན་དེ་ཚོ་གང་ཟག་གོང་དུ་བཏང་ས་རེད། བསྒྲུབ་བྱ་དེ་འོ་དེ་ཚོ་མ་དྲན་གིན་དྲན་གིན་བྱེད་རོགས། ཆོས་ཅན་ག་རེ་ག་རེ་འཕངས་ཡོད་རེད་ཟེར་ན། རང་ཡོད་དག་ཆོས་ཅན། རང་བཞིན་གྱིས་མེད་དེ། བུམ་པ་དང་རང་བཞིན་གཅིག་དང་དུ་མ་གང་རུང་དུ་མ་གྲུབ་པའི་ཕྱིར་ཟེར་ཡ་ན་དང་། ད་བ་ཆུ་རྟག་དངོས་ཆོས་ཅན། རང་གི་གསལ་བ་དུ་མ་ལ་འཁྲུལ་སྣང་མ་གྲུབ་སྟེ་དུ་མ་མ་ཡིན་པའི་ཟེར་ཡ་ན་དང་། ཨ་ནི་མུ་སྟེགས་པའི་ཇི་ལྟར་བརྟགས་པའི་བདག་ཆོས་ཅན། དེ་ཁོ་ན་ཉིད་དུ་མ་གྲུབ་སྟེ་སྐྱེ་བ་དང་བྲལ་བའི་ཕྱིར་ཟེར་ཡ་ན། ད་ལས་སླ་པོ་བཏང་པ་ཡིན་ན་རི་བོང་རྭ་ཆོས་ཅན། རྟག་པ་མ་ཡིན་ཏེ་དངོས་པོ་མ་ཡིན་པའི་ཕྱིར་དང་དེ་ཚོ་རིགས་དེ་རོ། ད་ཆུ་ནི་ཡར་འཐེན་མར་འཐེན་བཟོ་ས་མེད་ས་གི་རྟགས་དེ་དེ་གཉིས་དེར། རང་ཡོད་དག་ཆོས་ཅན། རང་བཞིན་གྱིས་མེད་དེ། བུམ་པ་དང་རང་བཞིན་གཅིག་དང་དུ་མ་གང་རུང་དུ་མ་གྲུབ་པའི་ཟེར་ཡ་དེ་དང་། རི་བོང་རྭ་ཆོས་ཅན། རྟག་པ་མ་ཡིན་ཏེ། ཨ་ནི་ཆོས་དང་སྐད་ཅིག་མ་མ་ཡིན་པའི་ཆོས་ཀྱི་རྗེས་མཐུན་པ་མ་ཡིན་པའི་ཕྱིར། དེ་ཚོ་ནང་ལ་ཡང་སྨིན་པའི་ཆོས་ཅན་དང་ཞེན་པའི་ཆོས་ཅན་བརྗེ་པོ་བརྗེ་ས་རག་གོ་མ་ར། གཞན་པ་དེ་ཚོ་བརྗེ་ཆོག་ཆོག་ན་ཆོག་ར་རེད། འོ་དེ་གཉིས་དེ་རྟགས་གསལ་བཏང་བ་བྱས། དང་པོ་རང་ཡོད་དག་ཆོས་ཅན། རང་བཞིན་མེད་དེ། བུམ་པ་དང་རང་བཞིན་གཅིག་དང་དུ་མ་གང་རུང་དུ་མ་གྲུབ་པའི་ཕྱིར། རྟགས་དེ་ཆོས་ཅན་ཟེར་བ། ཨ་ནི་དེ་གི་བསྒྲུབ་བྱ་དེ་ལ་ཡང་ཚད་མས་གནོད་པར་ཐལ། རང་ཡོད་དག་རང་བཞིན་མེད་པ་དེ་ལ་ཡང་ཚད་མས་གནོད་པར་ཐལ། གནོད་པར་ཐལ། རང་ཡོད་དག་གི་སྟོང་གཞི་ཆོས་ཅན་དེ་ལ་ཚད་མས་གནོད་པའི་ཕྱིར་རོ། ཚད་མས་གནོད་པར་ཐལ། རང་ཡོད་དག་དེ་ལ་ཚད་མས་གནོད་པའི་ཕྱིར་ཏེ། ཚད་མས་བཀག་པའི་ཕྱིར་ཏེ། ཚད་མས་སེལ་བ་ཞུགས་པའི་ཕྱིར་ཏེ། ཆོས་མེད་པའི་ཕྱིར་རོ། དེ་རེད་ད། དེ་རེད། ད་རང་ཡོད་དག་གི་དོན་སྤྱི་ཆོས་ཅན་བཞག་གི་ཡིན་ཟེར་ན། དེ་གང་ཟག་འདིར་དོན་བྱེད་མི་སྲིད་གོང་དུ་ཡང་ལུང་གཉིས་དྲངས་ཡོད་ར་ཨ་རེད། བླུན་པོ་ཁ་ཅིག་གིས་སྒྲ་དོན་ཆོས་ཅན་དུ་བཟུང་ཙང་འགྲིག་གི་མ་རེད། རང་གི་མཚང་བསྒྲགས་པ་རེད་ཟེར་དེ་གཅིག་གཅིག་ནས་ཡང་སྒྲ་དོན་ཆོས་ཅན་གཞི་མ་གྲུབ་པ་ཉིད་བསྒྲུབ་བྱ་ཨ་ནི་ཚད་མས་གྲུབ་པའི་གི་བསྒྲུབ་བྱ་ཡིན་གསུངས་ཡོད་ར། ཆོས་ཅན་དེ་གཞི་གྲུབ་ན་ནི་བསྒྲུབ་བྱ་གཞི་མ་གྲུབ་པ་ཆགས་འགྲོ་གི། དེ་ཡིན་སོང་ཙང་ཆོས་ཅན་ངེས་པར་དུ་གཞི་མ་གྲུབ་པ་ཅིག་བཞག་དགོས་ཀྱི་འདུག་ཟེར་ན། གོང་དུ་ལུང་དེ་དྲངས་ཡོད་ར། འོ་དེ་ཡང་དྲན་གྱིན་བྱས། ཨ་ནི་འདིར་དོན་བྱེད་མི་སྲིད་པ་ཅིག་བཏགས་བཞག་པ་ཡིན་ན་དེ་ག་རང་ཡོད་རེད་ར། འོ་དེ་གཅིག་བྱས། ད་གནོད་ཟེར་ལབ་པ་ཡིན་ན་ཆོས་ཅན་ལ་གནོད་པ་དང་ཚད་མས། ཆོས་ཅན་ལ་ཡང་ཚད་མས་སེལ་བ་ཞུགས་པ་དང་། སོང་ན་སྐབས་ཀྱི་བསྒྲུབ་བྱ་ལ་ཡང་གནོད་པ་དང་ཟེར་རྟགས་ཚིག་དེ་རེད་ར། ད་དེ་མ་རེད། དེ་འབྲེལ་མེད་ཀྱི་ཆོས་ཅན་ཅིག་རེད་ཟེར་ན། འབྲེལ་བ་ཡོད་མཁན་ཆོས་ཅན་ཁས་ཞུགས་ཟེར། དེ་ལ་གོ་སོ། དགག་བྱ་སྟོང་གཞི་ཆོས་ཅན་གྱི་སྟེང་དུ་ཡང་གང་བསྒྲུབ་བྱའི་ཆོས་ཅིག་ཡོད་ར། བསྒྲུབ་བྱའི་ཆོས་དེ་དང་ལྡན་ས་གི། དེ་དང་ལྡན་ས་ཟེར་ན་འདྲ། སྒྲུབ་ས་གི་རྩོད་གཞི་ཆོས་ཅན་དེ་རང་ཡོད་དག་མ་གཏོགས་ཅི་ཡང་ཡོད་མ་རེད། ད་དེ་ཡིན་དུས་འབྲེལ་མེད་ཀྱི་ཆོས་ཅན་གཞན་ལ་གནོད་འདུག་བསྒྲུབ་བྱ་ལ་གནོད་མི་དགོས་ཟེར་གི་འབྲེལ་མེད་ཆོས་ཅན་དེ་རེད་ཟེར་ལབ་ས་ཡོད་མ་རེད། ད་དེ་ལ་ཡང་འབྲེལ་བ་ཡོད་ས་གི་ཆོས་ཅན་ཅིག་བཞག་དགོས་དགོས་ན་བཞག་ས་རག་གི་མ་རེད། ད་ཆོས་ཅན་གཞི་མ་གྲུབ་པ་ཉིད་མ་བཞག་རང་བཞག་ཐུབ་བསྡད་པ་རེད། དེ་གཅིག་དེ་རེད། གཉིས་ནི་ད་རི་བོང་རྭ་ཆོས་ཅན། རྟག་པ་མ་ཡིན་ཏེ་ཟེར་ན་ཞེས་པ་ཡིན་ན་རི་བོང་རྭ་གི་དོན་སྤྱི་བཞག་ས་རག་མ་རེད། དེ་རྟག་པ་ཆགས་བསྡད་རེད་ར། ཨ་ནི་རི་བོང་རྭ་རང་བཞག་དགོས་ཀྱི་རེད། གང་ལྟར་རྟག་པ་མ་ཡིན་མཁན་ཅིག་བཞག་དགོས་ཀྱི་རེད། དེ་ཡིན་སོང་ཙང་དེ་ལ་ཚད་མས་ཀྱིས་གནོད་འགྲོ་གི་འདུག་ཟེར་གཞི་གྲུབ་མི་འདུག་ཨ་ནི་དེ་རྟག་པ་ཡིན་པ་དེ་ལ། རྟག་པ་ཡིན་པ་དེ་ཚུལ་མཐུན་དེ་ལ་ཡང་ཚད་མས་ཀྱིས་གནོད་འགྲོ་གི་འདུག་ཟེར་གཅིག་རེད་ར། ད་ཚིག་སྐྱོན་འགྲུབ་པ་བཏང་ས་དེ་གང་ཟག་བདག་འཛིན་དེ་རེད། གང་ཟག་བདག་འཛིན་ཆོས་ཅན། མི་རྟག་སྟེ་ཞིག་པའི་ཕྱིར་ཞེས་པའི་སྐབས་སུ་གང་ཟག་བདག་འཛིན་མི་རྟག་པ་ལ་ཚད་མས་གནོད་པ་དང་། གང་ཟག་བདག་འཛིན་ལ་ཚད་མས་གནོད་པའི་ཕྱིར་ཏེ། བདག་མེད་རྟོགས་པའི་ཤེས་རབ་ཀྱིས་གནོད་པའི་ཕྱིར། དེའི་དངོས་གཉེན་ཡིན་པའི་ཕྱིར། དེའི་གཉེན་པོ་ཡིན་པའི་ཕྱིར། རྟགས་གསལ་བཏང་ཡ་དེ་ར་རེད། དེ་དང་འབྲེལ་བ་ཞེ་དྲག་ཅིག་མི་འདུག་ར། དེ་ཚིག་ནང་གཅིག་རེད་ད་དོན་ལ། འོ་དེ་གཅིག་རེད། ད་འདི་མ་ཡང་བཤད་འོང་དུས་ད་ཆོས་ཅན་མཐུན་སྣང་འདི་འོ་ན་ཆོས་མཐུན་སྣང་དུ་ཡོད་མ་ཡོད་སྐད་ཆ་ཅིག་འཁྲུལ་ཡོང་ར། དེ་ག་འདྲས་བྱས་ནས་འཁྲུལ་ཡོང་རེད་ཟེར་དུས་དེ་རེད། ང་ཚོ་ད་ནི་དངོས་པོར་གྱུར་པའི་ནམ་མཁའ་དེ། དངོས་པོར་གྱུར་པའི་ནམ་མཁའ་ཆོས་ཅན། རྟག་རྫས་མ་ཡིན་ཏེ། ཡོན་ཏན་ཅན་གྱི་ཡོན་ཏན་མི་བཞེད་པའི་ཕྱིར་རྟགས་ཅིག་བཀོད་ཡོད་ར། དེ་བཀོད་དུས་ཚང་མ་ལ་ཡང་གསལ་བཤད་དེ་ཐབས་ལམ་གསལ་བྱེད་ནང་ལ་ག་འདྲས་གནང་ཡོད་རེད་ཟེར་ན་ར། ཆོས་ཅན་བཟུང་དགོས་ཡ་དེ། དངོས་པོར་གྱུར་པའི་ནམ་མཁའ་ཆོས་ཅན། རྟག་རྫས་མ་ཡིན་ཏེ། ཡོན་ཏན་དོན་གཞན་གྱི་རྟེན་མི་བྱེད་པའི་ཞེས་བཀོད་པ་ནི། དངོས་པོར་གྱུར་པའི་གི་ནམ་མཁའ་ནི་བསྒྲུབ་བྱའི་ཆོས་ཀྱི་རྟེན་གཞི་མ་ཡིན་པས་འབའ་ཞིག་པ་ཞེས་བྱ་ལ། ལན་ག་རེ་གནང་ཡོད་ཟེར་སྒང་ལ་ཡ། དེ་ལ་ཆོས་ཅན་འབའ་ཞིག་པ་ཇི་ལྟ་བུ་བཀག་པའི་གི་ཉེས་པ་མི་འབྱུང་བའི་གི་དོན་ཅི་ཡིན་ཟེར་ན། འབའ་ཞིག་པ་ཟེར་ཚིག་ཅིག་སྦྱར་ཡོད་ར། དེ་སྦྱར་ཡ་དེ་ག་རེ་རེད་ཟེར་ན། དངོས་པོར་གྱུར་པའི་ནམ་མཁའ་དེ་བཀོད་ནས་བསྒྲུབ་བྱའི་ཆོས་ཀྱི་རྟེན་གཞི་མ་རེད། རྟེན་གསུམ་མ་ཞིག་པ་ཞེས་བྱ་བ་རེད། དེ་བཀག་པ་ཡིན་པ་ཡིན་ན་ཚུལ་མཐུན་དེ་བཀག་དགོས་ཀྱི་མ་རེད་ཟེར་ར། དེ་ལ་ཚད་མས་གནོད་པ་ཡིན་ན་ཡང་དེ་བཀག་ཀྱང་བསྒྲུབ་བྱ་ལ་གནོད་པའི་ཉེས་པ་མི་འབྱུང་སྟེ་གསུངས་ལ། དངོས་པོར་གྱུར་པའི་ནམ་མཁའ་ཁེགས་པ་ཉིད་རྟག་རྫས་ཁེགས་པའི་གི་ཡན་ལག་ཏུ་འགྱུར་ཞིང་། དེ་ཁེགས་ན་དེ་རྟག་རྫས་ཀྱིས་སྟོང་པ་བདེ་བླག་ཏུ་འགྱུར་བའི་ཕྱིར་ཟེར་ནས་དེ་གནང་ཡོད་རེད་ར། དེ་ཡིན་ཙང་ད་དེ་ལ་ཡང་རྟགས་གསལ་ག་རེ་བཏང་བ་རེད་ཟེར་ན། རྩོད་པ་དེ་ག་རེ་རྩོད་པ་རེད་ཟེར་ན། འོ་ན་ཁྱོད་རང་དངོས་པོར་གྱུར་པའི་ནམ་མཁའ་ཆོས་ཅན་ཟེར་ཆོས་ཅན་བཟུང་དགོས་ཡ་མི་འདུག་ཨ་ཟེར། ནམ་མཁའ་ཆོས་ཅན་པ་ལབ་བཞག་ན་འགྲིག་གི་འདུག་ཨ་ཟེར་ར། ནམ་མཁའ་ཆོས་ཅན། རྟག་རྫས་མ་ཡིན་ཏེ། ཡོན་ཏན་དོན་གཞན་གྱི་རྟེན་མི་བྱེད་པའི་ཟེར་ལབ་པ་འགྲིག་གི་འདུག་ཨ་ཟེར་དུས་ལན་ག་རེ་གནང་ཡོད་རེད་ཟེར་ན། གལ་ཏེ་ནམ་མཁའ་རྟགས་དེ་རྟགས་གསལ་དེ་རེད་ད་རྩོད་པ་དེ། གལ་ཏེ་ནམ་མཁའ་ཙམ་ཨ་ནི་རྒོལ་ཕྱི་རྒོལ་གཉིས་ཀ་ལ་ཡང་མཐུན་སྣང་དུ་གྲུབ་པར་བྱས་ནས་ཨ་ནི་རྟག་རྫས་ཡིན་པ་དགག་པ་རིགས་མོད། འབྲེལ་མེད་ཀྱི་ཆོས་ཅན་དུ་བཟུང་ཡོད་ཀྱི་ཅི་ཞིག་བྱ་ཟེར་ན། བཀོད་ནས་ཆོས་ཅན་ཁྱོད་རང་གི་འབྲེལ་མེད་ཡིན་ཟེར་གིན་ཟེར་གིན་ལ་དངོས་པོར་གྱུར་པའི་ནམ་མཁའ་ཆོས་ཅན་ཟེར་འབྲེལ་མེད་ཀྱི་ཆོས་ཅན་བཟུང་ད། འབྲེལ་བ་ཡོད་མཁན་གྱི་ནམ་མཁའ་ཆོས་ཅན་པ་ལབ་བཞག་ན་འགྲིག་གི་འདུག་ཟེར། ད་དེ་འགྲིག་གི་མ་རེད་ཟེར། ལན་ག་རེ་གནང་བ་རེད་ཟེར་ན། སངས་རྒྱས་པ་དང་བྱེ་བྲག་པ་གཉིས་རྩོད་པ་ན་ཡང་ནམ་མཁའ་ དོན་ཨ་ནི་ག་རེ་ཟེར་ན་མཐུན་སྣང་དུ་གྲུབ་པ་མེད་དེ་སོགས་དེ་གསུངས་རེད་ད། བྱེ་བྲག་པ་ཁོ་གཉིས་རྩོད་པའི་སྐབས་སུ་ནམ་མཁའ་ཆོས་ཅན་བཞག་པ་ནི་ཆོས་ཅན་མཐུན་སྣང་གྲུབ་ཀྱི་མི་འདུག་ནམ་མཁའ་དེ་ཁོ་གཉིས་ཀྱི་ཁས་ལེན་སྟངས་འདྲ་གི་མ་འདུག་ཟེར་རོ། ག་རེ་བྱས་རེད་ཟེར་ན་ནང་པ་སངས་རྒྱས་པའི་དེ་ཐུབ་པའི་རིགས་ཆ་བཀག་ཙམ་གྱི་མེད་དགག་གི་ནམ་མཁའ་ལ་བཞག་གི་རེད། བྱེ་བྲག་པའི་གི་བྱེད་པ་ན་དགག་བྱ་བྱེད་པ་ལ་མི་ལྟོས་པའི་སྒྲུབ་པ་རང་དབང་གི་ཨ་ནི་རྟགས་རྫས་ཅིག་ལ་བཞག་གི་རེད་དུ་གསུངས་པ་ར། འོ་ད་དེ་ཡིན་པར་ཐལ། དེ་ཡིན་པ་ཡིན་ན་ཡང་ནམ་མཁའ་ཆོས་ཅན་ཟེར་གཉིས་ཀའི་ནམ་མཁའ་ཁས་ལེན་དགོས་ར། སྤྱིར་བཏང་དྲང་མོ་བཤད་ན་ཆོས་ཅན་མཐུན་སྣང་བ་ཅིག་བཞག་ཆོག་ཡ་ན་ཅི་འདུག་དེ་ཡིན་དུས་མེད་པར་ཐལ། ཡིན་སོང་ན་ང་ཚོ་ད། སྒྲ་མི་རྟག་པར་སྒྲུབ་པ་དེ་ཡི་ཚེ་ཡང་ཆོས་ཅན་མཐུན་སྣང་དུ་མེད་པར་ཐལ། ད་དབུ་ལ་རྟགས་སུ་བཏང་ཡོད་ར། འོ་ན་སྒྲ་ཡང་མཐུན་སྣང་དུ་གྲུབ་པ་མེད་པར་འགྱུར་ཏེ། སངས་རྒྱས་པའི་གི་འབྱུང་འགྱུར་འདོད་ལ་བྱེ་བྲག་པའི་ནམ་མཁའ་ཡོད་དོ་ཁས་ལེན་པའི་ཕྱིར་རོ་ཟེར་དུས། ད་དེ་ལ་འདྲ་མ་རེད་གསུངས་ཡོད་རེད་ར། མི་མཚུངས་ཏེ། དེ་ནི་ཡང་ཁྱད་པར་དུ་ཡོད་ཀྱི་ཉན་ཤེས་ཀྱིས་བཟུང་ཡོད་ཀྱི། བཟུང་བ་ཙམ་ཞིག་ཨ་ནི་གཉིས་ཀ་ལ་མཐུན་སྣང་དུ་གྲུབ་པ་ཡོད་ལ། འདི་རྟགས་གསལ་དེ་ག་པར་བཏང་ཆོག་གི་རེད་ཟེར་ན་ལེགས་བཤད་སྙིང་པོ་ཆོས་ཅན་མཐུན་སྣང་ཡང་སྐབས་སུ་ཡང་འདི་རྟགས་གསལ་དེ་བཏང་ཆོག་གི་རེད་ར། བདག་གཅིག་བཀག་པའི་སྐབས་སུ་ཡང་རྟགས་གསལ་དེ་བཏང་ཆོག་གི་རེད་ར། གྲངས་ཅན་བཀག་པའི་སྐབས་སུ་མཐུན་སྣང་ཡོད་མེད་སྐོར་ལ། ད་གང་ལྟར། བསྡུས་དུས་སུ་བ་ནི་རྟགས་གསལ་གཉིས་པའི་སྐབས་སུ་ཨ་ནི་སྐབས་འདིར་ཆོས་ཅན་ལ་གནོད་ན་ཡང་བསྒྲུབ་བྱ་ལ་གནོད་དགོས་ཀྱི་རེད་ཟེར་བའི་ཆོས་ཅན་དེ་འབྲེལ་མེད་ཀྱི་ཆོས་ཅན་བཞག་ཡ་ཡོད་མ་རེད། འབྲེལ་བ་ཡོད་མཁན་ཅིག་བཞག་དགོས་རེད་ཟེར་འོང་དུས། ད་འབྲེལ་བ་ཡོད་མཁན་ཆོས་ཅན་ཟེར་ཡ་དེ་གཉིས་ཀའི་གི་མཐུན་སྣང་དུ་གྲུབ་པ་ཅིག་ལ་བཞག་དགོས་རེད་མ་དགོས་རེད་རོ། དེ་དགོས་པ་ཡིན་པ་ནི་གཉིས་ཀའི་མཐུན་སྣང་དུ་གྲུབ་མཁན་ཆོས་ཅན་རག་གི་མི་འདུག་ཨ་ནི་ཆོས་ཅན་བཞག་རྒྱུ་བ་དངོས་པོར་གྱུར་པའི་ནམ་མཁའ་ཆོས་ཅན་ཟེར་ཡ་དེ་ཡང་འབྲེལ་མེད་ཀྱི་ཆོས་ཅན་ཅིག་རེད་འདུག་ད་དེ་ག་རེ་བཞག་དགོས་ཀྱི་རེད་ཟེར་དེ་རེད། ད་ནམ་མཁའ་རང་བཞག་ན་འགྲིག་གི་འདུག་ཟེར་འོང་དུས་ནམ་མཁའ་འགྲིག་གི་མ་རེད། ནམ་མཁའ་མཐུན་སྣང་དུ་གྲུབ་ཀྱི་མ་རེད་ཟེར་དུས་མཐུན་སྣང་དུ་མ་གྲུབ་པར་ཐལ། མཐུན་སྣང་དུ་གྲུབ་པ་དེ་གཉིས་ཀས་ནམ་མཁའ་ཁས་ལེན་པའི་ཕྱིར་རོ་ཟེར་རྟགས་གསལ་དེ་རེད། ད་འགྲིག་གི་མ་རེད། གཅིག་གིས་ཡང་ནམ་མཁའ་མེད་དགག་བཞག་གི་འདུག་གཅིག་གིས་ཡང་སྒྲུབ་པ་རང་དབང་ལ་བཞག་གི་འདུག་ཟེར་བ་ཡིན་པ་ཡིན་ན། ཁོ་རང་གི་ཁས་ལེན་གྱི་འདོད་ཚུལ་མི་འདྲ་མི་འདྲ་དབང་ཞིག་གིས་ཆོས་ཅན་མཐུན་སྣང་བ་གྲུབ་ཀྱི་མ་རེད་ཟེར་ན། འོ་ན་སྒྲ་མི་རྟག་པར་སྒྲུབ་པ་དེ་ཡང་སྒྲ་ཆོས་ཅན་མཐུན་སྣང་དུ་མེད་པར་ཐལ། མེད་པར་ཐལ། གཅིག་གིས་ཡང་ག་རེ་ལ་བཞག་རེད་ད། ནམ་མཁའི་ཡོན་ཏན་ལ་བཞག་གཅིག་གིས་མྱོང་འགྱུར་ལ་བཞག་ཡོད་ཕྱིར་རོ། ད་དེ་གཅིག་པ་རེད། ད་གོང་དུ་ཡང་གྲངས་ཅན་པའི་གི་རང་སྡེ་ནང་པ་སངས་རྒྱས་པ་ལ་མིག་སོགས་བརྡ་དག་པའི་དོན་བྱེད་པར་སྒྲུབ་ནུས་ན། ངག་དང་མིག་སོགས་ཆོས་ཅན། གཞན་དོན་བྱེད་ནུས་དོན་གསལ་ཡིན་པས་ཞེས་པའི་སྐབས་སུ་དེ་ཡང་ཆོས་ཅན་མཐུན་སྣང་དུ་མེད་པར་ཐལ། མེད་པར་ཐལ། མིག་སོགས་ཆོས་ཅན་གྱི་སོགས་ཁོངས་ནང་ལ་སྤྱི་གཙོ་བོ་བརྗོད་ར། སྤྱི་གཙོ་བོ་དེ་ནང་པ་སངས་རྒྱས་པའི་ངོ་ལ་ག་རེ་རེད་ལབ་སོང་། ཁ་སང་གོང་དུ་ཡང་ཨ་ནི་བདེ་སྡུག་བཏང་སྙོམས་སུ་ཆ་མཉམ་པའི་གནས་སྐབས་ཀྱི་དེ་ནང་པ་སངས་རྒྱས་པའི་གི་གདགས་གཞི་དེ་ཁས་ལེན་དགོས་རེད། དེ་ཙམ་གྱིས་རེ་ཞིག་གསུངས་ས་འདུག་གྲངས་ཅན་པའི་གི་དེ་བཞག་རོགས་བྱེད་གི་མ་རེད། དེ་ག་རེ་བཞག་དགོས་རེད་ཟེར་ན། ད་དེ་ཙམ་གྱིས་བཞག་དགོས་མ་རེད། སྤྱི་གཙོ་བོ་ཟེར་འགྲེལ་བཤད་ག་རེ་རྒྱག་དགོས་རེད་ཟེར་ན། ཁོ་རྟག་པ་ཡིན་མཁན། རྣལ་འབྱོར་རྣམས་ཀྱི་བྱེད་པ་པོ་ཡིན་མཁན། འོ་དེ་རྒྱུ་འབའ་ཞིག་ཡིན་མཁན་ན་ཅིག་བཞག་དེ་དགོས་ར། འོ་དེ་བཞག་དགོས་ན་འདོད་ཚུལ་ཁ་ཁ་བ་ཉིད་འདུག་ཨ། དེ་ཡིན་སོང་ཙང་བདེ་སྡུག་བཏང་སྙོམས་སུ་ཆ་མཉམ་པའི་ཆ་དེ་ཡང་ཆོས་ཅན་ནང་ལ་ཡང་མཐུན་སྣང་དུ་གྲུབ་ཀྱི་མི་འདུག་ཟེར་ན། ཤུགས་ཀྱིས་གྲུབ་ཐུབ་ཀྱི་མི་འདུག་ཟེར་བ། འོ་དེ་རྟགས་གསལ་དེ། འོ་ད་དེའི་རྗེས་སུ་སློབ་མའི་ཕྱོགས་གླང་གིས་ཆོས་དྲུག་བཞག་ན་ཆོས་མཐུན་མེད། ཆོས་ཅན་བསྒྲུབ་བྱ་བཏགས་དོན་མེད་ཞེས་སོགས་ཀྱི་དོན་ལ་རྩོད་ཟེར་བ་ཡིན་ན་འདྲ། ཡང་ན་རྣམ་འགྲེལ་རྩ་བ་ལས་ཡང་ཚོགས་པ་བསྒྲུབ་བྱ་གཉིས་ཡིན་ན་གཉིས་པོ་ཕན་ཚུན་ཁྱད་པར་ཅན་བསྒྲུབ་བྱ་ཞེས་པའི་སྐབས་སུ་ཚོགས་པ་བསྒྲུབ་བྱ་ཡིན་ན་ཚོགས་པ་དེའི་ཁྱད་པར་དུ་བྱས་པའི་གི་གཞི་ཆོས་ཅན་དེ་ཡང་བསྒྲུབ་བྱ་ཡིན་དགོས་དང་མ་དགོས་ཟེར་ནས་དེ་གི་དོན་ལ་རྩོད་ཞུ་ན་ཅིག་གསུངས་པ་ཡིན་ན། ད་འདི་ས་བཅད་ཅིག་འདུག་ཨ། དེ་ས་བཅད་དེ་ད་ནི་རྟགས་དགག་པ། དེ་ཡང་འཕྲོས་ས་ད་ནི་ཨ་མ་དེ་ས་བཅད་དེ་གཞན་གྱི་དམ་བཅའ་ལ་མཚན་ཉིད་དགག་པ་ཟེར་གྱི་རེད། འོ་དེའི་སྐབས་སུ་ག་རེ་རྫོགས་ས་རེད་ཟེར་ན། ད་རང་ལུགས་ཀྱི་དམ་བཅའ་གི་མཚན་ཉིད་བཤད་པ་ཟེར་ས་བཅད་ཆེན་མོ་དེ་ད་ཡོངས་སུ་རྫོགས་པ་འགྲོ་ས་རེད། འདི་ལས་དུས་ར། ཨ་ནི་ཤུགས་བསྟན་བསྒྲུབ་བྱ་གི་རང་བཞིན་བཤད་པ་དང་དངོས་བསྟན་གཏན་ཚིགས་ཀྱི་རང་བཞིན་བཤད་པ་གཉིས་ཡིན་ནང་ནས་ཤུགས་བསྟན་བསྒྲུབ་བྱ་གི་རང་བཞིན་བཤད་པ་དེ་ལ་ས་བཅད་གསུམ་བཞག་ཡོད་ར། རང་ལུགས་ཀྱི་དམ་བཅའ་གི་མཚན་ཉིད་བཤད་པ་དང་གཞན་གྱི་དམ་བཅའ་མཚན་ཉིད་དགག་པ་དང་གཞན་གྱི་དམ་བཅའ་ལྟར་སྣང་གི་དཔེ་དགག་པ་དེ་རྣམས་ལ་ས་བཅད་དང་པོ་ཚང་མ་རྫོགས་ས་རེད་ར། རང་ལུགས་ཀྱི་བསྒྲུབ་བྱ་གི་མཚན་ཉིད་སྐོར་ལ་ཡང་ད་ངོ་བོ་འདོད་ཚུལ་ཆོས་ལྔ་ཚང་བ་རེ་རེ་ནས་ཡང་མདོར་བསྟན་དང་རྒྱས་བཤད་ཡོངས་སུ་རྫོགས་པ་དེ་རྫོགས་ཚར་བ་བྱས། ད་འདི་གཞན་གྱི་དམ་བཅའ་མཚན་ཉིད་དགག་པའི་སྐབས་སུ་ཡང་ག་རེ་རེད་ཟེར་ན། ཡང་མཚན་ཉིད་ཁྱབ་ཆེས་པའི་གི་གནོད་པ་དང་དེའི་ལན་དགག་པ་དང་རྟགས་ལ་དགག་པ། ད་ས་བཅད་འདི་ཚོ་མང་པོ་ན་ཅིག་འདུག་བཟོ་དེ་བདེ་པོ་ན་ཅིག་འདུག་དེ་ཡིན་ནི་ད་དོན་དག་དེ་མགོ་ཚོས་དགོས་ཡོད་ས་རེད་ར། འདིའི་སྐབས་སུ་གཞན་གྱི་དམ་བཅའ་གི་མཚན་ཉིད་དགག་པ་ཟེར་བའི་གཞན་གྱི་དམ་བཅའ་ག་འདྲས་བཞག་ཡོད། གཞན་སུ་རེད་ཟེར་ན་སྐད་ཆ་དྲིས་བྱས་ར། གཞན་དེ་རིགས་པ་ཅན་པ་ཡིན་ས་རེད་ར། རིགས་པ་ཅན་པའི་གི་མཚན་ཉིད་དེ་ཨ་ནི་བསྒྲུབ་བྱ་བསྟན་པར་བྱ་བ་དམ་བཅའོ་ཟེར་དུས། བསྒྲུབ་པར་བྱ་བ་བརྗོད་པར་བྱ་བ་དེ་བསྒྲུབ་བྱ་གི་མཚན་ཉིད་བཞག་གི་རེད་ཟེར་ནས་ཚད་མའི་རིགས་ཅན་དེ་འདྲ་ན་ཅིག་གསུངས་འདུག་དྲན་སོང་ར། ད་ཁ་སང་གོང་དུ་དེ་ཚིག་ཇི་མ་ཇི་བཞིན་དུ་ཁ་སང་གོང་ལ་ཞུས་ས་ཕལ་ཆེར་དེ་འདྲ་ན་ཅིག་རེད་དྲན་སོང་། ད་ཐ་ན་ཟེར་ཁོ་རང་ནང་ལ་ཡང་བསྒྲུབ་པར་བྱ་འདི་གསུངས་ད། བསྒྲུབ་བྱ་བསྟན་པར་བྱ་བ་དམ་བཅའོ། ད་རིགས་པ་ཅན་པའི་གི་མཚན་ཉིད་ན་ཅིག་དེ་བཞག་དགོས་རེད་ར། གཅིག་དེ་རེད། གཉིས་ནི་ད་འདིའི་སྐབས་སུ་རྩ་བ་དང་མ་འབྲེལ་བ་འདི་ཚོགས་པ་བསྒྲུབ་བྱ་གཉིས་ཡིན་ན་གཉིས་པོར་ཕན་ཚུན་ཁྱད་པར་གྱི་བསྒྲུབ་བྱ་བཤད་པ་དང་ཡང་བསྒྲུབ་བྱ་དེ་ཚེ་གཏན་ཚིགས་དང་ཡང་དཔེ་ཡི་མཚན་ཉིད་མ་གྲུབ་འགྱུར་རོ་ཞེས་པའི་སྐབས་སུ་ཁོ་རང་གི་འདོད་པ་ཅིག་བཀོད་ཡོད་རེད། རིགས་པ་ཅན་པའི་གི་ར། དཔེ་དང་ཆོས་མཐུན་པའི་གི་བསྒྲུབ་བྱ་སྒྲུབ་པར་བྱེད་པ་གི་རྟགས་ཡང་དག་གི་མཚན་ཉིད་བཞག་དགོས་ཡོད་ས་རེད། ཁོ་རང་གི་སྒྲུབ་པར་བྱ་བ་དང་ཆོས་མཐུན་པའི་གི་བསྒྲུབ་བྱ་དེའི་ཆོས་རྗེས་སུ་འགྲོ་བ་ཅན་དེ་དཔེ་ཡང་དག་གི་མཚན་ཉིད། ད་སྔོན་དེ་འདྲ་ན་ཅིག་མིན་འགྲོ། དགོངས་པ་རེད་ཟེར་དེ་འདྲ་ན་ཅིག་གསུངས་གནང་འདུག་ར། ད་ཐ་ན་ཟེར་ཁོ་རང་ནང་དུ་ད་ཡོད་ར། ཡོད་ཡ་དེ་དེའི་ཚེ་གསུངས་འདུག་དཔེ་དང་ཆོས་མཐུན་པའི་གི་བསྒྲུབ་བྱ་སྒྲུབ་པར་བྱེད་པ་ཡང་གཏན་ཚིགས་ཀྱི་མཚན་ཉིད་དང་ཟེར་བ་དེ་རེད། བསྒྲུབ་བྱ་དང་ཆོས་མཐུན་པའི་གི་བསྒྲུབ་བྱ་དེ་གི་ཆོས་རྗེས་སུ་འགྲོ་བ་ཅན་ཨ་ནི་དཔེའི་མཚན་ཉིད་དུ་མ་གྲུབ་པར་འགྱུར་བ་དང་འདོད་པ་དེའི་ཕྱིར་རོ་གསུངས་ཏེ། རིགས་པ་ཅན་པའི་གི་མཚན་ཉིད་བཞག་སྟངས་དེ་དེ་ཡིན་ས་རེད་ར། གཏན་ཚིགས་ཀྱི་མཚན་ཉིད་དང་། ད་སྤྱི་དེ་ག་རེ་རེད། དཔེའི་མཚན་ཉིད་གཉིས་དེ། འོ་ད་དེ་བཀག་འོང་དུས་ཚང་མ་ལ་ད་ང་ཚོ་ཚུགས་པ་བསྒྲུབ་བྱ་གཉིས་ཡིན་ན་གཉིས་པོར་ཕན་ཚུན་བྱེད་པ་ཅན་བསྒྲུབ་བྱ་ཟེར་ཡ་ན་དང་དེ་ཚོ་དང་འབྲེལ་བ་ཡོད་ཀྱི་སྐད་ཆ་བཤད་དགོས་ཀྱི་ཡོད་ས་རེད། ད་གཞུང་འདི་ལ་འཁྲུལ་ནས་ད་ཡིག་ཆ་སོ་སོ་ནང་ལ་འདོད་ཚུལ་མི་འདྲ་བ་ག་རེ་ཡོད་རེད་ཟེར་ན་ཡ། སྒྲ་མི་རྟག་པ་དེ་བསྒྲུབ་བྱ་ཡང་དག་ཡིན་པ་སོང་ཙང་མི་རྟག་པའི་ཁྱད་པར་དུ་བྱས་པའི་སྒྲ། མི་རྟག་པར་བརྗོད་པའི་གི་སྒྲ། མི་རྟག་པའི་ཁྱད་པར་དུ་བྱས་ནས་སྒྲ། འོ་དེ་ཚོ་བསྒྲུབ་བྱ་ཡང་དག་བཞག་དགོས་ཀྱི་རེད་ཟེར་ཏེ་ལུང་འདི་དྲངས་ནས་ཡང་ཁ་ཤས་བཞག་སྡོད་དགོས་ཡོད་ས་རེད་རོ། ཨ་ནི་སེམས་ཙམ་པའི་ལུགས་སྐབས་སུ་ཡིན་པ་ཡིན་ན་ཡང་ང་ཚོ་གཟུགས་ཟེར་འོང་དུས་དེ་ལས་སླ་པོ་རེད། དེ་ནི་ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་ཟེར་ཏེ་མཁྲེགས་པོ་རེད། ཤེས་པའི་བདག་ཉིད་དུ་གྱུར་པའི་གཟུགས་དུ་ནི་གཟུགས་ཤེས་པའི་བདག་ཉིད་དུ་གྲུབ་པ་རྟོགས་དགོས། འདི་དུས་ན་ཤེས་པའི་བདག་ཉིད་དུ་གྲུབ་པ་ཟེར་ན་ག་རེ་རེད། ད་སྣང་རིག་ཙམ་དུ་གྱུར་པ་དང་ཨ་ནི་ཀུན་རྫོབ་ཕྲ་མོ་དེ་ཆགས་སྡོད་དགོས་རེད། སེམས་ཙམ་པའི་ལུགས་ལ། དེ་ཡིན་དུས་ཤེས་པའི་བདག་ཉིད་དུ་གྱུར་པའི་གི་གཟུགས་དེ་དུ་ནི་གཟུགས་ཤེས་པའི་བདག་ཉིད་དུ་གྱུར་པ་རྟོགས་དགོས་རེད་ཟེར། ད་ཡིག་ཆ་དེ་ཚོ་ནང་ལ་ཡོད་དེ་ཨ་ར་ག་ག་ག་ར། འོ་དེ་ཚོ་ཚང་མ་འདིའི་སྐབས་སུ་ཡར་བསྒྲིགས་ནས་རྟགས་གསལ་གཏོང་ཆོག་གི་རེད་ར། ད་དང་པོ་དེ་རེད། ཆོས་བསྒྲུབ་བྱ་ན་ཆོས་དོན་མེད། ཆོས་ཅན་བསྒྲུབ་བྱ་རྟགས་དོན་མེད་ཟེར། ད་དེ་ཡིན་པར་ཐལ། དེ་གི་དོན་དག་བཤད་ཆོག་ཟེར་བ། ད་ཐར་ལམ་གསལ་བྱེད་ནང་དུ་ག་རེ་གསུངས་ཡོད་རེད་ཟེར་ན་ཡང་བསྒྲུབ་བྱའི་ཆོས་བསྒྲུབ་བྱ་ཡིན་ན་ཡང་རྟགས་ཆོས་གཉིས་ལྡན་གྱི་མཐུན་དཔེ་མི་སྲིད་ལ་ཟེར་དེ་གསུངས་རེད་ད། འོ་དེ་ཡིན་དུས་ཚང་མ་དེ་ཡིན་པར་ཐལ། བསྒྲུབ་བྱའི་ཆོས་དེ་ཡང་རྟགས་དེ་གི་བསྒྲུབ་བྱ་ཡིན་པ་ཡིན་ན་རྟགས་ཆོས་གཉིས་ལྡན་གྱི་མཐུན་དཔེ་མི་སྲིད་པ་ཡིན་པར་ཐལ། འདོད་སྲིད་པ་ནི་རྟགས་ཡང་དག་ཡིན་ན་རྟགས་དེ་གི་བསྒྲུབ་བྱའི་ཆོས་དེ་ལ་ཡང་བསྒྲུབ་བྱ་མ་ཡིན་པ་ཅིག་དགོས་པར་ཐལ། དགོས་ཟེར་ན་ང་ཚོ་སྟོང་ཉིད་སྒྲུབ་པའི་རིགས་པ་དེ་ཚོ་ཚང་མ་ཁེལ་ཡ་ཡོད་རེད་ར། དང་པོ་དེ་དཔེར་ན་བུམ་པ་ཆོས་ཅན་ཕྱི་རོལ་དོན་དུ་མ་གྲུབ་སྟེ་ཁྱབ་བྱེད་ཡིན་པའི་ཕྱིར་རོ་ཞེས་པའི་ཁྱབ་བྱེད་རྟགས་ཀྱིས་བུམ་པ་ཕྱི་རོལ་དོན་དུ་མ་གྲུབ་པར་སྒྲུབ་པའི་རྟགས་དེ་གིས་བསྒྲུབ་བྱའི་ཆོས་ཕྱི་རོལ་དོན་དུ་མ་གྲུབ་པ་དེ་ཆོས་ཅན། རྟགས་དེ་གི་བསྒྲུབ་བྱའི་ཆོས་ཡིན་པར་ཐལ། འདོད་ཟེར་ན་མ་ཡིན་པ་དེ་དེ་གི་བསྒྲུབ་བྱ་ཡིན་པའི་ཕྱིར་རོ། རྟགས་གསལ་དེ་བཏང་ཡོད་ས་རེད་ར། བསྒྲུབ་བྱ་ཡིན་ཟེར་བ་ཡིན་ན་ད་རྟགས་ཆོས་གཉིས་ལྡན་གྱི་མཐུན་དཔེ་མི་རྙེད། རྟགས་ཡང་དག་མ་ཡིན་པར་ཐལ། ཆོས་བསྒྲུབ་བྱ་ན་ཆོས་དོན་མེད་ཅེས་གསུངས་པའི་ཕྱིར་རོ། རྟགས་གསལ་བཏང་ཡོད་རེད་ར། ད་བསྒྲུབ་བྱ་མ་ཡིན་ཟེར་བ་ཡིན་ན་རྟགས་དེ་བསྒྲུབ་བྱ་ཡིན་པར་ཐལ། རྟགས་དེ་ཡང་ཕྱི་དོན་མེད་པར་སྒྲུབ་པའི་གི་རྟགས་ཡང་དག་ཡིན་པའི་ཕྱིར་རོ། རྟགས་གསལ་དེ་རེད་ར། ཕྱི་དོན་མེད་པར་སྒྲུབ་པའི་རྟགས་ཡང་དག་མ་ཡིན་ཟེར་ན་ཕྱི་དོན་མེད་པར་སྒྲུབ་པའི་རྟགས་ཡང་དག་མེད་པར་ཐལ། ཕྱི་དོན་མེད་པ་དེ་ལྐོག་གྱུར་མ་ཡིན་པར་ཐལ། སྟོང་ཉིད་མ་ཡིན་པར་ཐལ། སེམས་ཙམ་པའི་ལུགས་ལ་ར། ཡིན་ཟེར་ན་ཕྱི་དོན་མེད་པར་སྒྲུབ་པའི་རྟགས་ཁས་ཆོག་ཟེར་བ། འོ་དེ་རེད་ད། ད་ཕྱི་དོན་མེད་པ་དེ་སྒྲུབ་པའི་རྟགས་ཅིག་བཞག་ཟེར་ན་ཕྱི་དོན་མེད་པ་དེ་བསྒྲུབ་བྱའི་ཆོས་ནང་བཞག་གི་འདུག་མི་འདུག་དེ་བལྟ་དགོས་ཀྱི་ར་རེད། ད་ཕྱི་དོན་མེད་པ་དེ་ཕྱི་རོལ་དོན་དུ་མེད་དེ་ཟེར་ན་ད་གཞུང་ཁ་ཤས་ཀྱིས་དེ་འདྲ་བཀོད་ཡོད་ར། འོ་དེ་ཚོའི་རིགས་དེ་ཚོ་ཕྱི་དོན་མེད་དེ་ཟེར་བ་ཡིན་པ་ཡིན་ན་བསྒྲུབ་བྱའི་ཆོས་དེ་ཆགས་འགྲོ་གི་རེད་ར། བསྒྲུབ་བྱ་ཡང་དག་ཡིན་ཟེར་བའི་ཐུག་གི་རེད། དེ་གཅིག་རེད། ད་གཉིས་པ་དེ། ང་ཚོ་ནང་བཞིན་བཞག་བསྡད་ཡ་དེ་གཞི་ལམ་སྣང་གསུམ་སྒྲུབ་པའི་གཞི་ལམ་སྣང་གསུམ་བདེན་མེད་སྒྲུབ་པའི་རྟགས་ཅིག་ཡོད་ར། ད་སེམས་ཙམ་པའི་ལུགས་ལ་གཞི་ལམ་སྣང་གསུམ་ཆོས་ཅན་བདེན་མེད་ཡིན་ད་ཟེར་ལབ་ས་རག་གི་མ་རེད། ད་འདི་འདྲའི་ནང་གི་བཀོད་ན་གཞི་ལམ་སྣང་གསུམ་ཆོས་ཅན་འཇུག་གཞི་བདེན་པར་མ་གྲུབ་སྟེ། འཇུག་གཞི་བདེན་པར་གྲུབ་པའི་གཅིག་དང་དུ་མ་གང་རུང་དུ་མ་གྲུབ་པའི་ཕྱིར་ཟེར་ན་རྟགས་ཅིག་བཀོད་པ་ཡིན་ན་བསྒྲུབ་བྱའི་ཆོས་དེ་ཡང་འཇུག་གཞི་བདེན་པར་མ་གྲུབ་པ་དེ་ཆགས་བསྡད་ཡོད་ར། ད་འཇུག་གཞི་བདེན་པར་མ་གྲུབ་པ་དེ་ད་སྟོང་ཉིད་ཕྲ་མོ་ར་ལུགས་འདི་ལ། ད་འཇུག་གཞི་བདེན་པར་མ་གྲུབ་པ་དེ་སྟོང་ཉིད་ཕྲ་མོ་རྟགས་དེ་གི་བསྒྲུབ་བྱའི་ཆོས་ཡང་རེད་འདུག་ཨ་ནི་བསྒྲུབ་བྱ་ཡང་རེད་འདུག་ཡིན་པར་ཐལ། རྟགས་དེ་ཡང་བདེན་མེད་སྒྲུབ་པའི་རྟགས་ཡིན་པའི་ཕྱིར་རོ། ཁྱབ་པ་མ་བྱུང་ཟེར་ན་ཁྱབ་པར་ཐལ། བདེན་མེད་སྒྲུབ་པའི་རྟགས་ཡིན་ན་བདེན་མེད་གསལ་སྒྲུབ་ཀྱི་རྟགས་ཡིན་དགོས་པའི་ཕྱིར་རོ། ད་གང་གིས་དངོས་ཀུན་དེ་བཞིན་ཉིད་མཐོང་བ། དེ་ཡིས་དངོས་ཀུན་དེ་བཞིན་ཉིད་དུ་མཐོང་ཟེར་ཡ་ན་དང་། ཨ་ནི་ཆོས་གཅིག་གི་སྟེང་དུ་གནས་ལུགས་མཐར་ཐུག་སྟོན་དུ་སྒྲུབ་བྱེད་ཀྱི་གཏན་ཚིགས་ཚོགས་པ་བཀོད་མི་དགོས་པར་སྔ་མའི་ཕྱོགས་ཆོས་དྲན་པ་ཙམ་གྱིས་ཆོས་གཞན་གྱི་སྟེང་དུ་ཡང་སྟོང་ཉིད་རྟོགས་འགྲོ་གི་རེད་ཟེར་ཡ་དེ་ད་ལུང་ཁ་ཤས་ཅིག་གིས་དྲངས་ཡོད་ར། འོ་དེ་ཚོ་ཡང་བསྒྲིགས་ནས། སྟོང་ཉིད་སྒྲུབ་སོང་ན་གསལ་སྒྲུབ་བྱེད་དགོས་རེད་ཟེར་དུས་རྟགས་དེ་སྟོང་ཉིད་གསལ་སྒྲུབ་ཡིན་པ་ཡིན་ན་སྟོང་ཉིད་དེ་རྟགས་དེ་གི་བསྒྲུབ་བྱ་ཆགས་འགྲོ་གི་རེད། འཇུག་གཞི་བདེན་པར་མ་གྲུབ་པ་དེ་རྟགས་དེ་གི་བསྒྲུབ་བྱ་ཆགས་འགྲོ་གི་རེད། བསྒྲུབ་བྱ་ཆགས་ན་བསྒྲུབ་བྱའི་ཆོས་ཡང་རེད་འདུག་དེ་ཡིན་དུས་བསྒྲུབ་བྱའི་ཆོས་དང་བསྒྲུབ་བྱ་གཉིས་ཀ་ཡིན་མཁན་འདུག་ཟེར་ན་ཆོས་བསྒྲུབ་བྱ་ལ་ཆོས་དོན་མེད་ཟེར་ཡ་དེ་དང་དང་ཆོས་བྱེད་རེད་བ། ད་དེ་གི་ཚིག་འགྲེལ་འགྲེལ་པ་བཅུ་ཡོང་དུས་ཚང་མ་ལ་རྣམ་འགྲེལ་རྩ་བ་ནང་དུ་ཡང་ཚུགས་པ་བསྒྲུབ་བྱ་ཉིད་ཡིན་ན་གཉིས་པོར་ཕན་ཚུན་ཁྱད་པར་ཅན་བསྒྲུབ་བྱ། དེ་ན་ཡང་རིགས་པ་ཅན་པ་བཀག་ཚུལ་གྱིས་གསུངས་འདུག་ཨ་རེད། སྤྱིར་འཐད་མོད་ཀྱི་དེ་སྒང་ལ་ག་རེ་གསུངས་ཡོད་རེད་ཟེར་ན་འདིར་ཆོས་དང་ཆོས་ཅན། ཨ་ནི་ཚུགས་པ་བསྒྲུབ་པར་བྱ་བ་ཉིད་ཡིན་ནོ་ཞེ་ནའང་ཟེར། སྤྱིར་འཐད་མོད་ཅེས་གསུངས་ཡོད་ར། ཡིན་ན་ཡང་རིགས་པ་ཅན་པ་ལ་ཡང་ཁས་བླངས་ནང་འགལ་དུ་འགྱུར་བ་ནི་མི་རྟག་པའི་ཁྱད་པར་དུ་བྱས་པའི་གི་སྒྲའམ། སྒྲ་ཡི་ཁྱད་པར་དུ་བྱས་པའི་གི་མི་རྟག་པ་གཉིས་ཕན་ཚུན་ཁྱད་པར་དུ་བྱས་པ་ཅན་ཡང་གང་རུང་གཅིག་བསྒྲུབ་བྱ་ཡིན་པར་ཐལ་ཟེར་བ་རེད། སྒྲ་དང་མི་རྟག་པའི་ཚུལ་དུ་བསྒྲུབ་བྱ་ཡིན་པའི་ཕྱིར་རོ། འདོད་ན་ཨ་ནི་དཔེ་རྟགས་ཀྱི་མཚན་ཉིད་ཁས་བླངས་པ་དང་འགལ་ལོ་ཟེར་ནས་གནོད་བྱེད་དེ་བཏང་ཡོད་རེད་གསུངས་ར། ད་གནོད་བྱེད་དེ་བཏང་སྟངས་དེ་དེ་འདྲས་བྱས། ད་འདི་ལ་འབྲེལ་ནས་ཡང་མང་པོ་ཅིག་གིས་མི་རྟག་པའི་ཁྱད་པར་དུ་བྱས་པའི་སྒྲ་དེ་བསྒྲུབ་བྱ་ཡང་དག་རེད་ཟེར་ནས་ལབ་འགྲོ་གི་ཡོད་ས་རེད། བསྒྲུབ་བྱ་ཡང་དག་ཡིན་ཟེར་ན་མིན་ཟེར་ན་གང་ལྟར་བཀོད་རྒྱུ་རེད་ཟེར་ལབ་འགྲོ་གི་ཡོད་ས་རེད། མི་རྟག་པའི་ཁྱད་པར་བྱས་པའི་སྒྲ་དོན་ནི་སྒྲ་མི་རྟག་པ་རྟོགས་དགོས་རེད། ད་དེ་ཁས་ལེན་དུས་ཡིན་ན་ད་རྟགས་གསལ་བཏང་ཡོད་རེད་ར། མི་རྟག་པའི་ཁྱད་པར་དུ་བྱས་པའི་སྒྲ་དོན་ནི་སྒྲ་མི་རྟག་པ་རྟོགས་དགོས་པར་ཐལ། དགོས་ཟེར་ན་གྲངས་ཅན་པས་ཀྱི་མི་རྟག་པའི་ཁྱད་པར་དུ་བྱས་པའི་སྒྲ་མི་རྟོགས་པར་ཐལ། མ་རྟོགས་ན་གྲངས་ཅན་པས་ཀྱི་མི་རྟག་པའི་ཁྱད་པར་དུ་བྱས་པའི་གྲངས་ཅན་པ་མ་རྟོགས་པར་ཐལ། ད་མི་རྟག་པའི་ཁྱད་པར་དུ་བྱས་པའི་གྲངས་ཅན་པའི་ལག་པ་དང་རྐང་པ་དེ་ཚོ་ཁོ་རང་གི་ལག་པ་རེད། ཁོ་རང་རྐང་པ་རེད། ཁོ་རང་མི་རྟག་པའི་ཁྱད་པར་དུ་བྱས་པའི་ལག་པ་རྐང་པ་དེ་ཚོ་བྱ་བ་བྱེད་པ་ཁོ་རང་གིས་མཐོང་དགོས་རེད། ཨ་རེད། འོ་དེ་རེད། ད་ཁོ་རང་གི་ཉིན་ཞག་དུས་གསུམ་ལ་ཡང་ཟས་པའི་གི་ཟས་དེ་ཚོ་མི་རྟག་པའི་ཁྱད་པར་དུ་བྱས་པའི་ཟས་རེད་བ། མི་རྟག་པའི་ཁྱད་པར་དུ་བྱས་པའི་ཟས་དེ་ཟ་བ་དེ་ཡི་ཚེ་ཅི་ཞིག་གིས་མ་མྱོང་བ་དང་། མ་མྱོང་ན་མི་རྟག་པའི་ཁྱད་པར་དུ་བྱས་པའི་ཟས་དེ་མ་ཟ་བ་དང་ཟེར་དེ་རེད། ད་ཟ་གི་རེད་ཟེར་བ་ནི་མི་རྟག་པའི་ཁྱད་པར་དུ་བྱས་པའི་ཟས་ཟ་བ་དེ་ཡི་ཚེ་ཅི་ཞིག་གིས་མྱོང་བ་དང་། མྱོང་སོང་ཅི་ཞིག་གིས་རྟོགས་པ་དང་། རྟོགས་ན་མི་རྟག་པའི་ཁྱད་པར་དུ་བྱས་པའི་ཟས་དེ་རྟོགས་པ་དང་། རྟོགས་ན་ཟས་མི་རྟག་པ་རྟོགས་པ་དང་ཟེར་གྱི་དེ་རེད་ར། ད་ལུང་འགལ་རྣམས་ཀྱི་རྟགས་ཉིད་གྲུབ་པ་ཡིན་ན་མི་རྟག་པའི་ཁྱད་པར་དུ་བྱས་པའི་ཚད་མ་དེ་ཚོ་རེད། མི་རྟག་པའི་ཁྱད་པར་དུ་བྱས་པའི་ཚད་མའི་དོན་ནི་ཚད་མས་མི་རྟག་པ་རྟོགས་དགོས་རེད་བ། དགོས་ན་མི་རྟག་པའི་ཁྱད་པར་དུ་བྱས་པའི་ཚད་མས་ཉམས་སུ་མྱོང་བའི་རང་རིག་མངོན་སུམ་ཆོས་ཅན། ཚད་མས་མི་རྟག་པ་རྟོགས་པ་དང་སོ་སོ་སྐྱེ་བོའི་རྒྱུད་ཀྱི་རེད་བ། ཚད་མས་མི་རྟག་པ་རྟོགས་ཟིན་མ་རྟོགས་པ་དང་སོ་སོ་སྐྱེ་བོའི་རྒྱུད་ཀྱི་མངོན་སུམ་ཚད་མ་ཡིན་པས། སོ་སོ་སྐྱེ་བོའི་རྒྱུད་ཀྱི་མངོན་སུམ་དེ་ལ་ཡང་མི་རྟག་པ་མངོན་སུམ་རྟོགས་པ་མེད་པའི་ཕྱིར་ཏེ་མི་རྟག་པ་ལྐོག་གྱུར་ཡིན་པའི་ཕྱིར་རོ་ཟེར་རྟགས་གསལ་དེ་བཏང་ཡ་རེད་ར། ད་ཚད་མ་མི་རྟག་པའི་ཁྱད་པར་དུ་བྱས་པའི་ཚད་མས་མ་རྟོགས་ཟིན་ན་རྟོགས་པ་དང་མི་རྟག་པའི་ཁྱད་པར་དུ་བྱས་པའི་ཚད་མ་དེ་ཚད་མ་ཡིན་པའི་ཕྱིར། ཚད་མ་ཡིན་ན་རང་མྱོང་རང་རིག་མངོན་སུམ་གྱི་ངེས་པ་རང་སྟོབས་ཀྱིས་ངེས་པ་འདྲེན་དགོས་པའི་ཕྱིར་རོ། ལེའུ་3པ་ནང་ལ་ཡང་ན་ནིང་དེ་རྟགས་གསལ་ནང་ལ་ཡོད་རེད་ར། འོ་དེ་ཚོ་ཚར་བསྒྲིགས་ནས། རྟགས་གསལ་བཏང་ཡ་ཡོད་ས་རེད། ག་རེ་ཟེར། རང་མྱོང་རང་རིག་མངོན་སུམ་གྱིས་མ་རྟོགས་པར་རང་ཉིད་ཚད་མ་ཡིན་པར་མི་རུང་ཡིན་ཟེར་ཡ་ན་ད་མང་པོ་ཅིག་ཡོད་ར། འོ་དེ་ཚོ་ཚང་མ་ཡར་བསྒྲིགས་ནས། འདི་སྒང་ལ་ཡ། སྤངས་ནས་རྟགས་གསལ་བཏང་ཆོག་མེད་འགྲོ་སོང་ཙང་ན་ཅི་རོ། ད་སྟོང་ཉིད་དང་འབྲེལ་བ་ཡོད་ཀྱི་རྟག་གཉིས་གྲུབ་པ་ཡིན་པ་ཡིན་ན་གཟུགས་སྟོང་ནས་ཕྱི་རོལ་དོན་དུ་མ་གྲུབ་པའི་གཟུགས་སྟོང་དགོས་པ་དང་གཟུགས་སྟོང་ནས་ཤེས་པའི་བདག་ཉིད་ཙམ་དུ་མ་གྲུབ་པའི་གི་མ་ཤེས་པའི་བདག་ཉིད་ཙམ་དུ་གྲུབ་པའི་གི་གཟུགས་སྟོང་དགོས་པ། འོ་དེ་ཚོ་མ་རིགས་པ་བྱས་ནས་སྒྲུབ་བྱེད་ཅིག་ཡིག་ཆ་གཞན་དག་དེ་ཚོ་ནང་ལ་གཟུགས་སྟོང་ནས་ཤེས་པའི་བདག་ཉིད་ཙམ་དུ་གྲུབ་པའི་གི་གཟུགས་སྟོང་པས་མ་ཁྱབ་གསུངས་ཡོད་རེད་ར། ཤེས་པའི་བདག་ཉིད་དུ་གྲུབ་པའི་གི་གཟུགས་སྟོང་ནས་གཟུགས་ཤེས་པའི་བདག་ཉིད་དུ་གྲུབ་པ་སྟོན་དགོས་ཀྱི་རེད། ནི་གཟུགས་དེ་ཡང་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ་དང་སེམས་ཙམ་རྣམ་རིག་ཙམ་དུ་འཇུག་པ་དེ་ཚོ་སྟོན་དགོས་ཀྱི་རེད་ཟེར་ནས། ད་དེ་འདྲ་ན་ཅིག་གསུངས་ཡོད་ར། དེ་ཚོ་ཚང་མ་དེ་འགལ་བ་འགྲིག་གིན་འགྲིག་གིན་བྱས་ར། རིགས་པ་དང་ཐད་ཀར་ན་ཅིག་ད་ང་ཚོ་ཚིག་རྟགས་གསལ་དང་ཆོས་ར་རྟགས་གསལ་ལྟ་བ་ན་ཅིག་བཏང་པ་ཡིན་ན་ད་ཁོ་གནོད་བྱེད་མང་པོ་བཏང་ཡོད་རེད་ར། ད་དགོངས་པ་ལེན་སྟངས་དེ་ཁ་ཁ་ཡོད་ཡིན་ས་རེད། དེ་ཡིན་ན་ཚིག་ལ་ད་ཁོ་དགོངས་པ་འདི་ལེན་ཡིན་ཟེར་ན་ཅིག་ཡོད་མ་ར། ཚིག་ནང་ལ་གསུང་རྒྱུ་ཁོ་ཐད་ཀར་གནོད་བྱེད་ག་རེ་ཡོད་ན་དེ་བ་བཏང་ཡ་དེ་རེད་ར། འོ་དེ་འདྲ་རེད་ཤག་དེ་ཡིན་དུས་ཚང་མ་ལ་འདི་ཡི་སྐབས་སུ་ངེས་དགོས་ཡ་དེ་ཚད་མ་ཀུན་བཏུས་ཀྱི་ཆོས་སྒྲུབ་བྱ་ལ་ཆོས་མཐུན་མེད་ཟེར་ཡ་དེ་རྩ་བ་དེ་ངེས་རྒྱུ་བྱས། རྣམ་འགྲེལ་རྩ་བ་ནང་ལ་ཚོགས་པ་བསྒྲུབ་བྱ་གཉིས་ཡིན་ན་གཉིས་པོར་ཕན་ཚུན་བྱེད་པ་ཅན་བསྒྲུབ་བྱ་ཞེས་པའི་སྐབས་སུ་ཤོ་ལོ་ཀ་གཅིག་འདུག་དེ་གི་གཞུང་ཤུགས་དེ་ག་འདྲ་ན་ཅི་རིང་དུ་བཏང་ནས་མ་ཅིག་ངེས་པ་དེ་བྱས། ཨ་ནི་རིགས་པ་ཅན་པའི་གི་རྟགས་དེ་ག་རེ་བཀོད་འདུག་རྟགས་དགག་པ་ཟེར་ན་གཞན་གྱི་དམ་བཅའ་གི་མཚན་ཉིད་དགག་པ་ཟེར་བའི་དམ་བཅའ་གི་མཚན་ཉིད་ག་རེ་བཞག་འདུག་འདི་ཡི་སྐབས་སུ་དམ་བཅའ་གི་མཚན་ཉིད་བཞག་ས་པའི་ཕྱིར་དམ་བཅའ་དེ་སྒྲུབ་པའི་གི་གཏན་ཚིགས་དང་དཔེ་གཉིས་ཡོད་ར། གཏན་ཚིགས་ཀྱི་མཚན་ཉིད་དང་དཔེ་གཉིས་བཞག་བྱས་དེ་བ་བཀག་འོང་ཚང་མ་ལ་ག་འདྲས་བཀག་འདུག་འོ་དེ་ཚོ་མ་བསྡུས་བསྡུས་ན་ཅི་བཟོ་ན་ཁོ་འདྲ་ཡིན་ས་རེད་ར། ཨ་ནི་རྟགས་གསལ་བཏང་དུས་དེ་རྟགས་གསལ་འདིའི་སྐབས་སུ་ཡིན་པ་དེ་ངོ་ཤེས་དགོས་ཀྱི་རེད། ངོ་ཤེས་དགོས་ན་རྩ་བ་དང་དེ་ཚོ་ཐད་ཀར་ག་བ་ཡོད་པ་དེ་ཏོག་ཙམ་ཅི་བཟོ་ས་ན་ཁོ་འདྲ་ས་རེད་བསམ་བསམ་ན་ཅི་འདུག་འོ་ད་དེ་ནས་ཕྱོགས་ཆོས་ཅན་དགུ་ཡི་སྐོར་ལ་དོགས་པ་ན་ཅིག་བཅོས་པ་ཡིན་པ་ཡིན་ན་འདིའི་རྩ་བའི་ས་བཅད་དེ་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ། དེ་དང་མཉམ་དུ་དེ་ལ་ཡང་ཤུགས་བསྟན་བསྒྲུབ་བྱ་གི་རང་བཞིན་གཉིས་ཡོད་ར་རེད། ད་དེ་གཉིས་པོའི་ནང་དུ་ཡང་ཐར་ལམ་གསལ་བྱེད་ལེའུ་4པ་ཕལ་ཆེ་བ་དེ་དེ་གཉིས་ནང་ལ་འགྲོ་གི་ཡོད་རེད་ར། འོ་དེ་གཉིས་པོ་དེ་ག་བ་འཕྲོས་ཏེ་ཡོད་རེད་ཟེར་ན་བརྗོད་བྱ་དོན་གྱི་རང་བཞིན། ད་དེ་ལ་རྗོད་བྱེད་ངག་གི་རང་བཞིན་གཉིས་པོ་དོན་མ་ར། ད་རྗོད་བྱེད་ངག་གི་རང་བཞིན་དེ་ནང་སྒྲུབ་ངག་སྐད་ཆ་ཚང་མ་འགྲོ་བ་བྱས། ད་བརྗོད་བྱ་དོན་གྱི་རང་བཞིན་དེ་ནང་ལ་ཡང་བྱས་ཙང་ཤུགས་བསྟན་བསྒྲུབ་བྱ་གི་སྐོར་ལ་ཡོངས་རྫོགས་དེ་ནང་འགྲོ་བ་བྱས། དངོས་བསྟན་གཏན་ཚིགས་ཟེར་དུས་ཕྱོགས་ཆོས་ཅན་དགུ་ཚང་མ་དེ་ནང་འགྲོ་བ་བྱས། ད་ཐར་ལམ་གསལ་བྱེད་དེ་ལེའུ་4པ་བརྗོད་བྱ་90ནང་འདི་ས་བཅད་གཉིས་དེ་རེད། ཨ་ནི་རྗོད་བྱེད་ངག་གི་རང་བཞིན་དང་བརྗོད་བྱ་དོན་གྱི་རང་བཞིན་གཉིས་པོ་དེ། ད་ས་བཅད་རྐང་གཅིག་པུ་ལྷག་ཡོད་མ་རེད། དེ་ག་རེ་རེད་ཟེར་ན་མཐའ་གཅིག་ཏུ་འཛིན་པའི་ལོག་རྟོག་འགོག་པའི་ཚུལ་ཟེར་ལེའུ་4པའི་ས་བཅད་དེ་རེད་བ། དེ་ལ་ད་ཡིག་ཕྲེང་ཁ་ཤས་གཅིག་པུ་ཡོད་མ་རེད། རྩ་བའི་ཁོ་ལ་ཡང་རྣམ་འགྲེལ་རྩ་བ་ནས་ཅི་མི་འདུག་འོ་དེ་གཅིག་རེད། ད་དེ་བཞག་ཡོང་དུས་ད་དེའི་མཐའ་ལ་ཡང་གཅིག་ལྷག་དགོས་ར། དེ་ས་བཅད་དེ་ང་ཚོ་ཤེས་པ་མཐར་ཕྱིན་པའི་གི་བྱ་བ་ཟེར། ད་དེ་སྟོད་ཆ་ནང་ལ་ཡང་ཐར་ལམ་གསལ་བྱེད་ལེའུ་4པའི་གོང་གོང་ལ་ཡང་ཡོད་རྒྱུ་དེ་རེད། ད་ཤེས་པ་མཐར་ཕྱིན་པའི་བྱ་དེ་ལ་ས་བཅད་གཉིས་དྲངས་ན་ནི་ལེའུ་4པ་དེ་རྫོགས་འགྲོ་དགོས་རེད་ར། འོ་དེ་ཡིན་དུས་ཚང་མ་ལ་འདི་ས་བཅད་དེ་ཡག་པོ་ཅིག་བཟོ་དགོས་དགོས་རེད། ད་གང་ལྟར་ཤུགས་བསྟན་བསྒྲུབ་བྱ་གི་རང་བཞིན་དང་དངོས་བསྟན་གཏན་ཚིགས་ཀྱི་རབ་དབྱེ་དེ་ནང་ལ་ཡང་ས་བཅད་བང་རིམ་བྱས་ནས་མར་འཕྲོས་སྟངས་དེ་རེད་བ། ད་ཕྱོགས་ཆོས་ཅན་དགུ་ཡི་སྐོར་ལ་རྟགས་གསལ་ན་ཅིག་བཏང་དགོས་པ་ཡིན་ན་དང་པོ་མགོ་དེ་ཡག་པོ་ཅིག་ངོས་འཛིན་དགོས་དགོས་འདུག་ཨ་ནི་མགོ་ནང་ལ་ཡ་སོ་སོ་དོགས་པ་ཡོད་ས་དེ་གཉིས་སོ་ཅིག་ལེན་ནས་རྟགས་གསལ་བཏང་བྱས་ན་འགྲིག་གི་ར་རེད། མགོ་དེ་ལྟར་ན་ཅིག་ཡོངས་གྲགས་དེ་རེད། སྟེང་འོག་གཉིས་ལ་ཡང་དག་གཉིས། ལུགས་གཉིས་འགལ་བའི་གཏན་ཚིགས། ཟུར་བཞི་དེ་དངོས་ཀྱིས་མ་ངེས་པ། ཡུལ་དེ་ཐུན་མོང་མ་ཡིན་པ་ཟེར་མགོ་དེ་དེ་རེད་ར། ད་དེ་ལ་ཡང་མགོ་དབྱེ་བ་ཕྱེ་འོང་དུས་མཐུན་གཞི་ལ་ཆོས་ཅན་དུ་འཇུག་པ་དང་རྣམ་གཉིས་སུ་འཇུག་པ་དང་གཏན་མེད་དུ་འཇུག་པ། དེ་དུ་འདི་པོ་ན་བཟོ་ནས་འདི་འདྲ་ན་ཅི་རེད་ཤག་ཕྱོགས་ཆོས་ཅན་དགུ་ཡོད་ར། གྲངས་ཀ་གཅིག་ནས་དགུ་ཡོད་མ་འདུག་དེ་ཕར་གཅིག་གཉིས་གསུམ་ཟེར་ནས་ཕར་གསུམ། ཨ་ནི་བཞི་ལྔ་དྲུག་ཟེར་ནས་ཕར་གསུམ། བདུན་བརྒྱད་དགུ་ཟེར་ནས་བང་རིམ་བྱས་ནས་མར་བརྩི་འོང་དུས་དང་པོ་གཉིས་པ་གསུམ་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་མཐུན་གཞི་ལ་ཆོས་ཅན་ཆགས་བསྡད་ཡོད་རེད་ར། ཨ་ནི་བཞི་པ་ལྔ་པ་དྲུག་པ་གསུམ་པ་དེ་ག་རེ་མཐུན་གཞི་ལ་གཏན་མེད། ཨ་ནི་བདུན་པ་བརྒྱད་པ་དགུ་པ་གསུམ་དེ་ཡང་མཐུན་གཞི་ལ་རྣམ་གཉིས། མདོར་བསྡུས་པ་ཡིན་ན་བང་རིམ་དང་པོ་དེ་མཐུན་གཞི་ལ་ཆོས་ཅན། བང་རིམ་གཉིས་པ་དེ་མཐུན་གཞི་ལ་གཏན་མེད། གསུམ་པ་དེ་མཐུན་གཞི་ལ་རྣམ་གཉིས་ཟེར་མཐུན་གཞི་རྐྱང་རྐྱང་བར་གྱི་བརྩི། ཨ་ནི་མགོ་ནང་དུ་མར་དང་པོ་དང་བཞི་པ་དང་བདུན་པ་མར་བརྩི་ཡ་བྱོས་ར། མར་རིང་མོ། སྲིད་ལ་མར་བང་རིམ་བྱས་ནས་མར་བརྩིས་པ་ཡིན་པ་ཡིན་ན། མར་རིམ་པ་དང་པོ་དེ་ནང་ལ་ཡང་མི་མཐུན་ཕྱོགས་ལ་ཆོས་ཅན་རེད། རིམ་པ་གཉིས་པ་དེ་ནང་ལ་ཡང་མི་མཐུན་ཕྱོགས་ལ་གཏན་མེད་རེད། རིམ་པ་གསུམ་པ་དེ་ནང་ལ་མི་མཐུན་ཕྱོགས་ལ་རྣམ་གཉིས་རེད། ད་འདི་ངེས་ས་ན་ཨ་ནི་ཕྱོགས་ཆོས་ཅན་དགུའི་ནང་ལ་མཐུན་ཕྱོགས་ལ་ཆོས་ཅན་དང་མི་མཐུན་ཕྱོགས་ལ་རྣམ་གཉིས་དང་མཐུན་ཕྱོགས་ལ་ཆོས་ཅན་མི་མཐུན་ཕྱོགས་ལ་གཏན་མེད་འཇོག་མཁན་ག་རེ་ཡོད་ཟེར་བཤད་ན་དྲན་ཆོག་ཆོག་རེད་ར། དཔེར་ན་ཟུར་གཅིག་ཁྱེར་འགྲོ་བ་ཡིན་ན་ཟུར་དེ་ནང་ལ་ག་རེ་རེད་འདུག་ཐ་མ་གསུམ་པ་དེ་ག་རེ་ཡིན་ཟེར་བ་ཡིན་ན་མཐུན་ཕྱོགས་ལ་ཆོས་ཅན་ཆགས་བསྡད་དགོས་རེད། མི་མཐུན་ཕྱོགས་ལ་རྣམ་གཉིས་ཆགས་བསྡད་དགོས་རེད་ར། དེ་ཡིན་སོང་ཙང་ཕར་དང་པོ་གཉིས་པ་གསུམ་པ་དེ་རིམ་པ་བཞིན་དུ་མཐུན་ཕྱོགས་ལ་ཆོས་ཅན་དང་གཏན་མེད་དང་རྣམ་གཉིས་ཡིན། དང་པོ་གཉིས་པ་གསུམ་པ་དང་བཞི་པ་ལྔ་པ་དྲུག་པ་ཕར་བརྩི་ཡ་དེ་ར། མར་བང་རིམ་བྱས་པ་ཡིན་པ་ཡིན་ན་དང་པོ་བཞི་པ་བདུན་པ་དེ་ལ་མི་མཐུན་ཕྱོགས་ལ་ཆོས་ཅན་དང་གཉིས་པ་ལྔ་པ་བདུན་བརྒྱད་པ་དེ་གསུམ་པ་དེ་མི་མཐུན་ཕྱོགས་ལ་གཏན་མེད། ཨ་ནི་གསུམ་པ་དང་དྲུག་པ་དང་དགུ་པ་དེ་མི་མཐུན་ཕྱོགས་ལ་རྣམ་གཉིས་ཡིན། ད་ནང་མེད་ན་དེ་འདྲས་ཅིག་རེད་འདུག་ར། འོ་དེ་རེད་འདུག་མི་དང་ལྟ་རུ་ཅིག་དེ་ཅིག་བྱས། ད་ཕྱོགས་ཆོས་ཅན་དགུ་གི་རྟགས་དེ་བཀོད་ཤེས་དགོས་དགོས་རེད་ར། རྟགས་བཀོད་ས་དེ་ད་དེ་ལ་གཞི་ནས་དོགས་པ་སླེབས་དགོས་ར། རྟགས་དེ་བཀོད་མ་ཤེས་ན་ད་དོགས་པ་སླེབས་རུ་བྱེད་གི་མ་རེད། དེ་ཡིན་དུས་སོང་ཙང་། རྟགས་བཀོད་པ་ལ་ང་ཚོ་སྒང་ལ་གདོང་བཅུག་ཡ་ར། འོ་དེ་ཚོ་མ་བཟོ་དགོས་ཡིན་ས་རེད། སྒྲ་དང་སྒྲ་དང་དོན་སྒྲ་དང་སྒྲ་དང་སྒྲ་དང་དོན་སྒྲ་དང་དོན་སྒྲ་དོན་སྒྲ་སྒྲ་དང་བཅས་ཟེར་ནས། ཨ་ནི་འདིའི་གཞུང་གཞན་པ་དེ་ཚོ་ནང་བཀོད་འདུག་ལ། རྟགས་རིགས་གདོང་དེ་ཚོ་ནང་ལ་ཡོད་ར་རེད། དེ་བཀོད་བྱས། དཔེར་ན་རྟགས་དང་པོ་སྒྲུབ་པ་ཅན་ཡིན་པ་ཡིན་ན་སྒྲ་ཆོས་ཅན་རྟགས་དེ་ཡང་གཞལ་བྱ་ཡིན་པའི་ཕྱིར་རོ་ཟེར་རྟགས་བཀོད་དགོས་དགོས་ར། དེ་དུས་ཆོས་ཅན་ཚང་མ་དགོས་ངེས། ཨ་ནི་བསྒྲུབ་བྱའི་ཆོས་དགོས་ངེས། རྟགས་དགོས་དེ་ངེས་ས་ན་བཀོད་ཆོག་ཆོག་ར་རེད། འོ་དེ་ཚོ་མར་བང་རིམ་བྱས་ནས་གཅིག་བྱས། ཨ་ནི་ཐར་ལམ་གསལ་བྱེད་ཁོ་རང་ནང་དུ་ཡང་རྩ་བ་དང་སྦྲགས་ནས་མར་བཞག་དགོས་པ་ཡིན་ན། ང་ཚོ་ཡང་གཏན་ཚིགས་རབ་ཏུ་དབྱེ་བའི་དོན། བདེ་བར་བཟུང་བ་བསྒྲུབ་བྱའི་ཕྱིར། ཕྱོགས་ཆོས་རབ་ཏུ་དབྱེ་བ་ཡི། མདོར་བསྡུས་པ་ནི་གསུངས་པ་ཡིན། འདིའི་སྐབས་སུ་ཕྱོགས་ཆོས་ཅན་དགུ་ཡང་མདོར་བསྡུས་ནས་གསུང་དགོས་པའི་དགོས་པ་ག་རེ་རེད་ཟེར་དུས། ཐར་ལམ་གསལ་བྱེད་ཁོ་རང་ནང་ལ་ཡང་གཏན་ཚིགས་དང་གཏན་ཚིགས་ལྟར་སྣང་གི་ཡང་རབ་ཏུ་དབྱེ་བའི་གི་དོན་ཚད་མའི་ཡུལ་དུ་བདེ་བར་བཟུང་བ་གྲུབ་པར་བྱ་བའི་ཆེད་ཡིན་པའི་ཕྱིར་རོ་ཟེར་ནས་ད་དེ་གསུངས་བཞག་ཡོད་ར་རེད། འོ་དེ་ཚོ་མ་ཅིག་བཞག་བཅུག་ཡ་ཅེ། ད་ཆོས་ཆོས་ཅན་སྒོ་ཕྱེ་སྟངས་ཅིག་འདུག་ཨ། མཐུན་ཕྱོགས་ལ་ཆོས་ཅན། མི་མཐུན་ཕྱོགས་ལ་རྣམ་གཉིས། ཐར་ལམ་གསལ་བྱེད་ཁོ་རང་ནང་ལ་སྡོམ་བསྡུས་པ་ཅིག་བཟོས་ཡོད་ར། མཐུན་ཕྱོགས་ལ་ཆོས་ཅན་དུ་ཡོད་པ་དང་ཆོས་ཅན་དུ་མེད་པ་དང་ཨ་ནི་ཆ་གཉིས་སུ་འཇུག་པ། གསུམ་པོ་རེ་རེ་ལ་ཡང་མི་མཐུན་ཕྱོགས་ལ་ཆོས་ཅན་དུ་ཡོད་པ་ཆོས་ཅན་དུ་མེད་པ་དང་ཆ་གཉིས་སུ་འཇུག་པ་རྣམས་གསུམ་གསུམ་དུ་དབྱེ་བ་ཡོད། ད་གསུམ་གསུམ་དུ་དབྱེ་སྟངས་དེ་ད་ལྟ་གོང་དུ་ཞུ་བ་ན་དབྱེ་བཞག་ན་འགྲིག་གོ་རེད་ར། མཐུན་ཕྱོགས་ལ་ཆོས་ཅན་དུ་འཇུག་པ་དེ་ལ་ཡང་གསུམ་པོ་ཕྱེ། མཐུན་ཕྱོགས་ལ་ཆོས་ཅན་དུ་འཇུག་པ་ཁོ་རང་ལ་ཡང་མི་མཐུན་ཕྱོགས་ལ་ཆོས་ཅན་དང་རྣམ་གཉིས་དང་གཏན་མེད་གསུམ། ཨ་ནི་ཆོས་ཅན་དུ་མེད་པ་དེ་ལ་མཐུན་ཕྱོགས་ལ་ཆོས་ཅན་དུ་མེད་པ་དེ་ལ་དེ་ག་རང་མི་མཐུན་ཕྱོགས་ལ་ཆོས་ཅན་དུ་མེད་པ་དང་ཡོད་པ་དང་རྣམ་གཉིས་གསུམ། ཨ་ནི་ཆ་གཉིས་མཐུན་ཕྱོགས་ལ་ཆ་གཉིས་སུ་འཇུག་པ་དེ་ལ་དེ་ག་རང་མི་མཐུན་ཕྱོགས་ལ་ཆ་གཉིས་སུ་འཇུག་པ་དང་རྣམ་གཉིས་སུ་འཇུག་པ་དང་ཨ་ནི་ཆོས་ཅན་དུ་འཇུག་པ་འོ་དེ་གསུམ་པོ་ཕྱེ་ན་སྒོ་དེ་རེད། མདོར་བསྡུས། མདོར་བསྡུས་སྒོ་བཞག་ཞུ་ཟེར་ན་དེ་འདྲས་ཀྱི་མ་བཞག་བྱས་ན་འགྲིག་གི་ཡོད་ས་རེད་ར། འོ་དེ་རེད་ཨ་ནི་དེ་རུ་བྱས། དེ་རེད། ད་རྟགས་གསལ་གཏོང་ཞུ་ཟེར་བ་ཡིན་ན། ད་མ་ཡིན་པ་ད་འདི་སྐོར་སུ་ཚང་མ་མ་ཅིག་བཞག་བཅུག་ན་ཡག་པོ་ཡོད་ས་རེད། གཞུང་འབྲི་ཐུབ་ནོ་ར། ཚང་མ་མ་བཞག་ཚར་བའི་རྗེས་ལ་ཡ་ཤུགས་ཆུ་ཆ་སྒོ་དེ་མ་ཅིག་བཞག་བཅུག་ན། ད་རྟགས་གསལ་དེ་དོགས་པ་ན་དེ་ང་རང་ལ་ག་རེ་འདུག་ཟེར་ན་དང་པོ་དང་ལྔ་པ་དང་དགུ་པ། འོ་དེ་གསུམ་ལ་དོགས་པ་གཅིག་བྱེད་རྒྱུ་གཅིག་ར། དེའི་རྗེས་སུ་འོ་ལ་ཡ། རང་བཞིན་གྱི་རྟགས་དང་འབྲས་རྟགས་གཉིས་དཔེ་དམིགས་པའི་དགོས་པ་དང་མ་དམིགས་པའི་དཔེ་དམིགས་པའི་དགོས་པ་གསུམ་བརྗོད་ར། དེ་ནང་ན་འབྲས་རྟགས་དང་རང་བཞིན་གྱི་རྟགས་དམིགས་པའི་དགོས་པ་བརྗོད་ར། འོ་དེ་ལ་ཡང་རྟགས་གསལ་ཅིག་བཏང་བཞག་ན་ཕལ་ཆེར་འགྲིག་ས་རེད། འོ་དེ་རེད། ད་རྟགས་གསལ་དང་པོ་དེ་ཆོས་ཆོས་ཅན་སྒོ་ཡི་ནང་ན་དང་པོ་ལ་དོགས་པ་ན་ཅིག་བྱས་པ་ཡིན་པ་ཡིན་ན་སྒྲ་ཆོས་ཅན་རྟགས་དེའི་གཞལ་བྱ་ཡིན་པའི་ཕྱིར་རོ་ཟེར་ནས་བཀོད་དགོས་གོ་ར། ད་ལྟ་དུང་ཅིག་བྱས་པ་ཡིན་ན། དེ་ག་རང་ཆགས་བསྡད་ཡོད་རེད་ར། དེ་འདྲི་བ་བྱེད། ད་དེ་ག་རེ་རེད་ཟེར་དུས་མཐུན་ཕྱོགས་ལ་ཆོས་ཅན་དང་རྣམ་གཉིས་སུ་འཇུག་པ་ག་རེ་ཡིན་ཟེར་ན་མཐུན་ཕྱོགས་ལ་ཆོས་ཅན་དང་མི་མཐུན་ཕྱོགས་ལ་ཆོས་ཅན་དུ་འཇུག་པ་ཡིན་ཟེར་གོ་ར། ད་དེ་ཡིན་པར་ཐལ། ཡིན་ཟེར་ན་ད་དེ་མཐུན་ཕྱོགས་ལ་ཆོས་ཅན་དེ་དོགས་པ་མེད་པ་བྱེད། རྟགས་དེ་ནི་གཞལ་བྱ་ཡིན་པའི་ཕྱིར་རོ། ད་ཆོས་ཅན་ཚིག་དོན་དུ་མ་ཚིག་གོ་གོ་ར་རེད། རྟགས་དེ་ཡིན་ན་རྟག་པ་དེ་ཡིན་ན་གཞལ་བྱ་ཡིན་པའི་ཕྱིར་བ་ཡིན་པ་སོང་ཙང་མཐུན་ཕྱོགས་ལ་ཆོས་ཅན་ཡིན་ཟེར་དེ་འདྲི་བ་བྱེད། ད་དེ་མི་མཐུན་ཕྱོགས་ལ་ཆོས་ཅན་འཇུག་པ་ཡིན་པར་ཐལ། འདོད་ཟེར་མི་མཐུན་ཕྱོགས་ནི་རྟག་པའི་གི་མི་མཐུན་ཕྱོགས་དེ་རེད། རྟག་པའི་མི་མཐུན་ཕྱོགས་དེ་རྟག་པ་མ་ཡིན་པ་དེ་ར། ད་རྟག་པ་མ་ཡིན་པ་དེ་ཡིན་ན་གཞལ་བྱ་ཡིན་པའི་ཕྱིར་བར་ཐལ། ཆོས་ཅན་དུ་འཇུག་པའི་ཕྱིར་རོ། མི་མཐུན་ཕྱོགས་ལ། ཆོས་ཟེར་ན་རྟག་པ་མ་ཡིན་ན་གཞལ་བྱ་ཡིན་པའི་ཕྱིར་བར་ཐལ། ཆོས་ཟེར་ན་རི་བོང་རྭ་དང་གང་ཟག་གི་བདག་ལ་སོགས་པ་ཆོས་ཅན་གཞལ་བྱ་ཡིན་པར་ཐལ། རྟག་པ་མ་ཡིན་པའི་ཕྱིར་རོ། ཅི་སྟེ་དེ་རེད་ར། ད་སྤྱིར་བཏང་རྟག་པའི་གི་ལོག་ཕྱོགས་མི་རྟག་པ་ལ་བཞག་ཆོག་གི་རེད། རྟག་པ་མ་ཡིན་པ་ལ་བཞག་ཆོག་གི་རེད། ད་གང་ལྟར་ལོག་ཕྱོགས་རྟག་པ་མ་ཡིན་པ་བཞག་ཟེར་ན་ཁོ་འགྲིག་གོ་མ་རེད། དེ་གཅིག་བྱས། ད་ང་ཚོ་ཆོས་ཆོས་ཅན་སྒོ་ཡི་ནང་ན་ལྔ་པ་དེ་ལྔ་པ་དེ་ག་འདྲ་བཀོད་རེད། སྒྲ་ཆོས་ཅན་རྟགས་དེའི་མཉན་བྱ་ཡིན་པའི་ཕྱིར་ཟེར་ཡ་དེ་རེད། དེ་ག་རེ་ཆགས་བསྡད་འདུག་ཟེར་ན་མཐུན་ཕྱོགས་ལ་གཏན་མེད་རེད། མི་མཐུན་ཕྱོགས་ལ་ཡང་གཏན་མེད་རེད། ཡུལ་གྱི་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་དེ་ར། དེ་རྟགས་དེ་ཆོས་ཅན་མཐུན་ཕྱོགས་ལ་གཏན་མེད་དང་མི་མཐུན་ཕྱོགས་ལ་གཏན་མེད་ཡིན་པར་ཐལ། འདོད་ཟེར་ན་སྒྲ་ཆོས་ཅན་རྟགས་དེའི་མཉན་བྱ་ཡིན་པའི་ཕྱིར་རོ་ཟེར་བ་ཡིན་པ་ཡིན་ན། མཐུན་ཕྱོགས་ལ་གཏན་མེད་དེ་འདྲི་བ་བྱེད། མཉན་བྱ་རྟག་པ་ལ་མེད་ར་ལ་རྟག་པ་ཡིན་ན་མཉན་བྱ་མ་ཡིན་པའི་ཕྱིར། ད་མི་མཐུན་ཕྱོགས་ལ་གཏན་མེད་འཇུག་པ་མ་ཡིན་པར་ཐལ། མི་མཐུན་ཕྱོགས་དེ་རྟག་པ་མ་ཡིན་པ་བཞག་ན་འདྲ། མི་རྟག་པ་བཞག་ན་འདྲ། རྣམ་གཉིས་ཡིན་པའི་ཕྱིར་རོ་ཟེར་བ། མི་མཐུན་ཕྱོགས་མི་རྟག་པ་བཞག་པ་ཡིན་ན་མི་རྟག་པ་ཡིན་ན་མཉན་བྱ་ཡིན་པས་ཀྱང་མ་ཁྱབ། མ་ཡིན་པས་ཀྱང་མ་ཁྱབ། དེ་ཡིན་སོང་ཙང་མི་མཐུན་ཕྱོགས་ལ་རྣམ་གཉིས་ཡིན་པའི་ཕྱིར་རོ། ད་འདི་ལ་སེམས་ཙམ་དུ་བཟོ་ཡ་ཡོད་རེད། ཕྱོགས་ཆོས་ཅན་དུ་བཟོ་ཡ་གང་ཟག་ལ་བཞག་དགོས་རེད་ཟེར་ཡ་ན། དེ་བཞག་པ་ཡིན་ན་ད་མ་ངེས་པ་དང་ཕྱོགས་ཆོས་གྲུབ་མ་གྲུབ་རྗེས་ཆོས་གྲུབ་མ་གྲུབ་མ་བཏང་འགྲོ་ཡ་ཡོད་རེད། དེ་ལ་མ་ར། འོ་དེ་ཅི། འདི་ལ་ཐུག་པ་དེ་ཅི། མདོར་བསྡུས་ག་རེ་རེད་ཟེར་ན་སྒྲ་ཆོས་ཅན་རྟགས་དེའི་མཉན་བྱ་ཡིན་པའི་ཕྱིར་ཟེར་ན་མཐུན་ཕྱོགས་ལ་ཡ། ག་རེ་ཟེར་དགོས་རེད་ཟེར་ན་མཐུན་ཕྱོགས་ལ་གཏན་མེད་དང་མི་མཐུན་ཕྱོགས་ལ་གཏན་མེད་མ་ཡིན་པར་ཐལ། མཐུན་ཕྱོགས་ལ་གཏན་མེད་མི་མཐུན་ཕྱོགས་ལ་རྣམ་གཉིས་སུ་འཇུག་པ་ཡིན་པའི་ཕྱིར་རོ། བཏང་ཡ་དེ་རེད་ར། ད་དེ་རེད། དགུ་པ་དེ། དགུ་པ་དེ་ག་རེ་བཀོད་རེད་ཟེར་ན་སྒྲ་ཆོས་ཅན་རྟགས་དེ་ལུས་ཅན་མ་ཡིན་པའི་ཕྱིར་རོ་ཟེར་རྟགས་དེ་བཀོད་འདུག་ཁ་ཤས་ཀྱིས་ད། ཡིག་ཆ་ནང་ལ་སྒྲ་ཆོས་ཅན་རྟགས་དེ་ག་སོ་རིག་བྱ་ཅན་མ་ཡིན་པའི་ཕྱིར་དེ་འདྲ་ན་ཅིག་བཀོད་ཡོད་རེད། ད་གང་ལྟར་ར། འོ་དེ་རྟགས་དེ་ག་རེ་ཆགས་བསྡད་འདུག་ཟེར་ན་མཐུན་ཕྱོགས་ལ་རྣམ་གཉིས་དང་མི་མཐུན་ཕྱོགས་ལ་རྣམ་གཉིས་ཆགས་བསྡད་ཡོད་རེད་ར། ད་དེ་མཐུན་ཕྱོགས་ལ་རྣམ་གཉིས་དང་མི་མཐུན་ཕྱོགས་ལ་རྣམ་གཉིས་ཡིན་པར་ཐལ། ཡིན་སོང་ན་རྟག་པ་དེ་ཡིན་ན། ལུས་ཅན་ཡིན་པས་ཀྱང་མ་ཁྱབ། མ་ཡིན་པས་ཀྱང་མ་ཁྱབ། མཐུན་ཕྱོགས་ལ་རྣམ་གཉིས་ཡིན་ན་དེ་ཡིན་དགོས་ར། ཡིན་སོང་ན་རྟག་པ་ཡིན་ན་ལུས་ཅན་མ་ཡིན་པས་མ་ཁྱབ་ག་རེ་བཞག་ཟེར་བ། རྟག་པ་ཡིན་མཁན། ད་ལུས་ཅན་ཡིན་མཁན་བཞག་དགོས་རེད། ལུས་ཅན་ཟེར་ན་གཟུགས་ཅན་ཟེར་ལབ་དགོས་ཡོད་ཟེར་ར། ཨ་རེད། ད་གཟུགས་ཅན་ཡིན་ན་རྟག་པ་ཡིན་མཁན་གཟུགས་ཅན་ཡིན་མཁན་གྱི་ག་རེ་བཞག་དགོས་རེད་ར། གཟུགས་ཅན་ཟེར་ན་ང་ཚོ་ད་གཟུགས་ལ་གོ་བསྡད་ཡ་ན་བཅོས་ར་ན་བཅོས། ད་དེ་ཡིན་དུས་རྟག་པ་ཡིན་མཁན་གཟུགས་དང་ལྡན་མཁན་གྱི་བཞག་ཤོག་ཟེར་ན། ཨ་ནི་ཁྱད་གཞི་དེ་བརྩི་དགོས་དགོས་རེད་ར། ད་སངས་རྒྱས་ཆོས་ཅན་ཡིན་ན་ཅི་ཡིན་པ་ནི་བཞག་པ་ཡིན་ན་སངས་རྒྱས་གཟུགས་དང་ལྡན་པར་ཐལ་ར། སངས་རྒྱས་རྟག་པ་རེད། ལུས་ཅན་རེད་ཟེར་བ་ཡིན་ན་གཟུགས་ཡིན་པར་ཐལ། གཟུགས་དང་ལྡན་པར་ཐལ་ཟེར་ནས། འོ་དེ་ནི་མ་རྟགས་གསལ་བཏང་འགྲོ་ཡ་ཡོད་ས་རེད་ར། ད་ང་ཚོ་རྟག་པ་ཡིན་མཁན་གྱི་རིགས་དེ་ཚོ་ལ་གཟུགས་དང་ལྡན་པ་ཡིན་པ་ཡོད་སོང་ན་ད་སོ་སོ་སྐྱེ་བོ་རྒྱུད་ཀྱི་ཡ་གི་རྟག་པའི་གི་མཚན་གཞི་མང་པོ་ཡོད་ར། རྒྱུད་ཀྱིས་བསྡུས་པ་དེ་ཚོ་ར། དཔེར་སོ་སོ་སྐྱེ་བོ་ཟེར་དགོས་ར། ཨ་ནི་སློབ་པའི་གང་ཟག་གི་རྒྱུད་ཀྱི་ཡང་འགོག་བདེན་དེ་ཚོ་མཐོང་སྤང་སྤངས་པའི་འགོག་བདེན་དེ་ཚོ་བཞག་པ་ཡིན་པ་ཡིན་ན་ཉན་ཐོས་མཐོང་ལམ། སྒོམ་ལམ་པ་དེ་ཚོ་ཡི་རྒྱུད་ལ་ཡང་ཉོན་སྒྲིབ་སྤངས་པའི་དེ་ཡོད་རེད་ད། བདག་འཛིན་ཀུན་བརྟགས་སྤངས་པའི་གི་སྤངས་པ་འགོག་བདེན་ཡོད་ར་རེད། འོ་དེ་ཚོ་ལ་ཡང་གཟུགས་དང་ལྡན་པ་དང་གཟུགས་ཅན་ཡིན་པར་ཐལ་ཟེར། ད་གཟུགས་དང་ལྡན་ཟེར་བ་ནི་དེ་ཉོན་མོངས་ལྷན་སྐྱེས་དེ་ཚོ་ཡོད་ར། ཉོན་མོངས་ལྷན་སྐྱེས་དེ་ཚོ་དང་ལྡན་པ་དང་ལྡན་ཟེར་ན་ཉོན་མོངས་དང་ལྡན་པ་དང་ལྡན་ན་ཉོན་མོངས་ཅན་ཡིན་པ་དང་ཡིན་ཟེར་ན་ཉོན་མོངས་པའི་ཟག་བཅས་ཡིན་པ་དང་ཡིན་ན་སྤང་བྱ་ཡིན་པ་དང་ད་ཉོན་མོངས་པའི་ཟག་བཅས་ཡིན་ན་སྤང་བྱ་ཡིན་དགོས་རེད་ཟེར་ན་ཞིག་གསུངས་ཡོད་ར་རེད། འོ་དེ་ཚོ། དེ་སྒང་ལ་མ་བྲིས་ན་ཡང་རྟགས་གསལ་བཏང་ཡ་ཡོད་ས་རེད། གང་ལྟར་ཁོ་མཐུན་ཕྱོགས་ལ་རྣམ་གཉིས་དང་མི་མཐུན་ཕྱོགས་ལ་རྣམ་གཉིས་འཇུག་སྟངས་ག་རེ་རེད་ཟེར་བལྟ་དེ་ར། འོ་དེ་འདྲས་བྱེད་ཡ་ཐུབ་པ་བྱེད་ཡ་ཅིག་ཡོད་ས་རེད། ད་དེའི་རྗེས་སུ་དེ་རེད། འོ་ལ་ཡ་འབྲས་རྟགས་ཀྱི་འདི་ནང་ལོགས་ག་རེ་བཀོད་ཡོད་རེད་ཟེར་དུས་ཆོས་ཆོས་ཅན་སྒོ་ཡི་ནང་ལ་ཡ། འབྲས་རྟགས་ཀྱི་རྩོད་གཞུང་གི་རྟགས་ཅིག་བཀོད་བཞག་ཡོད་ར། སྟེང་འོག་གཉིས་ལ་ཡང་དག་གཉིས་ཟེར་དུས་སྟེང་འོག་གཉིས་ཡང་དག་གཉིས་ཡོད་རེད་ར། སྟེང་གི་རྟགས་དེ་ཡང་སྒྲ་ཆོས་ཅན་མི་རྟག་སྟེ་ཞེས་པའི་ཕྱིར་རང་བཞིན་གྱི་རྟགས་དེ་རེད། འོག་དེ་དོན་སྒྲ་ཆོས་ཅན་མི་རྟག་སྟེ་རྩོད་གཞུང་ཡིན་པའི་ཕྱིར་ཞེས་པའི་གི་འབྲས་རྟགས་ཀྱི་དཔེ་གི་རྟགས་དེ་རེད། འདི་ནང་ལ་འབྲས་རྟགས་ཡོད་མ་རེད། སྤྱིར་བཏང་མགོ་ནང་ལ་ཡང་ཡིན་ན་ཡང་ད་འགོད་ཚུལ་ལ་འདི་ནང་ལ་ཡང་དོན་སྒྲ་ཆོས་ཅན་མི་རྟག་སྟེ་རྩོད་གཞུང་ཡིན་པའི་ཕྱིར་རྟགས་བཀོད་པ་རེད་མ་གཏོགས་པའི་དངོས་གནས་དེ་བཀོད་པ་ཡིན་པ་ཡིན་ན་འབྲས་རྟགས་ཡང་དག་བཀོད་དགོས་རེད་གསུངས་པ་རེད་ར། འབྲས་རྟགས་ཡང་དག་ནམ་རྒྱུན་ང་ཚོ་གི་བརྟག་དཔྱད་བྱེད་པའི་སྐབས་སུ་ཡང་འབྲས་བུ་ཁྱད་པར་བའི་རྒྱུ་གཅིག་པུ་པའི་རྟགས་ནི་འོག་ནས་ཁྱད་པར་འཇུག་ས་བཅད་ཡོད། འོ་དེ་ད་ནི་ལེའུ་བཞི་པ་འདིའི་སྐབས་སུ་དེ་ག་རང་ཁེལ་བསྡད་དགོས་པ་རེད། རྩ་བ་དེ་ལྟོས་པ་མེད་པ་འགའ་ཞིག་ཚེ། འབྲེལ་མེད་ཤེས་པ་འགལ་བའི་ཕྱིར། ཤེས་པ་འདི་འདྲ་རེས་འགའ་ཡོད། འབྲས་བུ་གྲུབ་པ་དེ་དག་ཡིན་ཞེས་པའི་སྐབས་སུ་དེ་རེད་ར། ད་དེ་ཡིག་ཆ་དེ་ཚོ་ནང་ལ་རྟགས་དེ་ག་རེ་བཀོད་ཡོད་རེད་ཟེར་ན་ཡང་། ག་རེ་ཟེར་རེད། དོན་སྒྲ་ཐོས་པའི་ཉན་ཤེས་ཆོས་ཅན། རང་བཞིན་སྒྲ་སྔ་མ་སྔོན་དུ་སོང་སྟེ་རྩོད་སྒྲ་ཐོས་པའི་ཉན་ཤེས་ཡིན་པའི་ཕྱིར་ཟེར་རྟགས་དེ་བཀོད་བཞག་ཡོད་རེད་ར། ད་ཡིག་ཆ་དེ་ཚོ་གཞན་པ་དེ་ཚོ་ནང་ལ་ཡང་འདིའི་སྐབས་སུ་ཡང་ལྟོས་བདེ་པོ་ན་ཅིག་བཟོ་དགོས་འདུག་ག་རེ་བཀོད་དགོས་ནོ་ཟེར་ན་དོན་སྒྲ་ཆོས་ཅན་ཟེར། རང་རྒྱུ་མི་རྟག་པ་སྔོན་དུ་སོང་སྟེ་རྩོད་གཞུང་ཡིན་པའི་ཕྱིར་རོ་ཟེར་ནས་ངོ་མ་དེ་འདི་རེད་ཟེར། འབྲས་རྟགས་ཀྱི་དཔེ་བསྟན་ས་ཟེར་ཡ་དེ། ད་ཕྱོགས་ཆོས་ཅན་དགུ་ཡི་ནང་ལ་ཡང་། ག་རེ་རེད་ཟེར་ན་འབྲས་རྟགས་ལ་རྩོད་གཞུང་གི་དཔེ་དམིགས་པ་དང་རང་བཞིན་གྱི་རྟགས་ལ་བྱས་པ་དཔེ་དམིགས་པའི་དགོས་པ་གཉིས་ཡོད་རེད་ར། ད་དེ་གཉིས་ལ་ཡང་རྟགས་གསལ་བཏང་ཡོད་རེད། ད་དང་པོ་དེ་འབྲས་རྟགས་ལ་ཡང་རྩོད་གཞུང་དཔེ་དམིགས་པའི་དགོས་པ་བཤད་ཡོང་དུས་ག་འདྲ་བཤད་ཡོད་རེད་ཟེར་ན་ཡང་། རྩ་བ་ནང་ལ་རང་བཞིན་གཉིས་ལས་གཞན་གཅིག་ནི་ཞེས་པའི་ད་རྩ་བ་དེ་བཟོ་མ་ཐུབ་ན་དེ་གཞུང་ཆུང་ངེས་པོ་བཟོ་དགོས་རེད་ར། རང་བཞིན་གྱི་གཏན་ཚིགས་གཉིས་ལས་ཡང་གཞན་པའི་གི་འབྲས་རྟགས་གཉིས་ཀྱི་ཡང་གོ་བྱ་ལ་མཐུན་ཕྱོགས་ལ་ཁྱབ་བྱེད་དུ་འཇུག་པ་ཡོད་པ་མིན་ཏེ། རྒྱུ་འབྲས་བུ་ལ་འཁྲུལ་པས་སྲིད་པའི་ཕྱིར་ཟེར། འབྲས་བུ་དུ་བ་ཆོས་ཅན་མེ་ལ་རྣམ་པ་གཉིས་སུ་འགྱུར་ཏེ། དེ་ལ་འཇུག་པ་གང་ཞིག་ཁྱབ་བྱེད་དུ་མི་འཇུག་པའི་དེའི་ཕྱིར་རོ་ཟེར་རྟགས་དེ་བཀོད་བཞག་ར། ད་ཕྱོགས་ཆོས་ཅན་དགུ་ཡི་ནང་ལ་ཡང་འབྲས་རྟགས་ལ་རྩོད་གཞུང་དཔེ་དམིགས་པའི་དགོས་པ་ག་རེ་རེད་གསུངས་དུས་ཚིག་ངོ་གདོང་ལ་བལྟས་པ་ཡིན་པ་ནི་འབྲས་རྟགས་ལ་མཐུན་ཕྱོགས་ལ་ཁྱབ་བྱེད་དུ་འཇུག་པ་ཡོད་མ་རེད། རྣམ་གཉིས་སུ་འཇུག་པ་ཡོད་རེད། དེ་བསྟན་པའི་ཆེད་དུ་རེད་ཟེར་དེ་ཡང་ན་གཞུང་ཆུང་དུ་བཀོད་འདུག་ཨ་ནི་འབྲས་རྟགས་ཀྱི་གོ་བྱ་མཐུན་ཕྱོགས་ལ་ཁྱབ་བྱེད་དུ་འཇུག་པ་ཡོད་པ་མིན་ཏེ་ཟེར་དུས་གསུངས་ཡོད་ར། ད་དེ་ཡིན་པར་ཐལ། ཡིན་ཟེར་ན་འབྲས་རྟགས་ཡང་དག་ལ་མཐུན་ཕྱོགས་ལ་ཁྱབ་བྱེད་དུ་འཇུག་པ་མེད་པར་ཐལ། འབྲས་རྟགས་ཡང་དག་ཡིན་ན་མཐུན་ཕྱོགས་ལ་རྣམ་གཉིས་སུ་འཇུག་པ་ཡིན་པས་ཁྱབ་པར་ཐལ་ཟེར་ར། ཁྱབ་ཟེར་བ་ཡིན་པ་ཡིན་ན་རྟགས་ག་རེ་བཀོད་ཡ་ཡོད་རེད་ཟེར་ན་ང་ཚོ། དོན་ལྡན་ལ་ལ་ཆོས་ཅན། དུ་ཡོད་དངོས་ཀྱི་ནུས་པ་ཐུག་མེད་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་རྟགས་དེ་བཀོད་པ་ཡིན་ནོ་ར། འོ་དེ་དོན་ལྡན་ལ་ལ་ཆོས་ཅན། དུ་ཡོད་དངོས་ཀྱི་ནུས་པ་ཐུག་མེད་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་རྟགས་དེ་ཆོས་ཅན། འབྲས་རྟགས་ཡང་དག་མ་ཡིན་པར་ཐལ། འབྲས་རྟགས་ཡང་དག་རེད་པར་ཐལ། མ་ཡིན་པར་ཐལ། དེ་མཐུན་ཕྱོགས་ལ་རྣམ་གཉིས་སུ་འཇུག་པ་མ་ཡིན་པའི་ཕྱིར་ཏེ། མཐུན་ཕྱོགས་ལ་ཁྱབ་བྱེད་དུ་འཇུག་པ་ཡིན་པའི་ཕྱིར་རོ། དོན་ལྡན་ལ་ལ་ཆོས་ཅན། དུ་ཡོད་དངོས་ཀྱི་ནུས་པ་ཐུག་མེད་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ན་དུ་ཡོད་དངོས་ཀྱི་ནུས་པ་ཐུག་མེད་ཡོད་ན་དུ་བ་ཡོད་པས་ཁྱབ་ར་དེ་རེད་ད། དུ་ཡོད་དངོས་ཀྱི་ནུས་པ་ཐུག་མེད་ཡོད་ན་དུ་བ་ཡོད་པས་ཁྱབ་པ་གང་ཞིག་རྟགས་དེ་འབྲས་རྟགས་ཡང་དག་ཡིན་པའི་ཕྱིར་རོ། ད་དུ་ཡོད་དངོས་ཀྱི་ནུས་པ་ཐུག་མེད་ཡོད་ན་དུ་བ་ཡོད་པས་མ་ཁྱབ་ཟེར་ན་དུ་ཡོད་དངོས་ཀྱི་ནུས་པ་ཐུག་མེད་མེད་ན་དུ་བ་མེད་པས་མ་ཁྱབ་པར་ཐལ་ཟེར་ར། དུ་བ་མེད་ན་དུ་ཡོད་དངོས་ཀྱི་ནུས་པ་ཐུག་མེད་མེད་པས་མ་ཁྱབ་པར་ཐལ། མ་ཁྱབ་ཟེར་ན་ང་ཚོ་ག་རེ་རེད། རྟགས་དེ་དངོས་འབྲས་མ་དམིགས་པའི་རྟགས་མ་རེད། དུ་བ་ཡིན་པའི་དུ་རེ་ལ་འགའ་མེད་པ་ཆོས་ཅན། དུ་ཡོད་དངོས་ཀྱི་ནུས་པ་ཐུག་མེད་མེད་དེ་དུ་བ་མེད་པའི་ཕྱིར་རྟགས་བཀོད་ཡོད་ར། དུ་བ་མེད་ན་དུ་ཡོད་དངོས་ཀྱི་ནུས་པ་ཐུག་མེད་མེད་དགོས་རེད་ཟེར། ད་དེ་ཡིན་སོང་ཙང་། དུ་བ་མེད་ན་དུ་ཡོད་དངོས་ཀྱི་ནུས་པ་ཐུག་མེད་མེད་དགོས་ན། དུ་བ་ཡོད་ན་དུ་ཡོད་དངོས་ཀྱི་ནུས་པ་ཐུག་མེད་ཡོད་དགོས་པ་དང་། དུ་ཡོད་དངོས་ཀྱི་ནུས་པ་ཐུག་མེད་ཡོད་ན་དུ་བ་ཡོད་དགོས་པ། འོ་དེ་འདྲའི་བསམ་བློ་གཏོང་དགོས་ཀྱི་ཡིན་ས་རེད་ར། དེ་ཡིན་སོང་དུ་ཡོད་ཡོད་ན་དུ་ཡོད་དངོས་ཀྱི་ནུས་པ་ཐུག་མེད་ཡོད་པས་ཁྱབ་ཟེར་བ་ཡིན་པ་ཡིན་ན། དོན་ལྡན་ལ་ལ་ཆོས་ཅན། དུ་ཡོད་དངོས་ཀྱི་ནུས་པ་ཐུག་མེད་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་རྟགས་དེ་མཐུན་ཕྱོགས་ལ་ཡང་རྣམ་གཉིས་སུ་འཇུག་པའི་གི་འབྲས་རྟགས་མ་ཡིན་པར་ཐལ། མཐུན་ཕྱོགས་ལ་ཁྱབ་བྱེད་དུ་འཇུག་པ་ཡིན་པའི་ཕྱིར་ཏེ། དུ་ཡོད་དངོས་ཀྱི་ནུས་པ་ཐུག་མེད་ཡོད་ན་དུ་བ་ཡོད་པས་ཁྱབ་པའི་ཕྱིར་རོ་ཟེར་ར། ཁྱབ་པར་ཐལ། དུ་བ་དེ་ཡོད་ན་དུ་ཡོད་དངོས་ཀྱི་ནུས་པ་ཐུག་མེད་ནི་ཡོད་དགོས་ན། དུ་ཡོད་དངོས་ཀྱི་ནུས་པ་ཐུག་མེད་ཡོད་ན་དུ་བ་དེ་ཡོད་དགོས་དགོས་ནི་མ་གཏོགས་པའི། ཨ་ནི་མེད་ན་འགྲིག་གི་མི་འདུག་ཟེར། དུ་བ་མེད་ན་དུ་ཡོད་དངོས་ཀྱི་ནུས་པ་ཐུག་མེད་མེད་དགོས་ནི་ཟེར་ན་དེ་ཚ་ཁ་ལུག་ན་འགྲོ་ཡ་ཡོད་ཡིན་ས་རེད་ར། ད་འབྲེལ་བ་ཨ་མདོ་ལྟ་རུ་ཅིག་བསམ་བློ་དེ་འདྲའི་ནང་གི་ཁུར་དེ་བཞག་ར། དེ་གཅིག་བྱས། ད་འོ་འདི་རེད། ད་འདི་ལ་ལུང་དོན་ནང་ཅིག་བཞག་ཡོད་རེད། དགོངས་པ་རབ་གསལ་ནང་ལ་ར། མཐུན་ཕྱོགས་ལ་རྣམ་གཉིས་སུ་འཇུག་པའི་རྟགས་ཟེར། དུ་ཡོད་རྟགས་ཀྱིས་དོན་ལྡན་ལ་ལ་མེ་ཡོད་པར་སྒྲུབ་པའི་རྟགས་ཡང་དག་དག་པ་ལ་བཞག་པ་རེད་ཟེར་ནས། དེ་བཞིན་འབྲས་རྣམ་གཉིས་སུ་འཇུག་ཟེར་ཏེ་དོན་དེ་འབྲས་རྟགས་ཡང་དག་ལ་རྣམ་གཉིས་སུ་འཇུག་པའི་ཆོས་ཟེར་དེ་ལ་བཞག་པ་རེད་མ་གཏོགས་དུ་ཡོད་དངོས་ཀྱི་ནུས་པ་ཐུག་མེད་དག་པ་དེ་སྒྲུབ་པ་དེ་མཐུན་ཕྱོགས་ལ་ཁྱབ་བྱེད་དུ་འཇུག་པ་ཡིན་གསུངས་ཡོད་རེད། ཨ་རེད། དེ་གསུངས་ན་ད་ག་རེ་བཏང་ཡ་ཡོད་རེད་ཟེར་ན། འབྲས་རྟགས་ལ་ཡང་མཐུན་ཕྱོགས་ལ་ཁྱབ་བྱེད་དུ་འཇུག་པ་ཡོད་ཟེར་ན། ད་རང་བཞིན་གྱི་རྟགས་ལ་བྱས་པ་དཔེ་དམིགས་པའི་དགོས་པ་དེ་མེད་པར་ཐལ། ལུགས་སུ་ར། སྟེང་འོག་གཉིས་ལ་ཡང་དག་གཉིས་བཞག་དགོས་ཡ་དེ། རང་བཞིན་གྱི་རྟགས་དེ་ལ་བྱས་པ་དཔེ་དམིགས་དགོས་ཡ་དེ་ག་རེ་རེད་ཟེར་ན་ཡ། མཐུན་ཕྱོགས་ལ་རྣམ་གཉིས་སུ་འཇུག་པ་གཅིག་པུ་མ་ཡིན་པ་ཅིག་མཐུན་ཕྱོགས་ལ་ཁྱབ་བྱེད་དུ་འཇུག་པའི་རྟགས་ཅིག་ཡང་ཡོད་རེད་ཟེར་ནས་བསྟན་ཡ་གི་ཆེད་དུ་བྱས་པ་དམིགས་པ་རེད་ཟེར་བསྡད་ཡ་ན་ཅིག་འདུག་ད་ར། དེ་ཡིན་སོང་ན་དེ་མི་དགོས་པར་ཐལ། རྩོད་གཞུང་དེ་ག་རང་གི་ཡ། མཐུན་ཕྱོགས་ལ་ཁྱབ་བྱེད་དུ་འཇུག་པ་དང་ད་སྐོར་གྱི་འབྲས་རྟགས་དེ་ག་རང་གི་མཐུན་ཕྱོགས་ལ་ཁྱབ་བྱེད་དུ་འཇུག་པ་དང་རྣམ་གཉིས་སུ་འཇུག་པ་གཉིས་ཀ་མཚོན་ཐུབ་ཡ་ཅིག་ཡོད་པ་ཡིན་ན་རང་བཞིན་གྱི་རྟགས་དེ་དཔེ་དེ་བྱས་པ་བཀོད་དགོས་ཡ་མི་འདུག་ཨ་ཟེར་ནས་དེ་རེད་ད། རོ། ངའི་ནང་ལ་ག་རེ་གསུངས་འདུག་ཟེར་དེ་གསུངས་ར། ཕྱོགས་ཆོས་ཅན་གྱི་དབྱེ་བ་སྟོན་པའི་སྐབས་འདིར་རྩོད་གཞུང་འདི་ཉིད་ཀྱིས་རང་བཞིན་གྱི་གཏན་ཚིགས་ཀྱི་དཔེ་གྲུབ་ཀྱང་། དེ་ལས་ཐ་དད་དུ་བྱས་པ་དཔེ་དམིགས་པ་ལ་དགོས་པ་ཡོད་དེ་གསུངས་ད། འབྲས་རྟགས་ཀྱི་དཔེ་དང་ཡང་ལྷན་ཅིག་བྱེད་པར་དཔེར་བསྟན་པ་ན་རང་བཞིན་གྱི་རྟགས་ཐམས་ཅད་མཐུན་ཕྱོགས་ལ་ཡང་ཆ་གཉིས་སུ་འཇུག་པ་དེ་འདྲ་ཤེས་པར་མི་འགྱུར་བས་ཁྱབ་བྱེད་དུ་འཇུག་པར་ཡོད་པར་ཤེས་པའི་ཆེད་ཡིན་པའི་ཕྱིར་རོ་ཟེར་ནས། ད་དེ་འདྲའི་ནང་གི་བཀོད་འདུག་ར། ཐད་ཀར་འབྲེལ་བ་ཡོད་ན་མེད་ན་གང་བྱེད། གང་ལྟར་རང་བཞིན་གྱི་རྟགས་ལ་བྱས་པ་དཔེ་དམིགས་ཡ་དེ། འབྲས་རྟགས་ནང་བཞིན་མཐུན་ཕྱོགས་ལ་རྣམ་གཉིས་སུ་འཇུག་པ་རྐྱང་རྐྱང་མ་རེད། མཐུན་ཕྱོགས་ལ་ཁྱབ་བྱེད་དུ་འཇུག་པ་ཅིག་ཡང་ཡོད་རེད། དེ་ཤེས་ཡ་གི་ཆེད་དུ་རང་བཞིན་གྱི་རྟགས་ཀྱི་དཔེ་དེ་ལ་ཡང་བྱས་པ་དམིགས་པ་ཡིན་ཟེར་ན་ཡ། འོ་དེ་འདྲའི་ནང་གི་གསུངས་གནང་འདུག་ཨ་རེད། འོ་དེ་རེད། ད་རྡོག་རྡོག་དེ་ལུང་དེ་ཡང་གོང་དུ་དེ་སོང་ན་ཡག་པོ་ཡོད་ས་རེད། རང་བཞིན་གྱི་གཏན་ཚིགས་གཉིས་ལས་ཀྱི་གཞན་པའི་གི་འབྲས་རྟགས་ཀྱི་གོ་བྱ་ མཐུན་ཕྱོགས་ལ་ཆོས་ཅན་དུ་འཇུག་པ་ཡོད་པ་མིན་ཏེ། རྒྱུ་འབྲེལ་པ་ལ་འཁྲུལ་པ་སྲིད་པའི་ཕྱིར་རོ་ཟེར་ནས་ད་དེ་བཀོད་བཞག་ཡོད་རེད་ར། རྩ་བ་དེ་བརྒྱུད་ནས་འཁྲུལ་པ་སྲིད་ཕྱིར་རོ། དེ་ཕྱིར་འབྲེལ་སྣང་གཉིས་སུ་འཇུག་རྒྱུ་འབྲེལ་པ་ལ་འཁྲུལ་བ་སྲིད་པ་ཡིན་པ་སོང་ཙང་འབྲས་རྟགས་དེ་ལ་མཐུན་ཕྱོགས་ལ་ཡང་སྣང་གཉིས་སུ་འཇུག་པ་ཡིན་དགོས་ཀྱི་རེད་ཟེར། རྩ་བ་ནང་ལ་གསུངས་ཀྱི་དེ་དེ་བྱས་ར། དེ་ཡིན་ཙང་ནི་དུ་ཡོད་དངོས་ཀྱི་ནུས་པ་དུ་མེད་ཡོད་དུས་དུ་བ་ཡོད་པའི་ཕྱིར་ཞེས་པའི་རྟགས་དེ། ག་རེ་འབྲས་རྟགས་ཡང་དག་མ་ཡིན་པར་ཐལ། མཐུན་ཕྱོགས་ལ་ཆོས་ཅན་དུ་འཇུག་པ་ཡིན་པའི་ཕྱིར་རོ་ཟེར་རྟགས་གསལ་བཏང་ཡ་དེ་རེད་ར། འོ་ད་ཤུགས་ཆོས་ཅན་བཀོད་སྐོར་ལ་ད་ཕལ་ཆེར་འདི་འདྲས་ཀྱི་འགྲིག་མི་འགྲོ་སོང་ན་ཅི་འདུག་ར། ད་འདིའི་ལེའུ་བཞི་པ་ཕལ་ཆེར་ད་མཇུག་རྫོགས་པ་ན་ཅི་རེད། དེ་འོག་ལ་མ་ད་གནད་འགག་དེ་ཚོ་གཞན་པ་ག་ཧ་གོ་གི་མི་འདུག་ར། འོ་དེ་ཅི་བྱེད་འདི་བར་རུ་ལ་ད་ང་ཚོ་མཉན་བྱ་དེ་སྒྲ་མི་རྟག་པར་སྒྲུབ་པའི་ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་སྐད་ཆ་བརྗོད་ར། འོ་དེ་ཚོ་ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་ལ་རྟགས་གསལ་གཏོང་ཤོག་ན་ཅི་གསུངས་པ་ཡིན་ན། མ་ངེས་པའི་རྟགས་ཀྱི་ཡ་མཚན་ཉིད་དེ་བཞག་ཅེས། སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཟེར། རྟགས་ཡང་དག་མ་ཡིན་པར་ཐལ། རྟགས་གསལ་བཏང་ཡོད་རེད་ར། རྟགས་ཡང་དག་ཡིན་པར་ཐལ། ཤུགས་ཆོས་གྲུབ། རྗེས་ཆོས་གྲུབ། ལྡོག་ཆོས་གྲུབ་པའི་ཕྱིར། ཤུགས་ཆོས་ནི་གྲུབ་དགོས་རེད། མ་ངེས་པའི་རྟགས་ཆགས་བསྡད་ཡོད་རེད། ད་རྗེས་ཆོས་གྲུབ་པ་དང་རྟགས་ཚུལ་གཉིས་པོ་སོང་ཡོད་གང་ཟག་རྟགས་མཐུན་ཕྱོགས་ཁོ་ན་ལ་ཡོད་པ་གྲུབ་པའི་ཕྱིར་རོ་ར། རྗེས་ཆོས་གྲུབ་པ་ལ་ཤུགས་ཆོས་གྲུབ་དགོས་དགོས་མ་ར། འོ་དེ་རྟགས་གསལ་གཅིག་བཏང་ཡོད་རེད། ད་གཞན་པ་གཅིག་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར། དཔེར་ན་ཡང་དུང་གི་མཉན་བྱ་སྐད་ཅིག་ཐ་མ་བཞིན་ཟེར་ནས་དེའི་སྟེང་དུ་ཡང་ཤུགས་ཆོས་གྲུབ། ཆོས་གསུམ་གྲུབ་ནས་ཡང་སྒྲུབ་ཡ་ཡོད་པའི་ཕྱིར་ཟེར་ནས་ཡང་རིགས་པ་དེ་འདྲས་ཅིག་བཏང་ཡོད་རེད་རོ། ད་དེ་བར་རུ་ལ་མ་དམིགས་པའི་རྟགས་མང་པོ་ཅིག་འདུག་ད་དེ་ཚོ་དེ་སྔ་མ་བཀའ་རམས་དང་པོ་སྐབས་སུ་གཅིག་མ་དམིགས་པའི་སྐོར་ལ་སྐད་ཆ་ནས་ཅིག་ཡོད་རེད་དྲན་སོང་། འོ་དེ་ཚོ་འགྲེལ་པ་ན་ཅིག་རེད། ད་དེ་ཚོ་ནང་ཁོངས་ཀྱི་ཟེར་གི་མ་རེད་ར། མ་དམིགས་པའི་རྟགས་སྐོར་ལ་རྟགས་གསལ་ན་ཅིག་གཏོང་ཤོག་ཟེར་བ་ཡིན་པ་ཡིན་ན། ང་ཚོ་ཆོས་ཅན་མ་དམིགས་པ་དང་རང་བཞིན་མ་དམིགས་པ་གཉིས་ནང་ཅིག་རེད། འདིའི་སྐོར་སུ་མང་པོ་གསུངས་བསྡད་ཡ་ན་དེ་རོ། འོ་དེ་ཚོ་གི་མ་ཤེས་བྱ་སྐོར་ལ་སྐད་ཆ་ཅིག་ཡོད་ར། འོ་དེ་ཚོ་མ་སྐད་ཆ་དྲི་གི་དྲི་གི་བྱས་ནས་བཏང་ཆོག་གི་ཡོད་ས་རེད་ར། ད་དེ་བར་རུ་ལ་དགག་སྒྲུབ་ཀྱི་སྐད་ཆ་དེ་ཚོ་འདུག་དེ་ཚོ་ཕལ་ཆེར་འགྲིག་མི་འགྲོ་སོ་སོ་ན་ཅིག་འདུག་ད་ཐ་མ་ཐ་མ་དེ་ལ་ཡང་ལྟོས་མེད་ཀྱི་སྦྱོར་བ་དེ། ལྟོས་མེད་ཀྱི་སྦྱོར་བ་དེ་མེད་དགོས་ཡ་དེ་དགོས་པ་ཉག་ཅིག་གསུངས་ཡོད་རེད། ཨ་རེད། དེ་དགོས་པ་གསུངས་ཡོད་དེ་ག་རེ་གསུངས་ཡོད་རེད་ཟེར་དུས་ང་ཚོ། ཨ་ནི་བསྟན་བཅོས་འདིའི་གི་ལྟ་བ་བཀའ་རྟགས་ཀྱི་ཤེས་བྱ་བཞི་ཡི་ནང་ནས་ཀྱང་འདུས་བྱས་མི་རྟག་པ་ཉིད་བརྗོད་པའི་རིགས་པས་ཀྱི་གཏན་ལ་ཕབ་པ་ཡིན་ནོ་ཞེས་གོ་བའི་ཆེད་དུ་ལྟོས་མེད་ཀྱི་རྟགས་ཀྱི་མཇུག་བསྡུ་མཛད་པ་མཛད་དོ་ཟེར་གསུངས་ཡོད་རེད། ལྟོས་མེད་ཀྱི་རྟགས་ཀྱི་རྣམ་འགྲེལ་རྩ་བའི་གི་མཇུག་བསྡུ་མཛད་དགོས་ཡ་དེ་ག་རེ་རེད་ཟེར་ན་ཡང་ཚད་མའི་རྣམ་འགྲེལ་གྱི། ད་ལྟ་ལེའུ་བཞི་གི་བདག་ཉིད་ཅན་འདི་གི་ལྟ་བ་བཀའ་རྟགས་ཀྱི་ཤེས་བྱ་བཞི་ཡི་ནང་ནས་འདུས་བྱས་མི་རྟག་པ་ཉིད་བརྗོད་པ་དེ་རིགས་པས་ཀྱི་གཏན་ལ་ཕབ་ཡོད་རེད། དེ་གོ་ཡག་གི་ཆེད་དུ་ཡིན་ཟེར་ནས་དེ་གསུངས་འདུག་ད་དེ་འདུས་བྱས་མི་རྟག་པ་ཉིད་རིགས་པས་ཀྱི་གཏན་ལ་ཕབ་པ་ཡིན་ན་ག་རེ་ཕན་ཐོགས་ཡོད་རེད་གསུངས་དུས་དེ་གསུངས་འདུག་དེའི་དགོས་པ་ཡང་གསུངས་རོགས་ར། དགོས་པ་ག་རེ་རེད་ཟེར་ན་ཡང་རྟག་དངོས་ཁེགས་ན་ཡང་གང་ཟག་གི་བདག་ལ་ཡང་གྲུབ་མཐའ་གིས་ཁྱབ་པ་མི་སྲིད་པས། ད་དེ་ད་ལྟ་བ་བཀའ་རྟགས་ཀྱི་ཤེས་བྱ་བཞིའི་སྐོར་ལ་ཡང་རྟགས་གསལ་གཏོང་ཤོག་ན་ཞེས་ཟེར་བ་ནི་དུས་ཚོད་ཐུབ་པ་བྱེད་ཆོག་གི་རེད་ར། དེའི་དགོས་པ་ཡང་རྟག་དངོས་ཁེགས་ན་ཡང་གང་ཟག་གི་བདག་ལ་ཡང་གྲུབ་མཐའ་ཁྱབ་པ་མི་སྲིད། དེ་ག་རེ་ལབ་དགོས་རེད། ད་ང་ཚོ་ལྟོས་མེད་ཟེར་དུས་ད། ལྟོས་པ་མེད་པ་མ་རེད། རང་གྲུབ་ཙམ་ན་ཡང་འཇིག་པའི་བདག་ཉིད་རེད་ཟེར་ན་ཅི་འདུག་འཇིག་པ་དེ་རྟོགས་པ་ཡིན་པ་ཡིན་ན། ད་གྲུབ་མཐའི་དབང་གིས་ཡང་གང་ཟག་གི་བདག་ལ་ཡང་གྲུབ་མཐའི་དབང་གིས་བཏགས་པ་ཡོད་མ་རེད་ཟེར་ཏེ་གོ་བ་དེ་ལེན་དགོས་རེད་པས། ཡང་ན་རྟག་དངོས་ཁེགས་ཟེར་དུས་རྟག་པའི་དངོས་པོ་རང་ལ་གོ་དགོས་རེད་པས། ཡང་ན་གང་ཟག་གི་རྟག་པའི་དངོས་པོ་ཡིན་མཁན་གྱི་བདག་ལ་གོ་དགོས་རེད་ར། ད་རྟག་དངོས་ཁེགས་པ་ཟེར་ནས་ལྟོས་མེད་དང་འབྲེལ་བ་ཡོད་རྒྱུ་ཅིག་བཤད་པ་ཡིན་ན་རང་གྲུབ་ཙམ་ན་ཡང་རྒྱུ་རྐྱེན་གཞན་ལ་ལྟོས་མི་དགོས་པར་འཇིག་པ་དེ་ལ་བཞག་དགོས། དེ་རྟོགས་པ་ཡིན་པ་ཡིན་ན་གྲུབ་མཐའི་དབང་གིས་གང་ཟག་གི་བདག་ཁྱབ་པ་ཡོད་མ་རེད་ཟེར་བ་ཡིན་ན་དེ་ཡིན་པར་ཐལ་ཟེར་ན། འོ་ན་འཇིག་པ་རྟོགས་པ་ཡིན་ཟེར་ན་གྲུབ་མཐའི་དབང་གིས་གང་ཟག་བདག་ཡོད་པ་སྒྲུབ་འདུག་པ་མེད་པར་ཐལ། མེད་ཟེར་ན་རང་སྡེ་བྱེ་བྲག་སྨྲ་བ་རྣལ་མ་བོད་པའི་འདོད་པ་གང་ཟག་བདག་ཡོད་པ་ཁས་ལེན་མཁན་དེ་ཚོ་གིས་མི་རྟག་པ་མ་རྟོགས་པར་ཐལ། ཁོ་མི་རྟག་པ་དེ་རྟོགས་ཆོག་གི་རེད་ཨ་རེད། ཡང་ག་རེ་རེད་ཟེར་ན། རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པའི་བདག་སྨྲ་མཁན་ཅིག་ཡིན་ན་ཁོ་གནས་ཚུལ་ཁ་ཁ་རེད་བདག་ལ། ད་བུམ་པ་དང་ཀ་བ་དང་ཨ་ནི་དེ་ཚོ་གི་རིགས་དེ་རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་ཟེར་དེ་ལབ་རྒྱུ་མ་རེད། འོ་དེ་ཚོ་གི་རིགས་དེ་ཚོ་ལ་ཡང་ང་ཚོ་འཇིག་པ་རྟོགས་ཡ་ཡོད་ར། འཇིག་པ་རྟོགས་ན་གྲུབ་མཐའི་དབང་གིས་གང་ཟག་གི་བདག་མ་རྟག་པ་དང་མ་རྟག་ཟེར་ན་རྟག་པ་དང་གང་ཟག་བདག་ཡོད་པ་ཁས་ལེན་པའི་ཕྱིར་རོ་ཟེར་ནས། འོ་དེ་ཚོ་རྟགས་གསལ་བཏང་ཡོད་ཡིན་ས་རེད་ར། ད་འདི་ལ་མ་ང་ཚོ་དེ་བཞིན་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་ནས་བང་རིམ་བྱོས་ར། དེ་བཞིན་མི་རྟག་སོགས་16། འོ་དེ་ཚོ་རྟོགས་པའི་གི་རིམ་པ། ཡང་སྟོང་ཉིད་ལྟ་བའི་སྤྲོས་བཅས་ཀྱི་འགོག་པ་ལྷག་མ་དེ་དོན་ཡིན་ཟེར་དུས་སྟོང་བདག་མེད་གཉིས་པོ་དེ་འཁོར་བ་ལས་གྲོལ་བ་གི་དངོས་དང་། ཐབས་དངོས་དང་དེ་རྟོགས་པའི་ཤེས་རབ་དེ་ར། གནས་དང་གཞན་ན་ཡང་དེ་གི་ཐབས་སུ་འགྲོ་ཚུལ། འོ་དེ་ཚང་མ་འདིའི་སྐབས་སུ་ཡང་ཕལ་ཆེར་བཏང་ན་འགྲིག་མི་འགྲོ་སོ་སོ་ན་ཅི་འདུག་ད་རྣམ་འགྲེལ་སྐོར་ལ་ལེའུ་བཞི་པའི་སྐོར་ལ་རྟགས་གསལ་ཕལ་ཆེར་འདི་འདྲས་ན་ཅི་འགྲིག་མི་འགྲོ་སོ་སོ་ན་ཅི་འདུག་ར། ད་དེ་བར་རུ་ལ་ཡང་ནང་ཆོས་བསྡུས་གྲྭ་སྤུ་གུ་ཚོ་རྟགས་གསལ་བཏང་དེ་ཡང་ནང་ཆོས་ཆུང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 ་དེ་མང་མང་ཅིག་བཏང་ཡང་འདུག་ད་དེ་ཚོ་བཞག་བྱས་ན་འགྲིག་ས་རེད་སོ་སོ་ན་ཅི་འདུག་ད་གོང་དུ་ཡང་རྟགས་གསལ་བཟུང་དུས་ཨ་ནི་ཚིག་ནང་དེ་ཡང་ན་དང་ཁ་ཤོད་དེ་ཡང་ན་དང་ཆོས་ཅན་གཅིག་པུ་བརྗོད་དེ་ཡང་ན་དང་སྒྲུབ་ངག་སྐབས་སུ་བསྒྲུབ་བྱ་སྐད་ཆ་བཤད་དེ་ཡང་བསྒྲུབ་བྱ་སྐབས་སུ་སྒྲུབ་ངག་སྐད་ཆ་བཤད་དེ་ཡང་ཆོས་ཅན་དེ་ཚོ་ནང་འདྲ་ཡང་ན་ཡོད་སྲིད་ཀྱི་རེད་ར། འོ་དེ་ཚོ་སོ་སོ་མ་བསྒྱུར་བཅོས་ཅིག་བཏང་རོགས་གྱིས་ཟེར་ནས། འོ་དེ་ཞུ་རྒྱུ་དེ་འདྲས་ཅིག་ཡིན་ལགས། འོ་ད་འདི་འདྲས་ཅིག་བྱ་ཞིང་བཀྲ་ཤིས་བདེ་ལེགས།